ཨེམ་ཆི་ཚད་ལྡན་དང་སྨན་བཅོས་ཚད་ལྡན་རག་པ་ཡིན་ན་ཡང་། སྐྲན་ནད་ཅིག་ན་བ་ཡིན་ན་ཡང་མི་ཚེ་གི་མཐའ་མ་དེ་མ་རེད་ཤག་འགྲོ་སོང་དེ་ཉུང་ཉུང་གི་ཐོག་ནས་ཨ་ནི་སྨན་བཅོས་དེ་ཚད་ལྡན་རག་གི་གོ་སྐབས་དེ་ད་མཐུན་རྐྱེན་དེ་ན་མ་སོང་ན་ད་ཆ་རྐྱེན་འཁོར་གྱི་དེ་ན་མ་སོང་ན་ང་ཚོ་དེ་ལམ་ཀ་དེ་སྟོན་ཚར། 24ནང་ལ་རྒྱལ་བ་རིན་པོ་ཆེ་གི་ནད་སྐྱོབ་ཀྱི་རྩ་ཚོགས་པ་ལ་ནི་བསམ་བློ་རིན་པོ་ཆེ་ཁྱོད་ཀྱི་ནས་ནི་ང་ཚོ་མི་འདི་རག་གི་ཚོགས་པ་རྒྱ་གར་གཞུང་དང་ཨེམ་སི་གི་རྒྱབ་སྐྱོར་བ་ལ་ཁོ་ཚོ་གི་ཨེམ་ཆི་ཕྱིར་ཕྱི་ཚེ་དེ་ཁོ་ཚོ་གི་རིན་མེད་ཅིག་ནས་ནི་ཆོག་ཤེས་སྒོ་ནས་དུས་སུ་ཅིག་ནས་བཏང་ཡོད། ད་ང་ཚོ་གི་སྨན་བཅོས་གླིང་སྐོར་ཚོགས་ཡོད། རྡ་རམ་ས་དང་ཨ་ནི་ལྷོ་ཕྱོགས་ལ་ང་ཚོ་དུས་སུ་ཅིག་ནས་མང་པོ་ཅིག་ཡོད། དཔེར་ན་སྨན་བཅོས་གླིང་སྐོར་ཚར་གཅིག་འཚོ་བ་ཡིན་ན་ཡང་། སྤྱི་ཚོགས་ཀྱི་ནང་ད་ནད་པ་རེ་རེ་གི་གལ་སྲིད་འགྲོ་འགྲོ་ཅིག་བཏང་དགོས་པ་ཡིན་ན་ཨ་འདྲ་འགྲོ་ཅིག་འགྲོ་གི་འདུག་ལས་སྒོར་མོ་ཁ་ཤས་ཨ་ནི་དེ་སེབ་ཆང་། འགྲོ་སོང་དེ་ཉུང་རུ་འགྲོ། རེད། ཨ་ནི་སྨན་བཅོས་དེ་ཏག་ཏག་ཚད་ལྡན་རག་ཨ་ནི་ཕ་གི་ནད་པ་དེ་ལ་སོ་སྐྱེ་ཡ་ཆེ་རོགས། བརྒྱ་ཆ་90སུ་ད་འགྲོ་སོང་དེ་ཉུང་ཉུང་སྒང་ལ་སྨན་བཅོས་ཚད་ལྡན་ཅིག་རག་གི་ཡོད་རེད། ཨ་ནི་ང་ཚོ་གི་ཐོག་ནས་ཡིན་ན་ཡང་ནར་སི་དང་འདྲ་ཚང་མ་ལ་སོགས་པ་དང་བོད་པ་ཡིན་གི་ཡིན་གི་ལ་ཨ་ནི་ང་རང་ཚོ་འགྲོ་ས་དེ་ད་རོགས་དེ་ནས་ཕྱིན་ནས་ཨེམ་སི་ལ་གཙོ་བོ་ཕྱིན་ད་བརྒྱ་ཆ་95སུ་དེ་བོད་པ་རེད། ཨ་ནི་བརྒྱ་ཆ་95དེ་ཨེམ་སི་རང་རེད། སྒེར་གྱི་སྨན་ཁང་ནང་ལ་འགྲོ་བ་ཡིན་ན་དཔེར་ན་ནད་པ་གཅིག་ལ་འབུམ་10 20 30འགྲོ་ས་དེ་ཚོ་ང་ཚོ་ལ་ཨ་ནི་འབུམ་1ཡང་འགྲོ་མ་སྟོང་ཕྲག་50 60 70འདྲ་བ་གཅིག་འགྲོ་ཡོད་མ། གཅིག་ང་ཚོ་ནད་པ་ག་དུས་ཡིན་ན་མགྱོགས་པོ་ཕ་གི་འབྲེལ་བ་ཅིག་ཏུ་གཙོ་སོ་ཨ་ནི་མགྱོགས་པོ་ཕ་གི་སྨན་ཁང་ནང་ལ་ཨ་ནི་ལུགས་ཏུ་ཨ་ནི་ཨེམ་སི་འདྲ་བ་ཅིག་ན་ཨ་ནི་ལམ་སང་སྨན་བཅོས་རག་ཐུབ་ཡོད་དུས་ཙམ་པ། དཔེར་ན་ཉེ་ཆར་ནད་པ་གཅིག་ལ་ཞུ་བ་ཡིན་ན་ཀླད་པ་ཅིག་གཤག་བཅོས་བཏང་། སྒོར་མོ་300ཁ་རག་མ་ཞིག་འགྲོ་མ་སོང་། ཨ་ནི་ཕ་གི་ཨེམ་སི་མཉམ་དུ་ང་ཚོ་ལོ་3གྱི་གན་རྒྱ་ཅིག་བཟོ་ཐུབ་ཡ་བྱུང་ཡོད། ད་ལོ་རང་བཟོས་ར། ད་ལོ་རང་བཟོ་རེད། ད་གན་རྒྱ་ད་རོ་དེ་གི་འོག་ལ་ཨ་ནི་ང་ཚོ་ལ་མ་འཇི་ནི་འོ་ཁྲོ་ལ་ལ་ཨ་ནི་ཅི་དུས་སུ་ཅི་ནི་ཅི་ཨ་ནི་ཅི་ནད་པ་ལྟ་ས་ཅི་ཨ་ནི་ཆ་རྐྱེན་ཅི་འགྲོ་བ་ཡིན་ན་ཨེམ་སི་གི་ཨེམ་ཆི་དེ་ཚོ་ཨ་ནི་དེ་ལ་ཕེབས་ཅི་ནི་ཨ་ནི་ང་ཚོ་གི་ནད་པ་དེ་ཚོ་ལ་ལྟ་འོ་ཟེར་སྨན་བཅོས་བྱེད་འོ་ཟེར་རོ། གན་རྒྱ་ད་རོ་དེ་འོག་ལ། གན་རྒྱ་ད་རོ་དེ་འོག་ལ་ང་ཚོ་གི་རྒྱ་ཆེན་པོ་ནད་པ་མང་པོ་ཞིག་ཅིག་ལ་ལག་པ་ཆགས་ཐུབ་ནས་ཨ་ནི་ཨེམ་སི་དང་མཉམ་དུ་ཨ་ནི་སྨན་བཅོས་བྱེད་ཐུབ་ཡ་གི་ད་གོ་སྐབས་དེ་རག་དང་། ཉི་མ་རྟག་པར་དེ་ནད་པ་ལྔ་དྲུག་བདུན་བརྒྱད་10 13མི་འདྲ་སླེབས་འདུག་ཉི་མ་རྟག་པར། ད་ང་ཚོ་གཟའ་པ་སངས་དང་སྤེན་པ་དེ་ཚོ་ཡི་གུང་སེང་རག་ཡོད་མ། སྤུན་མཆེད་ཅིག་ཡིན་ན་ཡིན་འདྲ་ཅིག་དེ་དཀའ་ལས་ཁག་པོ་རེད། ད་ང་ཚོ་སྤུན་མཆེད་ལས་ལྷག་པ་ཞིག་ཅིག་འདུག་ལེ། རེད། ད་ང་ཚོ་ཡིན་ན་ད་མི་གཅིག་ལ་ཞབས་ཕྱི་ཞུ་ཐུབ་ཡ་གི་གོ་སྐབས་ཅིག་རག་ང་རང་ཚོ་ཐོག་ནས་བསོད་བདེ་རང་རེད་ལས་བྱེད་རོགས། བོད་པ་ཅིག་ཨ་ནི་ཧི་མ་ལ་ཡ་རི་རྒྱུད་ནང་ལ་དཀའ་ངལ་ཆེན་པོ་འཕྲད་བྱུང་མང་པོ་འདུག་དེ་ཚོ་ལ་ང་ཚོ་ཞབས་ཕྱི་ཞུ་ཐུབ་ཡ་གི་འབད་བརྩོན་ཞུ་ཡ་དང་ཨ་ནི་རྒྱ་གར་གི་ནང་ལ་ཡང་ཅིག་རིགས་གསུམ་ཅིག་ཡོད་དཀའ་ངལ་ཆེ་ཆེན་པོ་ཞིག་ཡོད་རེད། དེ་ཚོ་ཡི་ད་ཨེམ་སི་གི་གན་རྒྱ་འོག་ལ་ཨ་ནི་ཁོ་ཚོ་ང་ཚོ་ཡོད་དུས་ཙམ་པ་ད་ཅིག་ཞབས་ཕྱི་ཞུ་ཐུབ་ཡ་གི་གོ་སྐབས་ཅིག་དེ་རག་ཡོད། ཕྱི་རྒྱལ་ནས་རིགས་གསུམ་ལེན་མཁན་འདུག་ཁོ་ཚོ་ཕྱི་རྒྱལ་ལ་འགྲོ་འགྲོ་མང་པོ་ཅིག་ལབ་ཀྱི་ཡོད་ས་མ་རེད། ཨ་ནི་མང་པོ་ཅིག་ག་རེ་ལབ་འདུག་ང་ཚོ་རྒྱ་གར་ལ་སྨན་བཅོས་དེ་ཚོ་ཡག་པོ་རག་གི་འདུག་ལབ་འདྲ་ཡིན་འདུག་ཨེམ་སི་ནང་ལ་ང་སྐད་ཆ་བཤད་ཚར་ཡིན། ཨ་ནི་ང་ཚོ་བོད་མི་དེ་ཚོ་ལ་ཨེམ་ཆི་སྤྱི་བོ་སེམས་ཉིད་དེ་ཚོ་ལ་ཨ་ནི་ཕྱི་གླིང་པ་ཆ་ལ་སློབ་སྦྱོང་དེ་ནང་སྤྲད་ས་ཅིག་ཆགས་འདུག་རེད། ཨ་ཧ། ཨོ་ཡ། ཨོ་ལགས་སོ་ཇུ་ལགས། ཇུ་ལགས་སོང་ཇུ་ལགས། ལགས། ང་ཚོ་འགོ་འཛུགས་བྱ་ག་རེད་ལགས། ལགས། དེ་མིག་ལ་དེ་མི་འདུག་སྐྱོན་མི་འདུག་འགྲིག་འདུག་ང་ཚོ་ཕར་ཐུག་འདུག་ཟེར། ང་ད་འགྲིག་ག་འདི་ཅི་ན་དགའ་ཟེར་ད་ང་། ཨོ། ནམ་རྒྱུན་ཡིན་ན་ང་ལ་འདི་ཡོད་ར་ཅིག་རྒྱབ་ལོགས་ལ་རོགས་པ་བྱེད་མཁན་འདྲ་ཅིག་ཡོད་ར། རེད་རེད་རེད་རེད། ང་འདི་སྟབས་བདེ་བོ་ད། རེད་རེད་རེད། འདི་འདྲ་མེད་དུས་ཡང་། འཕྲུལ་ཆས་ཀྱི་ཐོག་ནས་མཚམས་མཚམས་དཀའ་ངལ་སེལ་མ་སེལ་བ་མ་ར། རེད། ལགས་ཇུ་ལགས། ད་གིན་ང་ཚོ་ཁྱོག་སུ་ངོ་སྤྲོད་བྱུང་བ་ནང་བཞིན་རེད། སྤྱིར་བཏང་ང་དེ་འདྲ་དེ་བལ་ཡུལ་ལ་ལས་འཆར་གཞན་པ་ཅིག་རྐྱེན་པས་ཕར་འགྲོ་ནི། དེ་བར་དུ་ལ་དུས་ཚོད་དེ་ཅིག་ཟང་ངེ་ཟིང་ངེ་འདྲ་ཞུ་ཆགས་ས། ཨ་ནི་དེ་གི་སྤྱིར་བཏང་དེ་འདྲ་དེ་ཨིན་ཊར་བིའུ་བྱེད་ཀྱི་དེ་འདྲའི་དངོས་གནས་འཆར་གཞི་གང་ཡང་ཡོད་མ་རེད། དེ་ནས་ཁ་སང་དེ་འདྲ་བཀྲ་ཤིས་སྒྲོལ་མ་གིས་འདུག་སེ་འབྲེལ་བ་བྱས། ཨ་ནི་ཇོ་ལགས་ཁྱོད་ཚོའི་གི་ལོ་རྒྱུས་འདི་ད་ཡིན་གཅིག་མིན་གཅིག་ཅིག་སྤྱི་ཚོགས་ལ་ཅིག་ངོ་སྤྲོད་བྱེད་ཐུབ་ན་དཔེ་ཡག་པོ་ཡོང་ས་རེད་བསམ་ཡ་གི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ས། ཨ་ནི་ཡང་མང་པོ་ཅིག་གིས་དེ་སྐོར་ལ་ཅིག་མཁྱེན་སོང་ན་གོ་རྟོགས་ཆགས་འགྲོ་ར། རེད་ལགས། འདི་གི་ཐོག་མ་དྲིན་ཆེ་བ་གོ་བྱུང་ཟེར་བ། ཨ་ནི་འདི་གི་ད་ལྟ་ཚོགས་པ། ནད་སྐྱོབ་དགེ་རྩ་ཚོགས་པ་འདི་ངོ་སྤྲོད་མ་བྱེད་སྔོན་ལ་ཇོ་ལགས་སོ་སོ་ངོ་སྤྲོད་བྱས་ན་ག་འདྲ་ཡོང་ས་རེད། རེད་ལགས་སོ། ཡིན་ད་ཡིན། ད་ང་རང་ཐོག་ནས་ཡིན་ན་ད་བོད་ནས་ལོ་རྒྱུས་ར། བོད་ཁམས་རྟའུ་ནས་རེད་ལགས། ད་ང་རང་ཆུང་དུས་ད་དེ་ནས་འཚར་ལོངས་བྱུང་རྒྱུ་ར། ཨ་ནི་རྗེས་སུ་ནི་2020ལོ་གི་ལོ་མཇུག་དུ་བ་སོ་ཨ་ནི་ང་རྒྱ་གར་ནང་སླེབས་རེད། ད་རྒྱ་གར་ནང་ལས་ཁོ་རང་མོན་ཡུལ་ད་ཅིག་སློབ་སྦྱོང་དེ་ཡག་པོ་བྱས། ཕ་གི་སློབ་སྦྱོང་བྱེད་ས་ཡག་པོ་ཡོད་མ་རེད། དེ་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་དེ་ཕྱིན་བྱས་རོ། ཨ་ནི་ཅིག་སློབ་སྦྱོང་དེ་ཤུགས་ཆེ་བྱས་ཨ་ནི་དེ་རྗེས་ལ་བོད་པ་ཚོ་ལ་ཞབས་ཞུ་ཡ་གི་ད་དམིགས་ཡུལ་དེ་འདྲ་འགྲོ་ཅིག་ཁྱེར་ནས་སླེབས་རེད། ད་ལམ་ཁ་ལ་ཉེན་ཁ་འདྲ་ཡོད་རེད། ཡིན་ན་པས་ད་ཕ་གི་ལ་སློབ་སྦྱོང་དེ་བོད་ནང་ཅིག་སྐྱོ་རོ། སློབ་གྲྭ་འགྲོ་ས་ལ་འདྲ་མེད་ཚང་མ་དེ་གལ་ཆེན་འདྲ་བོ་མཐོང་ཕྱིན་དུས་ཕྱིན་ད་རྒྱ་གར་ལ་སླེབས། ད་རྒྱ་གར་ལ་ནས་ནི་རྒྱ་གར་ལ་སླེབས་ཚར་ནས་ཚོ་ང་ཚོ་སློབ་གྲྭ་ལ་འཛུལ་བཞག་ཡོད་རོ། སློབ་གྲྭ་ལ་འཛུལ་ནས་ནི་དབྱིན་ཇི་དེ་ད་སོ་སོ་གི་གང་ཐུབ་ཅི་ཐུབ་འདྲ་བོ་དུས་ཕྱིན་ནས་སྦྱང་རྒྱུ་རེད། ཨ་ནི་རྡ་རམ་ས་ལ་ད་དེ་སློབ་གྲྭ་ཆེ། ཨ་ནི་ཕྱི་ནས་ནི་ཡུཐ་ཧོས་ཊེལ་ཡོད་རོ། དེ་ལ་ཡི་ཆེ་ཌེ་ལི་ཁ་ཤས་ཅིག་ཨ་ནི་ སློབ་གྲྭ་ག་ལ་རེད། སློབ་གྲྭ་རྡ་རམ་ས་ལ་ང་ཚོ་དེ་ཕ་གི་ ཤེས་རབ་དགའ་ཚལ་གླིང་། ཤེས་རབ་དགའ་ཚལ་གླིང་རེད་དོ། ཤེས་རབ་དགའ་ཚལ་གླིང་ཆེ། ཨ་ནི་དེ་རྗེས་ལ་ཨ་ནི་ཡུཐ་ཧོས་ཊེལ་ཨ་ནི་ཌེ་ལི་དེ་ལ་ཡི་ཆེ་མ་ལ་ཡ་འགྲོ་ང་ཚོ་ཁེ། ཨ་ནི་དེ་རྗེས་ལ་ཡང་ལྡི་ལི་ཁོ་རང་ལ་ཡང་དབྱིན་ཇི་སྦྱང་ས་འགྲོ་ཕྱིན་དོ། དེ་ཚོ་ལ་དུས་ཕྱིན་ད་ང་རང་ཆུང་བའི་སྐབས་སུ་ད་སློབ་སྦྱོང་བྱེད་ཡ་ད་གོ་སྐབས་རག་ཡོད་མ་རེད། བོད་པ་མང་པོ་ཆེ་རག་ཡོད་མ་རེད། ད་བོད་ནང་རོ། ཨ་ནི་ང་རང་ཡིན་ན་འགྲོ་འགྲོ་རེད། ད་དེས་ཨ་ནི་རྒྱ་གར་ནང་སླེབས་ཚར་ཡ་གི་རྗེས་ལ་ད་དེ་ཚོ་དེ་སློབ་སྦྱོང་བྱེད་གོ་སྐབས་འགྲོ་རག་ཕྱིན་ནས་ནི་སོ་སོ་གི་ཐོག་ནས་ཅིག་གང་ཐུབ་ཅི་ཐུབ་འདྲ་བོ་ད་ཅིག་འབད་བརྩོན་འདྲ་བོ་བྱེད་ཕྱིན་ནས་དབྱིན་ཇི་འདྲ་སྦྱང་འདྲ་བྱེད་རེད་ད། ད་ང་ཚོ་དེ་སྐབས་སུ་ད་དེ་ཕྱིར་འགྲོ་ཚར་གི་རྗེས་ལ་ཨ་ནི་ཅིག་ཞིབ་ཞིབ་ཅིག་ད་བཤད་ཡོད་མ་རེད། ད་གི་ཀུ་ཅི་བྱེད་ཡ་སུ་མི་འདུག་ད་འབད་བརྩོན་དེ་ཞུ་ཡིན། ཨ་ནི་ད་ང་རང་གི་རྒྱ་གར་ནང་ད་དཔེར་ན་སྤྱི་ཡོངས་ནས་ཨ་ནི་དུས་སུ་ཕྱིན་ནས་བོད་ནང་ལྟ་བ་ཡིན་ན་ཨ་ནི་ཅིག་འཚོ་བ་སྒང་ནས་རྒྱ་གར་དེ་སྐྱོ་བོ་རེད་ཤག་ཅིག་བསྡད་ས་ཡིན་ན་འདྲ་ཁ་ལག་ཡིན་ན་ག་རེ་ཡིན་ན་བས། ད་རྒྱ་གར་གྱི་ནང་ལ་ད་ང་རང་ཚོའི་གལ་ཆེ་ཤོས་ཅིག་དེ་ཨ་ནི་ཅིག་ནང་ཆོས་དང་ཨ་ནི་ཡང་ཅིག་བོད་ཡིག་སྦྱང་དང་ཡང་དེ་ཚོ་དེ་ཡང་གོ་སྐབས་ཅིག་རག་འགྲོ་གི། འདྲ་འགྲོ་བའི་ཤེས་ཡོན་ཅིག་གང་ལ་ཅིག་ད་ང་རང་གི་སེམས་ལ་འདྲ་བོ་འཁོར་ཅིག་ནས་ནི་ང་རང་ད་དེ་ལས་གཞི་དེ་འབྲེལ་བ་ཆགས་འགྲོ། ད་ང་2002ལོ་ལ་རེད། 2002ལོ་ལ་ཨ་ནི་ང་ཡ་གི་ཟམ་གདོང་རིན་པོ་ཆེ་མཇལ་ཡ་བྱུང་། ཨ་ནི་ང་ཟམ་གདོང་རིན་པོ་ཆེ་ཐེངས་དང་པོ་མཇལ་བའི་སྐབས་སུ་ཨ་ནི་ང་ཞུས། ད་ང་ཚོ་བོད་པ་ནང་ལ་ནི་ཅིག་སློབ་གྲྭ་ཅིག་ནས་ནི་སློབ་སྦྱོང་ཡག་པོ་ཨ་ནི་ང་ཚོ་སྤྲད་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་འདུག་ཞུས་ཡིན་རོ། ཨ་ནི་དེའི་སློབ་གྲྭ་སློབ་སྦྱོང་ད་རོ་དེ་བརྒྱུད་ཅིག་ནས་ནི་ང་རང་ཚོ་གི་དེ་ནང་ཆོས་ལ་ཨ་ནི་ཅིག་གོ་བ་ཡག་པོ་ཕྱིན་ལས་རོ། ཨ་ནི་ངོ་སྤྲོད་ཡིན་ན་ག་རེ་ཡིན་ན་ཡག་པོ་ཅིག་དུས་སུ་ཕྱིན་ནས་ད་ཁོར་ཡུག་འདྲ་བོ་སྤྲད་ཡ་དེ་ཚོ་དེ་གལ་ཆེན་པོ་རེད་འདུག་ཞུས་ཡིན། དེ་དང་མཉམ་དུ་ཨ་ནི་ཅིག་སྨན་བཅོས་ཀྱི་ལམ་ཁ་དེ་ཨ་ནི་ཅིག་གལ་ཆེན་པོ་ཅིག་རེད་འདུག་ལབ་ནས་དེ་རེད་ང་ཞུས་ཡིན། ཟམ་གདོང་རིན་པོ་ཆེ་ལའང་དེ་སྨན་བཅོས་ཀྱི་ལམ་ཁ་རེ་ག་རེ་ན་བོད་ནང་ལ་ང་ཚོ་ཕ་ཡུལ་དུ་བ་ཚོ་ལ་ཡོད་པའི་སྐབས་སུ་ཨ་ནི་ཨེམ་ཆི་དེ་ཚོ་ཡང་ཕྱི་གླིང་པ་གི་ཨེམ་ཆི་དང་ཨ་ནི་ཆ་རྐྱེན་དེ་ཞུ་ཡོད་ས་མ་རེད། ད་དེ་ད་བོད་ནང་ད་རྒྱ་ཆེ་བའི་ཞུ་གོང་ཅིག་དེ་ཆ་རྐྱེན་དེ་འཛོམས་པོ་ཏན་ཏན་མེད་རེད་ཤག་ད་དེ་གང་ལྟར་སེམས་ད་ན་ཨ་ནི་ང་ཚོ་དཀའ་ངལ་ར་དོ་རིམ་པ་ཅིག་འཕྲད། ཨ་ནི་ཁ་ཤས་ནི་ད་དུས་སུ་ཕྱིན་ནས་ཨེམ་ཆི་ཡག་པོ་མེད་ཅིག་ནས་ནི་པེན་ཅན་འདྲ་གྲོངས་ཡ་ཁི་སོ། ད་དེའི་རྒྱུ་མཚན་ལ་བརྟེན་ཅིག་ནས་ད་གི་དོན་དག་ཅིག་དེ་ད་རིན་པོ་ཆེ་ལ་ཞུ་ཡ་དེ་འདྲ་འགྲོ་ཅིག་བྱུང་རེད། ཨ་ནི་དེའི་རྗེས་སུ་ང་རང་གི་ཡ་མ་འདྲ་ཅིག་བྱས་ནས་ནི་འབད་བརྩོན་འདྲ་བོ་ཁ་ལ་གང་ཚོད་ཞུས། ད་ང་རང་གི་ཅིག་མི་ཚེ་དེ་ནང་ལ་ཅིག་སློབ་གྲྭ་བཙུགས་ནས་ནི་བོད་མི་དེ་ཚོ་སུ་ཡིན་ན་འདྲ་སློབ་སྦྱོང་དེ་གལ་ཆེན་པོ། ཨ་ནི་དེ་དང་མཉམ་དུ་སྨན་བཅོས་ཀྱི་ཨ་ནི་མདུན་ལམ་དེ་ཡག་པོ་ཅིག་དགོས་འདུག་སེམས་ཚེ་འདྲ་བོ་ཅིག་ཡོད་རོ། ད་དེ་གཉིས་དེ་ང་རང་གི་ད་མི་ཚེ་ནང་ལ་གལ་ཆེན་པོ་ཅིག་ཨ་ནི་དེ་སྒང་ལ་གང་ཐུབ་ཅི་ཐུབ་ཅིག་ཨ་ནི་འབད་བརྩོན་ཞུ་ཡ་གི་དམིགས་ཡུལ་དེ་འདྲ་འགྲོ་རེད། ཨ་ནི་དེ་ཕྱིས་སུ་ང་རང་འབད་བརྩོན་ར་དོ་རིམ་པ་ཕྱིན་ཡིན་ནི། དཔེར་ན་སློབ་གྲྭ་སྒང་ལ་ཡིན་ན་བོད་ནང་ལ་ཨ་ནི་མི་90་ཕྲུ་གུ་ཆུང་ཆུང་དེ་ཚོ་ཨ་ནི་སློབ་གྲྭ་འདྲ་བོ་སྤྲད་ཡག་གི་འབད་བརྩོན་ཞུས་ཡིན། ཨ་ནི་དེ་ནང་ལ་ཨ་ནི་ང་ཚོ་གལ་ཆེ་རེད། ད་དང་པོ་བོད་པ་ཡིན་དུས་ཙམ་པ་ཨ་ནི་བོད་ཡིག་དེ་ད་ཁོར་ཡུག་དེ་ཡག་པོ་བྱུང་ན་བོད་ཡིག་དེ་ཆེ་རོ། ཨ་ནི་དེ་རྗེས་ལ་ད་དབྱིན་ཇི་དེ་ཚོ་གལ་ཆེན་པོ་ཅིག་འདྲ་འགྲོ་ཅིག་དམིགས་ཡུལ་ཅིག་གསུམ་ཅིག་ནི་ལོ་ཁ་ཤས་འདྲ་འགྲོ་ཅིག་90་ད་ཕྲུ་གུ་ཆུང་ཆུང་དེ་ཚོ་ལ་སློབ་སྦྱོང་སྤྲད་དེ་འདྲ་འགྲོ་བྱུང་སོང་། རྗེས་ལ་ཕྱི་ཚེ་ཡང་ཡ་མ་ཅིག་ཆབ་སྲིད་ཀྱི་གནས་སྟངས་སྒང་ལ་འགྱུར་བ་འགྲོ་འགྲོ་ཅིག་ནས་ནི་ང་ཚོ་དཀའ་ངལ་ཆེན་པོ་འགྲོ་ཆགས། ཨ་ནི་ཅིག་ང་རང་ཚོ་གི་ཐོག་ནས་ཅིག་དངོས་གནས་བོད་པ་དང་ང་རང་ཚོ་གི་དེ་སྒང་ལ་ཅིག་སློབ་སྦྱོང་དེ་གལ་ཆེན་པོ་ཞེ་པོ་རིན་ཐང་བོད་མི་དེ་ཚོ་གི་དེ་གི་སྒང་ལ་ཡང་ང་རང་ཚོ་ཐོག་ནས་ཡང་དེ་སུ་ཡང་ཅིག་ཤུགས་དེ་ནང་མ་སོང་ན་དེ་སྐྱོ་བོ་འདྲ་བོ་ཅིག་མཐོང་སོང་། མ་གཞི་ང་རང་ཚོ་ཐོག་ནས་ཟུར་གཅིག་ནས་སོ་སོ་རེད། ཨ་ནི་གཅིག་ནས་བོད་མི་དེ་ཚོ་སློབ་སྦྱོང་དེ་རག་ཡོད་མ་རེད་ཅིག་སེམས་གཏིང་ནས་ན་མ་སོང་ན་འགན་འདྲ་བོ་ཁྱེར་ཅིག་ནས་སྤྲོ་བ་འགྲོ་ཉེ་ཅིག་ནས་ད་དེ་གལ་ཆེན་པོ་ཞིག་ཡིན་འབད་བརྩོན་ཅིག་བྱས་པ་ཡིན་ན། ཨ་ནི་ཅིག་ཁ་ལ་ཁ་ཚ་ང་རང་ཚོ་ད་གནོད་པ་ཡོད་བསྡད་ཀྱིན་ཡོད་ཅིག་དེ་འདྲ་འགྲོ་ཆེ་ཞིག་ད་དེ་ཁ་ཤས་དེ་ཕྱག་ལས་ཡག་ཐག་ཆོད་གནང་བསྡད་ཤག་ཡིན་ན་ཡང་ཟུར་མང་པོ་ཅིག་ལ་དེ་སྐྱོ་འདྲ་བོ་ཅིག་ཆགས་རེད་སེམས་སེམས་འདྲ་བོ་ཅིག་བྱུང་སོང་། ཨ་ནི་ཅིག་དེ་ང་སློབ་གྲྭ་དེ་ངོ་ཐོག་ནས་དུས་སུ་ཅིག་ནས་ འཛིན་སྐྱོང་བྱེད་ཐུབ་ཡོད་མ་རེད། ཨ་ནི་གཅིག་ནི་ཆབ་སྲིད་ཀྱི་གནས་སྟངས་རེད། ཨ་ནི་གཉིས་ནི་ད་ང་རང་ཚོ་གི་སོ་སོའི་ངོས་ནས་ཅིག་འདུག་སེ་བྱས་ནས་འབད་བརྩོན་བྱེད་ཡ་རེད། དེ་སྐྱོ་བོ་འདྲ་བོ་ཅིག་དེ་མཐོང་སོང་། ད་དེ་ཚོ་འདས་པའི་སྒང་ལ་རེད། ཨ་ནི་མ་འོངས་པ་ལ་ཡིན་ན་དཔེར་ད་ང་རང་ཚོ་གལ་ཆེན་པོ་ཞེ་པོ་རེད་རོ། དུ་ན་ཏྲེ་སུ་དང་སུ་ཡིན་ན། ཨ་ནི་གཉིས་པ་ད་ང་ཚོ་གི་སྨན་བཅོས་ཀྱི་ཐོག་ནས་ད་ཅིག་ང་རང་དེ་དུས་ཅིག་སེམས་ལ་ནང་ལ་ཡོད་རེད། ལོ་མང་པོ་ཞིག་ཆུང་བའི་སྐབས་སུ་ཅིག་ཡོད་རེད། ད་ཡིན་ན་བས་དང་པོ་འགོ་བཙུགས་པའི་སྐབས་སུ་དེ་2012་ལོ་གི་སྤྱི་ཟླ་2་པ་ལ་ང་འགོ་བཙུགས་ཡ་རེད། ད་དེ་འགོ་བཙུགས་ཡ་གི་དུས་ཚོད་དེ་དཔེར་ན་སོ་སོ་སྒང་ལ་ཡིན་ན་བཙན་བྱོལ་ནང་ལ་ཡིན་ན་བས་སོ་སོ་ཅིག་མི་གཅིག་འོ་ད་ལམ་ཀ་ཅིག་འདྲ་རོ་ཅིག་ང་རང་ཚོ་ཤུགས་ཅིག་རྒྱག་འོང་། ད་མི་སུ་དང་སུ་ཡིན་ན་ཤུགས་ཅིག་རྒྱག་འོང་འདུག་ལབ་ནས་ང་ཚོ་དེ་ན་མ་སོང་ན་མི་འདྲ་རོ་ཅིག་འདོད་པ་ཡོད་དེ་ཡིན་ཉིན་དེ་རྒྱབ་སྐྱོར་གྱི་རྣམ་པ་དང་ཕན་རོགས་ཚུར་རོགས་བྱས་ནས་ཅིག་ཤུགས་རྒྱག་ནས་ཅིག་རྐང་པ་སྤོ་ནས་འགྲོ་ཡ་བྱེད་རོགས། འདྲ་འདྲ་བོ་དེ་ཞེ་དྲག་མེད་དེ་ཡིན་ཉིན་འདྲ་བོ་ཅིག་རེད་ཤག་ད་ང་སྐད་ཆ་དེ་བྱུང་བའི་སྐབས་སུ་དབྱིན་ཇི་ཅིག་ཡོད་རེད། ཕྱི་རྒྱལ་ནང་ལ་ཨ་རི་སྔོན་མ་སྐྱེ་རྒྱུ་དང་ཨ་ནི་ཨི་ཊ་ལི་ལ་ཡོད་དེ་གི་འདྲ་རེད་ཤག་ཨ་ནི་ཁོ་རང་གིས་ག་རེ་གསུངས་འདུག་ད་བཙན་བྱོལ་ནང་ད་ཅིག་ནད་པ་ཚོ་ལ་ཡར་མར་རོགས་པ་བྱེད་མཁན་དེ་ཚོ་གལ་ཆེན་པོ་རེད་ཤག་ཁོ་རང་རོགས་པ་ཅིག་ལ་ནད་པ་ཅིག་ལ་རོགས་པ་གནང་འདུག་ཨ་ནི་དེ་ཡིན་ཙང་པ་རྡ་རམ་ས་ལ་ལྡི་ལི་ལ་ཨ་ནི་དུས་ཅིག་ནས་ནད་པ་ཚོ་རོགས་པ་བྱེད་མཁན་ཅིག་བྱུང་ན་ཟེར། ཨ་ནི་ང་དེ་སྐབས་སུ་ད་སློབ་གྲྭ་ད་བུ་དེ་ཚོ་སློབ་སྦྱོང་གི་ཅིག་དོན་དག་ཅིག་སྐབས་ལས་རྒྱག་གི་ཡོད་རེད། ཨ་ནི་ཅིག་ཕྱི་ལོགས་དུ་བ་ཚོ་ལ་རྒྱབ་སྐྱོར་རག་དང་མ་རག་གི་ཤུགས་ཅིག་རྒྱག་བསྡད་ཡོད། ཨ་ནི་དེ་སྐབས་སུ་ད་མོ་རང་ཨ་འདྲ་འགྲོ་ཅིག་ལས་ཡོད་དུས་ཙམ་པ་ཨ་ནི་ང་རང་གི་ཨོ་ད་དེ་ཚོ་ད་གལ་ཆེན་པོ་འདྲ་བོ་མཐོང་བྱས་ནས་ཨ་ནི་ང་མོ་རང་ཞུས། ང་ཚོ་ངོ་ཤེས་པ་རོ་དེ་དུས་སྐད་ཆ་འདུག་སེ་བྱས་ནས་བྱུང་། ད་ལྡི་ལི་འདྲ་བོ་ཡིན་ན་ང་རང་ཤུགས་རྒྱག་འོ་ཟེར། ང་དེ་ཚོ་གང་ཟག་བཏང་ནས་ང་དེ་ཅི་ཐུབ་ཡོད་ཟེར་རོ། ང་རང་གི་ཐོག་ནས་ཨ་ནི་ཨ་འདྲ་འགྲོ་ཕྱིན་ཐག་འགྲོ་བཅད་བྱས་ནས་ནི་མོ་རང་ཡིན་ན་ཨ་མ་ལ་ཡིན་ན་ཁོ་རང་ཨོ་ད་དེ་འགྲིག་འདུག་ཨ་ནི་རང་ལྡི་ལི་ལ་དུས་ཕྱིན་ཡ་ཡིན་ན་ཨ་ནི་རྡ་རམ་ས་ལ་ཁོ་མི་ཅིག་བཞག་ཡིན། ཨ་ནི་ཐག་བཅད་བཞག་པ་ལ་ནི་ང་ཚོ་ཐག་བཅད་བཞག་ད་ང་ཉི་མ་ཁ་ཤས་མ་ཞིག་འགྲོ་མ་སོང་། བདུན་ཕྲག་གཅིག་གཉིས་ཟིན་ན་ད་ཟེར་བ་ཅིག་སྤྲད་མི་འདུག་འདྲ་འགྲོ་ཕྱིན་ནོ། ད་ང་རང་འགོ་བཙུགས་བྱས་ཡིན་པ། 2012་ལ་རོ། 2012་ལོ་གི་སྤྱི་ཟླ་དང་པོ་དང་དུ་བ་ཚོ་ལ་ཡིན་ས་རེད། ཨ་ནི་2012་ལོ་གི་སྤྱི་ཟླ་2་པ་དུ་བ་ཚོ་ད་ང་འགོ་བཙུགས། ད་དེ་ཡ་མ་གོ་དོ་ལོ་སྤེལ་ཡ་དོ་སོ་སོ་ཡི་གེ་འདྲ་བོ་བྲིས་ཡ་དོ་ཨ་ནི་ལས་གཞི་གི་སྒང་ལ་འཆར་གཞི་འདྲ་བོ་བྲིས་ལས་ཀ་བྱེད་ཡ་གི་འགོ་བཙུགས་ཡ་རེད། 2012་གི་ད་སྤྱི་ཟླ་2་པ་ལ་འགོ་བཙུགས་བྱས་ཡོད། ཨ་ནི་འགོ་བཙུགས་ནས་ཟླ་བ་གཅིག་དང་གཉིས་སུ་ནང་ད་ང་རང་གི་སེམས་ཚོར་ག་རེ་ཡིན་ན་ད་འགྲོ་འགྲོ་ཡོད་རེད་བ། མི་ཚོ་ལ་ཞིབ་ཅིག་ཞུ་བའི་སྐབས་སུ་ཨ་ནི་ཅིག་འགྲོ་འགྲོ་དེ་ཁ་ལག་ཁ་ཚན་འགྲོ་གི་རེད། ཡར་མར་ལམ་ཁ་འགྲོ་ད་ཁ་ལག་ཟ་ད་འདྲ་འགྲོ་གི་རེད། ཨ་ནི་དེ་ཡིན་དུས་ཙམ་པ་ད་དེ་གི་འགྲོ་འགྲོ་དེ་ང་རང་གི་དུས་སུ་ཕྱིན་ནས་བྲིས་བྱས་ནས་ཨ་ནི་རྗེས་ལ་ཨ་ནི་ཨ་མ་ལགས་དུས་སུ་ཕྱིན་ནས་ཕར་བཏང་བྱས་ཡིན། ཡིན་ན་གི་ཚུར་ལ་ལན་བརྗོད་ཡ་དེ་ག་རེ་གསུངས་འདུག་ལབ་ན་ད་ང་ཚོ་ཁྱོད་རང་གི་དེ་ཚོ་ཚང་མ་བཏང་བྱས་ནས་དུས་སུ་ཕྱིན་ནས་ལས་ཀ་ཅིག་ཐད་གི་ང་སེམས་ལ་འཁོར་མ་བྱུང་ཟེར། ཨ་ནི་གཉིས་པ་དེ་དཔལ་འབྱོར་གྱི་ཐོག་ནས་ང་ཚོ་ཨ་འདྲ་བྱས་ནས་ཨ་ནི་འགྲོ་སོང་བཏང་ཐུབ་ཡ་རོགས་པ་བྱེད་ཐུབ་ཡ་ཡོད་མ་རེད་ཟེར། ང་ཚོ་དཔལ་འབྱོར་གྱི་དུས་སུ་དཀའ་ངལ་འདྲ་བོ་ཅིག་སྒང་ནས་ཨ་འདྲ་རོགས་པ་བྱེད་ཐུབ་ཡ་ཡོད་མ་རེད། ད་ཡིན་ན་བས་ཟླ་བ་རེ་རེ་ནང་ལ་ཨ་ནི་རྒྱ་གར་པེ་ཤ་སྒོར་མོ་2500་རང་ལ་ཨ་ནི་ང་ཚོ་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱེད་འོ་གསུངས་སོང་། ད་ང་རང་གི་དྲི་བ་ཁོ་རང་དང་པོ་ཁོ་རང་དེ་ལས་དེ་སེམས་པ་དྲི་བ་ཁོ་རང་དེ་རེད་ད། ཕྱི་ལོགས་ཀྱི་མི་སུ་དང་སུ་ཡིན་ན་རྒྱབ་སྐྱོར་བྱེད་ཐུབ་ཡ་ཡོང་སྲིད་རེད། རྒྱབ་སྐྱོར་བྱེད་མ་ཐུབ་ཡ་ཡོང་སྲིད་རོ། ཡིན་ན་ཡང་སོ་སོ་ཁོར་ཡུག་དེའི་ནང་བསྡད་བསྡད་རེད། དངོས་ཡོད་གནས་ཚུལ་མང་པོ་ཅིག་སོ་སོ་གིས་མཐོང་བསྡད་རེད། ཨ་ནི་སོ་སོ་བོད་པ་ཅིག་རེད། ད་དེ་གི་བསྡད་ན་མ་སོ་ཁྱི་དགོས་ཡ་གི་གནས་སྟངས་ཅིག་རེད་འདུག་སེམས་སོང་། ད་སོ་སོ་སྒང་ནས་ད་80%་90་ཡིན་ན་60་ཡིན་ན་ག་རེ་ཡིན་ན་ཅིག་ཤུགས་རྒྱག་ནས་ཅི་ཡོད་ཟེར་ནས་ང་རང་ད་རུང་དེ་ཐག་བཅད་ཅིག་ད་ང་ཤུགས་རྒྱག་ད་ཤུགས་རྒྱག་ནས་སྐབས་ལས་ར་དོ་རུང་པ་ཞོ་ཆིན་སྐབས་ལས་ཞོ་གི་ད་ཨ་ནི་དང་པོ་དོ་དཀའ་ངལ་འདུག་ད་ཅིག་སྨན་བཅོས་ཀྱི་ཚད་ལྡན་རག་ཡ་དང་ཨ་ནི་འགྲོ་འགྲོ་དང་དེ་ཚོ་ད་སོ་སོ་གི་མི་ལ་སྐད་སྒྱུར་ཅིག་ཡར་མར་ཁྲིད་ནས་འགྲོ་ཡ་ཅིག་མ་ཤེས། སྤྱི་ཡོངས་ཀྱི་ཕ་གི་གོ་རྟོགས་དེ་མི་འདུག་ཅིག་སྨན་ཁང་ཡང་ལོ་དང་ཨ་ནི་ག་བ་ལ་ཡིན་ན་སྨན་བཅོས་རག་ཡོང་པའི་སོ་མི་འདུག་ད་ལོ་གཅིག་དང་འདྲ་འགྲོ་ཅིག་ཤུགས་རྒྱག་ནས་འགྲོ་ཡོད། ཨ་ནི་ཁ་ཤས་ནི་ང་ཚོ་ཨེམ་སི་ལ་རོགས་པ་ཞུ་གི་ཞུ་གི་ཨ་ནི་རྗེས་ནས་ཕ་གི་ཡོ་གི་གི་སྨན་ཁང་ལ་འགྲོ་ཡ་འདྲ་ཡི་བྱུང་སོང་། ཡིན་ན་པས་ཨེམ་སི་ལ་ཡ་དང་གི་གི་སྨན་ཁང་དང་གཞུང་གི་སྨན་ཁང་ཚང་མ་བརྩི་བ་ཡིན་ན་ཨང་དང་པོ་རེད་འདུག་དེ་དུས་ང་ཚོ་གོ་བ་འགྲོ་ལེན་ཡོད་མ་རེད། ཨ་འདྲ་འགྲོ་ཅིག་ཅིག་ནི་གཏམ་དཔེ་ཚོ་ཅིག་ཡིན་ན་པས་ལོ་གཉིས་པ་དུ་བ་ཚོ་ལ་སུམ་སྐད་སུ་ཨ་ནི་དུས་སུ་གོ་བ་འགྲོ་དེ་ལེན་དེ་ཡོད་འདུག་དེ་ལས་ཚང་མ་ཨོ་ད་ཨེམ་སི་ལ་དེ་ཡག་པོ་ཡོད་ཡིན་པ་དང་ཨ་ནི་འགྲོ་སོང་ཉུང་ཉུང་བཏང་ཡིན་པ་དང་ཨ་ནི་སྨན་བཅོས་ཚད་ལྡན་རེ་ཡིན་པ་དང་ཨ་ནི་དུས་སུ་གོ་བ་འགྲོ་དུས་སུ་ལེན་གི་ལེན་གི་ཅིས། ཨ་ནི་དེ་ཅིག་གེ་ད་དེ་ནང་ལ་འབྲེལ་བ་འགྲོ་བྱེད་ཡ་གི་ནད་པ་འགྲོ་ཁྲིད་ཡ་འགྲོ་འདྲ་འགྲོ་ཅིག་ལག་པ་ཆ་འདྲ་འདྲ་འགྲོ་བྱུང་བསྡད་ཡོད་རེད། ཡིན་ན་བས་ཕ་གི་ལ་ཡ་ཡི་དཀའ་ལས་ཁག་པོ་རེད་ཤག་ལགས། ད་ཕ་གི་ལ་ཅི་ནི་ལམ་ཀ་ཡ་མ་ཤེས་ཡོང་འདུག་ཨ་ནི་ཅི་ལམ་ཀ་དེ་ཡ་མ་སྐད་ཆ་འགྲོ་དྲིས་ནས་ཨ་ནི་ལམ་ཀ་ཏག་ཏག་ངོ་ཤེས་པ་ཅིག་ཆགས་པ་ཡིན་ན་བས་ཡ་གི་ལ་ད་ལེགས་ཡོང་འདུག་ད་དུས་ཚོད་དཔེ་ཟླ་བ་དང་ཟླ་བ་རེད་ཤག་ཨ་ནི་ང་ཚོ་བོད་པ་གི་ཐོག་ནས་ཡིན་ན་མང་པོ་ཅིག་ད་གཞན་དག་འགྲོ་ཡིན་ལབ་ན་ད་དང་པོ་ཁོ་རང་འགྲོ་འགྲོ་གི་རྩ་ཉིད་ནས་ལ་ཁེ་ཡ་ཡོད་མ་རེད། ད་ཐབས་ལས་ཕ་གི་དེ་ནས་མེད། ཨ་ནི་ཐབས་ལས་ཕ་གི་དེ་ལ་ཤུགས་རྒྱག་དུས་ཙམ་པ་ད་ཁོ་ཚོ་གི་ཅིག་དུས་ཚོད་ཞེ་པོ་མང་པོ་འགོར་ཡ་དང་ད་འགྲོ་ཅིག་དགོངས་ད་ལོ་གཅིག་གཉིས་གསུམ་ཨ་ནི་དཀའ་ངལ་འགྲོ་འཕྲད་སོང་། འབད་རྩོལ་རབ་དང་རིམ་པ་ཞིག་དཔེ་ཅིག་ཉི་མ་དེ་ནང་མ་སོང་ན་ཕལ་ཆེར་ཅིག་ཡ་མེད་བཏང་ནས་བཞག་དེ་བྱུང་ཡོད་ས་མ་རེད་ཅིག་ད། དེའི་ནང་ལ་འབྲེལ་བ་ཡག་པོ་ཞིག་བཟོ་ཨ་ནི་ཅིག་བོད་མི་དེ་ཚོ་ལ་ད་ཨེམ་སི་གཙོ་བོ་གྱུར་པའི་ཨ་ནི་གཞན་དག་གཞུང་ཁ་ཤས་སྨན་ཁང་ཚད་ལྡན་ཁ་ཤས་ད་དེ་ཚོ་ནང་རག་པ་ཡིན་ན་ང་རང་ཚོ་ཨ་ནི་གོ་ས་རེད་ས་དེ་མེད་པའི་སྒོ་ནས་ཨ་ནི་འགྲོ་སོང་ཉུང་སྨན་བཅོས་ཚད་ལྡན་ཅིག་རག་འོང་དུས་ད་ང་ཚོ་ལ་ཨ་ནི་ཆེད་ལས་པ་དེ་མེད་ཡ་ཅིག་དང་ཨ་ནི་པ་དེ་འགྲོ་འགྲོ་དཀའ་ངལ་འཕྲད་ཨ་ནི་མི་ཉུང་ཉུང་ཅིག་འགྲོ་སོང་བཏང་ཐུབ་པ་ཡིན་ན་ཡང་ཨ་ནི་སྨན་བཅོས་ཚད་ལྡན་དེ་རག་ཡ་ད་དེ་ཚོ་རེད་འདུག་འགྲོ་ཨ་ནི་དཀའ་ལས་རྒྱག་ད་ལས་སླ་བོ་ཡོང་རོགས་བྱེད་མི་འདུག་ཨ་ནི་རྗེས་ནས་ཡར་མར་གོ་བ་དེ་ལ་སོ་ལ་དྭགས་བླ་མ་ལོག་སོ་ཡོད་རོ། ཁོ་རང་གི་ཨ་ནི་འབྲེལ་བ་ཤུགས་ཆེན་པོ་རེད་ཤག་ཨ་ནི་ཡིན་ན་བས་ང་རང་ཚོ་མི་ཆུང་ཆུང་ཡིན་ཙམ་པ་དེ་ཚོ་ལ་འབྲེལ་བ་བྱེད་ཐུབ་མི་འདུག་ཨ་ནི་རབ་དང་རིམ་པ་ཅིག་འབྲེལ་བ་ཞུ་ཡ་འབད་བརྩོན་ཞུ་ཡིན། ཨ་ནི་རྗེས་ནས་ཟམ་གདོང་རིན་པོ་ཆེ་དེ་ཚོ་ང་དང་པོ་ཁོ་རང་ཕྱག་ལས་གནང་སྐབས་སུ་ད་དེའི་ལས་ཀ་དེ་ཤུགས་རྒྱས་ཤག་སོང་འདུག་ཨ་ནི་རིན་པོ་ཆེ་ནི་སྔོན་མ་ནས་ང་ལ་ཐུགས་ཡག་པོ་དཔེ་གནང་ཡོད། ཨ་ནི་ཅི་ང་རང་གི་ད་དོན་དག་གསུམ་དེ་དུས་སུ་ཅི་ནས་ཞུས་ཡོད་རེད་བ། དེ་གི་ཐོག་ནས་ཡིན་གྱི་རེད། ཨ་ནི་རིན་པོ་ཆེ་ལ་ད་ང་འདྲ་ཅི་ནས་ཞུས་ལས་ཀ་ཅི་ཡོད་ཞབས་ཕྱི་ཞུས་ཡོད། ཨ་ནི་དེ་ཚོ་ནང་ད་ཅི་སྨན་བཅོས་ཚད་ལྡན་ར་ལ་སྨན་ཁང་ཆེན་པོ་དེ་ཚོ་ནང་ནས་འབྲེལ་བ་ཅི་ད་གལ་ཆེན་པོ་རེད། རིན་པོ་ཆེ་གིས་ད་དེ་ཚོ་ལ་ཤུགས་རྒྱས་ཤོག་གསུངས་འདུག་ཨ་ནི་ཁོ་རང་གི་འགན་འདྲ་བོ་ཁྱེར་བྱས་ནས་ཨ་ནི་ང་ཚོ་ཚོགས་པ་གི་ལས་བསྡོམས་པ་ད་རུང་ཁ་ཐུག་གནང་བཞག་ཡོད། སྐྱོབ་དགེ་རྩ་ཚོགས་པ་གི་ལས་བསྡོམས་པ་ནང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་བཀའ་མོལ་བྱུང་ཨ་ནི་ཚོགས་པ་གི་གོ་རིམ་འདྲ་བོ་གནང་བྱས་ནས་ཨ་ནི་ང་ཚོ་དུས་ཕྱིན་ནས་ལོ་2003་ནང་ལ་ཨ་ནི་ང་དེ་ཨེམ་སི་ལ་གཙོ་བོ་ཚེ་ཨ་ནི་ང་འབྲེལ་བ་དེ་ཡར་འགྲོ་འགྲོ་སོང་། ད་ཡིན་ན་བས། སོ་སོ་སྐད་ལས་བརྒྱབ་ནས་འདྲ་བྱས་ནས་འགྲོ་སོང་བཏང་ཡིན་ན་ག་རེ་ཡིན་ན་སོ་སོ་རང་བྱེད་ཡ་རེད་མ་གཞི། གཞན་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཨ་ནི་ཅི་སྤྱི་ཚོགས་ཀྱི་ནང་ལ་ལས་ཀ་འདྲ་འདྲ་ཞིག་བྱུང་བ་ཡིན་ན་ཅི་ཟུར་ཁ་ཤས་ད་ཡོད་ད་ཡིན་ན་ཡང་ཚང་མ་གི་མཐོང་ཡ་བཟོ་ཡ་དང་གོ་བ་འགྲོ་བ་ཅིག་དང་པོ་མ་ལེན་རོགས། ཨ་ནི་དུས་ཅིག་དཔེ་ལས་ཀ་དེ་ཤུགས་རྒྱག་ཡ་སྒང་ལ་ནི་ཕྱི་ལོགས་ནས་གོ་རྟོགས་ཡ་ཞེ་དྲག་ཅིག་མ་ཕོག་ཡ་ཅིག་ནི་ཕ་གི་ཤུགས་དེ་མེད་ཡ་སྒང་ལ་ནི་སོ་སོ་སྒེར་གྱི་དཔེ་སྐད་ཆ་རྐྱང་འགྲོ་བཏང་ནས་འདྲ་འགྲོ་ཅིག་ཤུགས་མང་པོ་རྒྱག་ཡ་འགྲོ་ཅིག་ཁེངས་ནི་རབ་དང་རིམ་པ་ཨ་ནི་མི་འདི་2024་ནང་ལ་རྒྱལ་བ་རིན་པོ་ཆེ་གི་ནད་སྐྱོབ་དགེ་རྩ་ཚོགས་པ་ལ་ནི་ཟམ་གདོང་རིན་པོ་ཆེ་ཁྱོད་ཀྱི་ནས་ནི་ང་ཚོ་མི་འདི་རག་གི་ཚོགས་པ་ཨ་ནི་ང་ད་རུང་དེ་དེབ་སྐྱེལ་བྱས། ཨ་ནི་དེབ་སྐྱེལ་བྱས་ཚར་ཡག་གི་ཅིག་ལ་ཨ་ནི་ཡར་མར་འབྲེལ་བ་འདྲ་བོ་ཞུ་བྱས་ནས་ནི་ང་ལ་ཚོགས་མི་འདྲ་བོ་གཅིག་འདྲ་བོ་གཉིས་འདྲ་བོ་འདྲ་འདྲ་བོ་ཅིག་རག་ཡ་འདྲ་བོ་ཅིག་ཆགས་ཡོད་རེད། ཨ་ནི་ཅིག་དེ་གི་ཐོག་ནས་ད་ང་རང་གི་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། ད་ཡིན་ན་པས་རྩ་བ་ཉིད་ནས་བཞག་མེད། ཅིག་ག་འདྲ་མི་ཤེས་ག་འདྲ་ཡིན་ན་པས་བོད་ནས་སླེབས་པའི་གལ་སྲིད་ནི་རྒྱ་གར་ནང་སླེབས་ན་སྐྱབས་བཅོལ་རང་ཆགས་བསྡད་ཡོད། རྒྱ་གར་ནང་ལ་ཡོད་པའི་གལ་སྲིད་སྐྱབས་བཅོལ་བྱས་ཨ་ནི་སྐྱབས་བཅོལ་ད་རུང་དེ་སྒང་ལ་དཀའ་ངལ་འཕྲད་ཤུགས་ཆེན་པོ་འཕྲད། ཨ་ནི་འགྲོ་བ་མི་ཡིན་པ་ཅིག་སྒང་ལ་དཀའ་ངལ་རབ་དང་རིམ་པ་ཅིག་མྱངས་བསྡད་ཀྱི་ཉིན་ནི་སོ་སོ་གཅིག་པ་མ་ཡིན་པ་བོད་པ་གི་སྤྱི་ཡོངས་ནས་མི་མང་པོ་ཅིག་དེ་རེད་འདུག་དེ་ནི་ནང་ལ་མི་ཚེ་གི་ད་བོད་ནས་ང་ཚོ་འདྲ་བོ་སླེབས་བསྡད་ཀྱི་ཉིན་ན་ད་རྒྱལ་ཁབ་གསར་བ་ཅིག་ལས་ཁོར་ཡུག་གསར་བ་ཅིག་སླེབས་པ་ཡིན་ན་ཨ་ནི་ཟུར་དེ་ལ་མ་སོང་ན་ཅིག་བརྟེན་ས་དང་རྒྱབ་སྐྱོར་ཅིག་འདི་འདྲ་མེད་ཡ་འགྲོ་ཅིག་ཆགས་ཡོད་ཙམ་པ། ད་ཅིག་དཀའ་ངལ་ཅིག་འཕྲད་པ་ཡིན་ན་ཡང་ཨ་ནི་དཀའ་ངལ་དེ་གདོང་ལེན་བྱས་ནས་ད་གདོང་ལེན་བྱས་པ་ཡིན་ན་ཡང་སེམས་མ་དེ་འདྲ་འགྲོ་ཅིག་འདུག་ད་དེ་རིམ་པ་དེ་ང་ཚོ་འགྲོ་ཤེས་རོགས། ཡིན་ན་ཡང་ད་སོ་སོ་མི་གཅིག་པོ་མ་རེད། སྤྱི་ཚོགས་ཁོ་རང་འདྲ་འགྲོ་ཅིག་ཆགས་དུས་ཙམ་པ་ད་དེ་རེད། འགྱུར་བ་དེ་སུ་ཅིག་བཏང་ཐུབ་པ་ཡིན་ན་རོགས་ལོ། ཨ་ནི་ཅིག་ང་རང་ཤུགས་འདྲ་མི་འདྲ་ཅིག་རྒྱག་བྱས་ནས་ནི། ཨེམ་སི་ལ་འབྲེལ་བ་ག་ལ་གང་ཚེ་ཅིག་ཐུག་འདུག་ཁོ་ཚོའི་སྐད་སྒྲ་ནི་ང་རང་ཤུགས་འདྲ་བོ་རྒྱག་བྱས་ནས་འདྲ་བྱས་ནས་ནད་པ་ཡིན་ན་པས་མང་ཐག་ཆོད་སླེབས་འདུག་ཨ་ནི་ཅིག་སུ་ལ་ཡིན་ན་ཡང་སོ་སོ་གི་མེད་ལ་ནི་རྩ་ཉིད་ནས་དེ་སྐབས་སུ་ཤུགས་མེད་ཨ་ད་ཡི་ལོ་13་ཆགས་ཡོད་དེ་ཤུགས་མྱོང་འདྲ་བོ་མེད། ཨ་ནི་སྐབས་ལི་ཨིན་དྲ་འདྲ་བོ་ཅིག་དགོངས་ན་ད་ང་རང་གི་ཨེམ་སི་ནང་ལ་ད་ཞུ་ཡ་དེ་ག་རེ་རེད་ལབ་ན། ང་ཚོ་བོད་པ་ཡིན་པ་ཆ་བྱས་ནས་ཨ་ནི་བཙན་བྱོལ་གྱི་ནང་ལ་སྐྱབས་བཅོལ་ཆགས་བསྡད་ཡོད་རེད་ཟེར་བ། ཨ་ནི་སྐྱབས་བཅོལ་ད་རུང་དེ་སྒང་ལ་ཨ་ནི་ང་རང་ཚོ་ལས་མེད་དེ་70%་སླེབས་ཀྱི་ཡོད་རེད་ཟེར་བ། ཨ་ནི་70%་སླེབས་དུས་ཙམ་པ་ད་ང་ཚོ་གི་བོད་པ་སྤྱི་ཚོགས་ནང་ལ་ཨ་ནི་སྨན་བཅོས་ཀྱི་ཐོག་ནས་ཆེད་ལས་པ་ལས་ཡ་ད་ང་རང་ཚོ་བོད་པ་སྤྱི་ཚོགས་རང་ནང་ལ་ཨ་ནི་ང་ཚོ་ མེད་ཡ་ཆགས་ཀྱི་ཡོད་རེད་ཟེར་བ། ཨ་ནི་དེ་ཡིན་དུས་ཙམ་པ་ད་ཕྱི་ལོགས་ལ་ཨ་ནི་ང་རང་ཚོ་སྒེར་གྱི་སྨན་ཁང་མང་པོ་ཅིག་ལ་ད་མི་70%་འདྲ་འགྲོ་མང་པོ་ཅིག་ཞེ་པོ་ཅིག་གི་ལག་ཁྱེར་ཡོད་མ་རེད། ད་ང་རང་གི་དཀའ་ངལ་དེ་ལ་གཟིགས་བྱས་ནས་ད་ཨེམ་སི་དང་དེ་ཚོ་ལ་ཨ་ནི་ང་ཚོ་ལ་ཅིག་ཐུགས་ཅིག་གནང་བྱས་ནས་ད་ཅིག་རྒྱབ་སྐྱོར་ཅིག་སྤྲད་རོགས་གྱིས་ལབ་ནས་ཨེ་འདྲ་འགྲོ་ཅིག་རབ་དང་རིམ་པ་ད་ག་རེ་བྱས་ནས་འབྲེལ་བ་འགྲོ་བཟོ་བྱས་ནས་ཨེ་འདྲ་འགྲོ་ཅིག་བྱས་ནས་ད་ཁོ་རང་ཚོ་ག་རེ་འོ་ད་དཀའ་ངལ་རང་ཚོ་དེ་རེད་ཤག་ཨ་ནི་བསམ་པ་རྣམ་དག་འདྲ་བོ་ཅིག་འདུག་ཡིན་ན་ནི་ཁོ་ཚོ་གི་རྒྱབ་སྐྱོར་བྱེད་པ་ལ་ད་ཁོ་ཚོ་གི་རྒྱབ་སྐྱོར་བྱེད་གནང་དེར། སྤྱིར་བཏང་ཁོ་ཚོ་གི་སྒྲིག་གཞི་དང་པོ་རེད། ཡར་མར་ང་ཚོ་གཟབ་གཟབ་མ་བྱས་པ་ཡིན་ན་སྒྲིག་གཞི་དེ་ལ་ཡར་མར་འདྲ་བྱས་པ་ཡིན་ན་ཨ་ནི་ཁོ་ཚོ་བཀག་འགྲོ་རེད་བ། རེད། བཀག་འགྲོ་རེད། ད་ཕ་གི་ཉམས་མྱོང་ང་ཚོ་ལོ་ཁ་ཤས་དེ་དགོས་ཡ་རེད། གལ་ཆེན་པོ་རེད། ང་རང་ཉམས་མྱོང་བསགས་སོང་། གཉིས་པ་དེ་སྒྲིག་གཞི་དེ་ད་རུང་གོ་བ་ལེན་ཡ་གི་ཐོག་ནས་ཨ་ནི་ཅིག་རྒྱབ་སྐྱོར་དེ་རག་ཡ་གི་འདོད་ལེན་ཅིག་དགོས་ར། ཨ་ནི་རག་ཐུབ་ཡ་གི་ཨ་ནི་སོ་སོ་གི་ཅིག་འབད་རྩོལ་ཅིག་འོག་འདུག་དེ་ཡིན་དུས་ཙམ་པ་ཨ་ནི་ང་རང་ཚོ་གི་རྒྱབ་སྐྱོར་དེ་ཨེ་འདྲ་འདྲ་བོ་ཅིག་སྒང་ནས་ད་རག་བཞག་ཡོད། ད་ང་རང་ཚོ་ངོ་ཐུག་ནས་ན་མ་སོང་ན་ད་ཨེམ་སི་གི་རྒྱབ་སྐྱོར་དེ་ཡག་ཐག་ཆོད་ཅིག་ང་ཚོ་སྤྲད་ཡོད་རེད། ད་ཡག་ཐག་ཆོད་སྤྲད་ཡག་གི་དེའི་ལམ་ཁ་དེ་སྲོག་སྐྱོབ་དེ་ན་མ་སོང་ན་ཅིག་བྱས་ནས་ཨ་ནི་ང་རང་ཚོ་དུས་སུ་ལག་ལེན་ཅིག་བསྟར་བ་ཡིན་ན་ཨེམ་སི་གཙོ་བོ་བརྩིས་པའི་ཨ་ནི་ང་ཚོ་སྤྱི་ཡོངས་ནས་བཙན་བྱོལ་ནང་ལ་ཆེད་ལས་པ་དང་ཨ་ནི་སྨན་བཅོས་ཚད་ལྡན་རག་དེ་གི་དཀའ་ངལ་དེ་མེད་པ་དེ་དཀའ་ངལ་དེ་ང་ཚོ་བཙན་བྱོལ་ནང་ཡོད་པའི་གལ་སྲིད་ད་དེ་དཀའ་ངལ་དེ་སྨན་ཁང་དེ་ཚོ་ཨེམ་སི་དང་དེ་ཚོ་མཉམ་དུ་ཡོད་པ་ཡིན་ན་དེ་དཀའ་ངལ་དེ་སེལ་ཐུབ་འདུག་ཤུགས་ཆེན་པོ་ཞིག་འགྲོ་སོང་དེ། 100%་ནང་ད་90%་སུ་སེལ་འགྲོ་རེད། མང་ཆེ་འགྲོ་སོང་དཔེ་ཉུང་ཉུང་རེད་བྱུང་གལ་སྲིད་ཨ་ནི་སྨན་བཅོས་དེ་ཡིན་ན་གོ་ས་རེད་ས་མེད་དགོངས་ཚད་ལྡན་རག་ཅེས་རོ། དེ་དེ་ཕྱོགས་ཡོངས་ནས་ཅིག་ད་ང་ཚོ་གི་ལོ་13་དུས་སུ་ཅིག་ནས་ད་ཆགས་ཡོད། ད་ལོ་13་གི་དེའི་ནང་ད་ང་རང་ཚོ་གཙོ་བོ་ད་བོད་པ་བཙན་བྱོལ་གྱི་དཀའ་ངལ་ཡིན་པའི་སྐབས་སུ་ཨ་ནི་ང་ཚོ་གི་ག་རེ་རེད་ལབ་ན་ཅིག་90%་སུ་ད་འགྲོ་སོང་དེ་ཉུང་ཉུང་སྒང་ལ་སྨན་བཅོས་ཚད་ལྡན་ཅིག་རག་གི་ཡོད་རེད། ཨ་ནི་ང་ཚོ་གི་ཐོག་ནས་ཡིན་ན་ཡང་ནར་སི་དང་འདྲ་ཚང་མ་ལ་སོགས་པ་དང་བོད་པ་ཡིན་གི་ཡིན་གི་ལ་ཨ་ནི་ང་རང་ཚོ་འགྲོ་ས་དེ་ད་རུང་དེ་ནས་ཅིག་ནས་ཨེམ་སི་ལ་གཙོ་བོ་ཅིག་ནས་ད་95%་སུ་དེ་བོད་པ་རེད། ཨ་ནི་95%་དེ་ཨེམ་སི་རང་རེད། ད་ཨ་འདྲ་འགྲོ་ཅིག་སྒང་ལ་འགྲོ་ད་ཨ་འདྲ་ཆ་ལ་ནད་པ་ཁྱོན་ཡོངས་ནས་ནི་ང་ཚོ་16000་མ་ཟིན་ཙམ་ཅིག་ང་ཚོ་དེ་ནང་ལ་ནི་ཞབས་ཕྱི་ཞུ་ཐུབ་ཡ་འདྲ་བྱུང་སོང་། ད་དེ་གི་ནང་ལ་ང་རང་ཉམས་མྱོང་གི་ཐོག་ནས་ག་རེ་ཞུ་ཐུབ་འདུག་ལབ་ན། ད་འགྲོ་སོང་གལ་ཆེན་པོ་རེད། ང་ཚོ་འགྲོ་སོང་ཤུགས་ཆེན་པོ་བཏང་ཐུབ་ཡོང་བ་ད་འགྲོ་སོང་ཉུང་ཉུང་ཅིག་ད་རུང་དེ་ནས་ཆགས་བསྡད་རེད། ད་ཡིན་ན་པས་ཨེམ་ཆི་ཚད་ལྡན་དང་སྨན་བཅོས་ཚད་ལྡན་རག་པ་ཡིན་ན་ཡང་སྐྲན་ནད་ཅིག་ན་བ་ཡིན་ན་ཡང་མི་ཚེ་གི་མཐའ་མ་དེ་མ་རེད་ཤག་ད་དེ་གོ་བ་ལེན་སོང་། ད་དཔེར་ན་ཨ་ནི་སྐྲན་ནད་འདྲ་བོ་ན་བ་ཡིན་ན། གཉིས་པ། གསུམ་པ། བཞི་པ་དུ་བ་ཙི་ལ་སླེབས་པ་ཡིན་ན་པས། བཞི་པ་དུ་བ་ཙི་ལ་ཡིན་ན་ཡང་ཕ་གི་སྨན་བཅོས་དེ་ཏག་ཏག་རག་ཡིན་ན་དཔེ་མང་པོ་དྲག་སླེབས་འདུག་ད་ཨ་འདྲ་འདྲ་བོ་གཅིག་སྒང་ལ་ད་དྲག་ཡ་དེ་ད་ཕ་གི་ནུབ་ཕྱོགས་རྒྱལ་ཁབ་ན་དེ་གི་ད་སྨན་བཅོས་ཀྱི་འགྲོ་སྟངས་བྱེད་རོགས་དེ་དེ་ཚད་ལྡན་དེ་རག་པ་ཡིན་ན་ཡ་ཡི་ཕན་ཐོགས་པོ་རེད་ཤག་ད་དེ་སོང་ཚན་རིག་གི་དེ་རོགས། ཅིག་ན་ཚ་ག་རེ་ལ་ག་རེ་ཅིག་ན་ལ་ཡ་གི་དེ་གི་ཐོག་ནས་ཡིན་གྱི་རེད། ད་ཁོ་ཚོ་ཨེམ་སི་འདྲ་བོ་ཡིན་ན་ད་དུ་ཚོ་ཆ་ལ་ད་ཡ་གི་ཆེ་ཤོས་ཅིག་གི་ད་སྨན་བཅོས་དེ་ཁོ་ཚོ་བྱེད་ཐུབ་འདུག་རྒྱ་གར་གཞུང་འགྲོ་སོང་དཔེ་ཤུགས་ཆེན་པོ་བཏང་ཅིང་གཞན་དག་ཚོ་ལ་ཁྱད་མ་རེད་ཤག་ཨ་ནི་དེ་དང་མཉམ་དུ་ང་ཚོ་གི་ཡང་ཊི་བི་འདྲ་བོ་ན་ན་ཡང་རྒྱ་གར་ནང་ཊི་བི། National Institute of Tuberculosis and Respiratory Disease ལབ་ཡ་གི་ཡང་དེ་གི་ནང་ལ་ལང་དང་ལི་ཝར་ཁ་ཤས་དེ་གར་ས་པལ་མོ་ནེ་རི་ཁ་ཤས་དེ་གི་ཡང་སི་པེ་ཤ་ལིསི་དང་འདྲ་འབྲེལ་བ་ཡོད་དེ་ཚང་མ་དེ་ལས་འབྲེལ་བ་ཡག་ཐག་ཆོད་བཟོ་ཤེས་ཡོད། ཨ་ནི་ཡང་ང་ཚོ་གི་པགས་པ་དང་འདྲ་ག་ལ་ཡང་དེ་ཡིན་དུས་ཙམ་པ་ཡང་ཅིག་སབ་ཏར་ཇན་དེ་ཚོ་སྐད་གྲགས་ཆེན་པོ་རེད། ད་ཨ་འདྲ་འགྲོ་ཅིག་ཅིག་ཅིག་ནི་ང་ཚོ་གི་སྨན་ཁང་ཨེམ་སི་གཙོ་བོ་དེ་ཆགས་འགྲོ་འདུག་ནད་པ་མང་ཆེ་90%་ཙམ་ཆགས་འདུག་ཡིན་ན་ཟུར་ལ་ཡང་PGI ལབ་ཡ་དང་ཨ་ནི་ཡང་ཅིག་ཨ་འདྲ་དེ་སབ་ཏར་ཇན་ནི་དེ་ཚོ་ཡང་ང་འབྲེལ་བ་ཅིག་བཟོ་ཤེས་ག་ཅིག་ནི་ཡང་སྐབས་རེ་ཡང་འདྲ་ཐུབ་རོགས། ཡིན་ན་ཡང་ཁྱོན་ཡོངས་ནས་ང་ཚོ་ག་རེ་རེད་ན་ད་གཞུང་གི་སྨན་ཁང་རང་རེད། ཨེམ་སི་གཙོ་བོ་བརྩིས་པའི། ད་ཨ་འདྲ་འགྲོ་ཅིག་ཅིག་ནི་བོད་མི་འདི་ཚོ་གི་ད་དཀའ་ངལ་ཤུགས་ཆེན་པོ་ཅིག་ད་ང་ཚོ་དུས་ཅིག་ནི་སེལ་ཐུབ་འདུག་ཨ་ནི་ད་དེ་དེ་ཨ་མདའ་ཆ་ལ་འགྲོ་དང་འགྲོ་བཞིན་པ་རེད། ད་ངོ་ཐུག་ནས་ཡང་ད་ཨ་མདའ་ཆ་ལ་ང་རང་ཚོ་གི་ཅིག་བོད་མི་འདི་ཚོ་ལ་ད་གོ་དོན་འདྲ་བོ་སྤེལ་ཅིག་ནི་རྒྱ་གར་ནང་ལ་ཡོད་བསྡད་ཀྱི་ཡིན་ན་འདྲ། ཨ་ནི་ཅིག་ཕྱི་ལོགས་ཡོད་བསྡད་ཀྱི་ཡིན་ན་འདྲ། ད་ཅིག་འགྲོ་སོང་དེ་ཉུང་ཉུང་གི་ཐོག་ནས་ཨ་ནི་སྨན་བཅོས་དེ་ཚད་ལྡན་རག་གི་གོ་སྐབས་དེ་ད་མཐུན་རྐྱེན་དེ་ན་མ་སོང་ན་ད་ཆ་རྐྱེན་འཁོར་གྱི་དེ་ན་མ་སོང་ན་ང་ཚོ་དེ་ལམ་ཀ་དེ་སྟོན་ཚེ་རེད། དེ་མིན་ན་ཟུར་ཁ་ཤས་ནས་དཔེར་ན་མི་ཁ་ཤས་ཀྱིས་འབུམ་29་སྒེར་གྱི་སྨན་ཁང་ནང་ལ་ཡིན་ན། ཕ་གི་ང་ཚོ་འགྲོ་ས་སྨན་ཁང་ཨེམ་སི་དེ་ཚོ་ནང་ཡིན་ན་སྐབས་རེ་ནི་སྟོང་ཕྲག་70་འདྲ་བོ། སྐབས་རེ་ནི་ཨ་ནི་སྒོར་མོ་སྟོང་ཕྲག་10་འདྲ་བོ་འདྲ་འདྲ་བོ་ཅིག་མ་ཤི་འགྲོ་འོང་འདུག་ ད་དེ་འགྲོ་སོང་ཉུང་ཉུང་ཤོས་རེད། ཨ་ནི་གཉིས་པ་དེ་ད་ཕ་གི་དཔེར་ན་ཀླད་པ་གཤག་བཅོས་བཏང་ཡག་འདྲ་ལ་སོགས་པ་དེ་དཔེ་རྙོག་དྲ་ཚ་བོ་རེད་ད། ད་དེ་ཚོ་ཡིན་ན་དཔེ་ཨེམ་སི་སླེབས་དུས་ཙམ་པ་ཁོ་ཚོ་གི་སྡེ་ཚན་འདྲ་མི་འདྲ་གི་ཨེམ་ཆི་དེ་ཚོ་ད་ཧང་སང་སློབ་སྦྱོང་རག་ཡོད་ས་ར། ཁོ་ཚོ་ལོ་རྟག་པར་སློབ་སྦྱོང་ཅིག་ཡོད་ཚད་དང་ཨ་འདྲ་ཨ་ནི་ཁོ་ཚོ་གི་ཆ་རྐྱེན་དང་ཡོན་ཏན་དེ་ཡོད་གི་ཨ་ནི་དུས་ཅིག་ནང་ལ་བཏང་ཡང་རྐྱང་རྐྱང་ཡོད་དུས་ཙམ་པ་ན་ཚ་ག་འདྲ་ཡིན་ན་འདྲ་ལོ་ཆེ་ཆུང་ག་རེ་ཡིན་ན་ཚང་མ་དེ་ནང་འདུག་ཨ་འདྲ་འགྲོ་ཅི་ནི་ང་ཚོ་དཀའ་ངལ་དེ་སེལ་ཐུབ་འདུག་ར་ལོ། འདི་ཡིན་དུས་ཙམ་པ་ད་ང་ཚོ་གི་ཐོག་ནས་ད་73%་ཏོག་ཞིག་ལས་མེད་སྔོན་མ་ད་2019་ནས་ང་ཚོ་ནག་སེལ་ནས་རག་བསྡད་ཀྱི་ཡིན་རེད། བོད་གཞུང་གི་འོག་ལ་ཆེ་རོ། ད་དེ་ལ་འབྲེལ་བ་ཅིག་ཆགས་ཡོད་དུས་ཙམ་པ་ད་ང་ཚོ་རིན་མེད་མ་ཅིག་རང་ཅིག་རེད་ད། ང་ཚོ་ཚོགས་པ་གི་ངོས་ནས། ད་ནད་པ་ང་ཚོ་ཉིན་རེ་གི་ཨ་ནི་ལྷུང་བསྡད་ཀྱི་ཡིན་ནད་པ་ཚོ་ག་རེ། ང་ལ་དཔལ་འབྱོར་མེད། ན་ཚ་ཤུགས་ཆེན་པོ་ཞིག་ཐོན། ད་ཁོ་རང་ལ་ཤ་ད་དངོས་སུ་ད་ང་ཚོ་གི་ད་རང་ང་ཚོ་ལ་དེ་ལམ་ཀ་འགྲོ་སོང་དང་ཡར་མར་འགྲོ་སོང་ཅིག་སྤྲད་རོགས་ཅིག་ལབ་ན་རེ་བ་ཁོ་རང་མེད། ད་དེ་ཚིག་ཁོ་རང་ལབ་ཐུབ་ཡ་ཁོ་རང་ཡོད་མ་རེད། ད་ཁོ་རང་དང་པོ་ཁོ་རང་ན་ཚ་དེ་ཞེ་ན་ཚ་བོ་ཤུགས་ཆེན་ན་དེ་རེད། གཉིས་པ་དེ་ཁོ་འགྲོ་འགྲོ་དེ་མེད་རེད། སེམས་ཁྲལ་ཨིན་འདྲ་ཆེན་པོ་ཅིག་ལངས་དེ་དེ་ལ་རང་འགྲོ་འགྲོ་དེ་ང་ཚོ་འདྲ་བོ་ཅིག་ལབ་བཤད་ན་ད་སེམས་ནས་གསོ་མི་འདུག་ད་སྒེར་གྱི་སྨན་ཁང་ནང་འགྲོ་ན་ད་འབུམ་མང་པོ་ཅིག་རེད། སྦྱིན་བདག་བཙལ་བ་ཡིན་ན་མི་རེ་གསུམ་ཅིག་རག་མེད་རུང་མ་ཤི་ཡོང་ནི་དཀའ་ལས་ཁག་པོ་རེད། རེད་བ་ལོ། ད་ཨེམ་སི་གི་ད་ང་ཚོ་འབྲེལ་ལས་དེ་ཡག་པོ་ཅིག་ཆགས་ཡོད་རེད། ད་དེ་རེད་ཀོ་ཀེ་དེ་གསུམ་ཅིག་ནས་ང་རང་ཚོ་སྲོག་སྐྱོབ་དེ་མ་སོང་ན་བྱས་པ་ཡིན་ན། ཅིག་ང་ཚོ་ནད་པ་ག་དུས་ཡིན་ན་མགྱོགས་པོ་ཕ་གི་འབྲེལ་བ་ཅིག་ཏུ་བཙོག་སོང་ཨ་ནི་མགྱོགས་པོ་ཕ་གི་སྨན་ཁང་ནང་ཨ་ནི་ལུགས་ཐུབ་ཨ་ནི་ཨེམ་སི་འདྲ་བོ་ཅིག་ན་ཨ་ནི་ལམ་སང་སྨན་བཅོས་རག་ཐུབ་ཡོད་དུས་ཙམ་པ། དཔེར་ན་ཉེ་ཆར་ནད་པ་གཅིག་ལ་ཞུ་བ་ཡིན་ན། ཀླད་པ་ཅིག་གཤག་བཅོས་བཏང་། སྒོར་མོ་300་ཁ་རག་མ་ཞིག་འགྲོ་མ་སོང་། ཨེམ་ཆི་དེ་ཚོ་ཧང་སང་ཚད་འདས་རོ། ཀེ་རི་ད་བརྒྱ་ཆ་བདུན་དེ་སྟོང་ཕྲག་70་འདྲ་བོ་འགྲོ་རེད། ཀླད་པ་གཤག་བཅོས་ཡིན་ན། ཨ་ནི་ཡིན་ན་པས་ཀེ་རི་ནི་ཡོང་འདྲ་འགྲོ་300་མ་ཞིག་འགྲོ་འོང་ད་དེ་གཤག་བཅོས་ཤུགས་ཆེན་པོ་རེད། ཨ་ནི་གཞན་དག་མཁལ་མ་དང་ཨ་ནི་ང་ཚོ་སྙིང་དང་ད་གཤག་བཅོས་ཤུགས་ཆེན་པོ་བཏང་བ་ཡིན་ན་འགྲོ་འགྲོ་ཅི་ནོ་འགྲོ་གི་རེད། ཡིན་ན་པས་སྒེར་གྱི་སྨན་ཁང་བཏང་ཡིན་ན་བརྒྱ་ཆ་90་80་ཙམ་ད་ཉུང་མཐའ་ལ་འགྲོ་སོང་ཉུང་ཉུང་རེད། ད་ཡིན་ན་མང་ཆེ་བ་ཅིག་དེ་ཧྥི་རི་རེད་ད། ཨ་ནི་དཔེར་ན་ཉེ་ཆར་ང་ཚོ་ནད་པ་ཅིག་རེད། སྐྲན་ནད་རེད། ཨ་ནི་སྐྲན་ནད་ཀྱི་གསུམ་པ་དེ་རེད་ད། ཨ་ནི་གྲོད་ཁོག་ཁོ་གང་ས་དུ་ཕྱིན་བཏོན་ནས་གཤག་བཅོས་བྱས་སོང་། རིན་མེད་རེད་ད། འགྲོ་སོང་འགྲོ་ཡོད་མ་རེད། ད་ནད་པ་ཁོ་རང་ལ་ལྟ་ན་རེད་ད། རྩ་ཉིད་ནས་པེ་ཤ་ཡོད་མ་རེད། ལོ་21 22་རེད། ད་མེད་ཙམ་པ་ད་ང་ཚོ་ཐོག་ནས་ག་རེ་བྱེད་དགོས་འདུག་ལབ་ན་ད་གཤག་ཡིན་ལབ་ན་ཁོ་ལམ་ཁ་གཅིག་ཡོད་མ་རེད་ད་མཚན་ལྗོངས་ནང་། ད་ང་ཚོ་འགན་འཁྱེར་བ་ཡིན་ན་ཁོ་རང་གི་ཡར་མར་ལམ་ཁ་འགྲོ་སོང་དེ་ཚོ་བཏང་ཡ་དང་ཨ་ནི་ང་ཚོ་སྨན་བཅོས་དེ་ཚོ་བཏང་ཡ་དང་ཨ་ནི་ཅིག་ཕ་གི་ཤུ་ས་དེ་ཚོ་ང་ཚོ་གྲ་སྒྲིག་བྱེད་ཡ་དང་ཨ་ནི་ཁ་ལག་ཚོ་གྲ་སྒྲིག་ད་ང་ཚོ་མ་བྱེད་རང་བྱེད་རེད། ད་ཡིན་ན་དེ་ཚོ་དེ་འགྲོ་འགྲོ་ཡོད་པ་ཡིན་ན་པས་སྤྱི་ཡོངས་ནས་སྒེར་གྱི་སྨན་ཁང་ལ་འགྲོ་ནས་འགྲོ་སོང་དང་དེ་ཚོ་ཡིན་ན་ཁེ་ཁུ་ཅི་མ་རེད། རེད་བ། དེ་འགྲོ་སོང་ང་ཚོ་བཏང་ད་ང་ཚོ་གི་ཐོག་ནས་ཀོ་ཀེ་རེ་ཀ་ར། སྒེར་གྱི་སྨན་ཁང་འགྲོ་སོང་འདྲ་ཆེན་པོ་རེད། ད་ཡིན་ན་ང་ཚོ་གི་དེ་ཚོ་འགྲོ་སོང་རེ་བཏང་སྨན་ཁང་ཁོ་རང་ལ་འགྲོ་བ་ཡིན་ན་འགྲོ་སོང་དེ་སུ་འགྲོ་བ་རེད། ད་ཡིན་ན་ཨེམ་སི་གཙོ་བོ་འགྲོ་ས་ཆགས་ཡོད་དུས་ཙམ་པ་དེ་ནང་ལ་འགྲོ་སོང་དཔེ་ཉུང་ཉུང་རེད་འདུག་ལས་བྱེད་རོགས། ད་རྒྱ་གར་གཞུང་གི་བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཡོད། སྨན་ཁང་དེ་ཚོ། ད་ཨ་མདའ་ཆ་ལ་ང་རང་གི་འཚོ་བ་ནང་ག་རེ་རེད། ཨེམ་སི་གཙོ་བོ་གྱུར་པའི་ད་སྨན་ཁང་དེ་ཚོ་ང་ཚོ་ལ་དཔེ་བཀའ་དྲིན་ཆེན་པོ་རེད། རྒྱབ་སྐྱོར་ངོ་མ་ཡི་ཅི་རེད། ཨ་མདའ་ཡི་ཅི་དོ་ཅི་ཤིན་པ་རེད་རོ། ཁོ་རང་ཚོ་ཀོ་གེ་ནི་ཡིན་ན་ང་རང་ཚོ་སོ་སོ་ཐོག་ནས་དུ་ན་ཅི་སྤྲད་རེད། དགོས་ཉིན་དེ་སོ་སོ་མི་རེད་འདུག་ཨ་ནི་ཅི། ད་ན་ཚ་བྱུང་ན་དཀའ་ངལ་འཕྲད་དེ་སོ་སོ་རེད། རོགས་པ་དེ་སོ་སོ་ལ་དགོས་ཡོད་རེད། ཨ་ནི་མདུན་ལམ་དེ་སོ་སོ་རག་ཡོད་མ་རེད། ད་ཁོ་ཚོ་གི་རྒྱབ་སྐྱོར་དེ་མེད་དུས་ཙམ་པ། ད་ང་ཚོ་དགོན་པ་ཁག་ཡིན་ན་འདྲ། ཚོགས་པ་ཁག་ཡིན་ན་འདྲ། ཨ་ནི་ཅི་བོད་གཞུང་ཐོག་ནས་ཡིན་ན་འདྲ། གལ་སྲིད་དེ་གི་ཐོག་ནས་དཀའ་ངལ་ཨེ་འདྲ་འདྲ་བོ་ཅིག་ཡོད་གི་ཡོད་གི། ཅི་དེ་ལ་ཨ་ནི་གོ་རྟོགས་མེད་ཡ་དང་ཅི་ཨེ་འདྲ་འདྲ་བོ་ཅིག་ལས་ཀ་བྱེད་མཁན་དེ་ཚོ་ལ་ཅི་དོ་སྣང་མ་སྤྲད་ཨེ་འདྲ་བྱུང་བ་ཡིན་ན་ད་ང་རང་ཚོ་དང་པོ་ངོས་ནས་ཅི་བོད་པ་ཡིན་ལབ་ནས་ཅི་བོད་པ་གི་སྒང་ལ་ཨ་ནི་ཅི་འདྲ་མི་འདྲ་ཡིན་ལབ་ཡ་དེ་དེ་སོ་སོ་ཁ་ནས་སོང་ན་འགྲིག་རེད། ད་ཡིན་ན་པས་དོན་གྱི་ངོས་ནས་ངོས་ལེན་བྱེད་དཀའ་ལས་ཁག་པོ་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་ལ་ང་ཚོ་དངོས་གནས་གཟབ་གཟབ་བྱེད་དགོས་འདུག་ཞུ་ཡ་བྱེད་རོགས། ད་ཨ་མདའ་ཀོ་ཀེ་དེ་དེ་རག་དེ་རེད་ད། ཨ་མདའ་ཆ་ལ་ད་ང་ཚོ་གི་ཨེམ་སི་གི་རྒྱབ་སྐྱོར་དེ་ཨེ་འདྲ་འདྲ་བོ་བྱེད་དགོས་ན་ཨ་ནི་ཡང་ཨེམ་སི་ནང་ལ་ད་ད་ལོ་འདྲ་བོ་ཡིན་ན་ཨེམ་སི་གི་ག་རེ་གསུངས་འདུག་ལབ་ན་ད་ཁོ་ཚོ་ཚོགས་པ་དེ་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ན་འདྲ། ཨ་ནི་སྤྱི་ཚོགས་ཀྱི་ནང་ལ་ཞབས་ཕྱི་ཞུ་ཡ་ཡིན་ན་འདྲ་ཤུགས་རྒྱག་གི་འདུག་བསམ་པ་རྣམ་དག་གཅིག་འདུག་ཁོ་ཚོ་འོ་འདྲ་འདྲ་བོ་ཅིག་དེ་ཡིག་ཆ་ནང་ལ་བཀོད་བྱས་ནས་ཨེམ་སི་གི་ཁོ་རང་གི་ནང་ཡིག་ཆ་ནང་ལ་བཀོད་བྱས་ནས་ ཨ་ནི་ཕ་གི་ཨེམ་སི་མཉམ་དུ་ང་ཚོ་ལོ་གསུམ་གྱི་གན་རྒྱ་ཅིག་བཟོ་ཐུབ་ཡ་བྱུང་ཡོད་ད། ད་ལོ་རང་བཟོས་ར། ད་ལོ་རང་བཟོ་རེད། ད་ང་ཚོ་འགོ་བཙུགས་ཡ་ལ་ད་ཅིག་འབད་རྩོལ་ཅིག་བྱས་བསྡད་རེད་ད། ད་དེ་གན་རྒྱ་དགོང་ལོ་ག་རེ་རེད་ལབ་ན་ད། ལོ་ང་ཚོ་ཨེམ་སི་མཉམ་དུ་13་ཆགས་ཤག་ཨ་ནི་ཁོ་ཚོ་རྒྱབ་སྐྱོར་ཅིག་སྤྲད་ཐུབ་ཡོད་རེད། དེའི་རྒྱབ་སྐྱོར་ལྟ་བུ་ལ་འབྲེལ་བ་ང་ཚོ་ཡག་པོ་ཆགས་རེད། ད་དེ་ཚོགས་པ་དེ་ཨ་ནི་གན་རྒྱ་བཞག་པ་ཡིན་ན་ད་ལྟར་ཞིག་ད་ཁོ་རང་ཚོ་སྤྱི་ཚོགས་ནང་ལ་ཕན་པོ་ཞེ་པོ་ཅིག་བསམ་པ་རྣམ་དག་ཅིག་འདུག་ཟེར། ང་ཚོ་གན་རྒྱ་རེ་བཟོ་བྱས་ནས་ཁོ་ཚོ་ཚང་མ་གི་དེ་དགའ་བོ་ངོ་ནས་ནི་ང་ཚོ་ལ་ཅིག་གནང་ཡོད་རེད་རྒྱབ་སྐྱོར་དེ། དེ་འདི་ཙམ་པ་ད་ག་རེ་རེད་འདུག་ལབ་ན་ད་གན་རྒྱ་ད་རོ་དེ་གི་ཐོག་ནས་ཨེམ་སི་ལ་ད་ང་ཚོ་གི་འབྲེལ་བ་དེ་ཤུགས་ཆེན་པོ་ཨེམ་སི་གི་ཆ་ཤས་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། ད་གན་རྒྱ་ད་རོ་དེ་གི་འོག་ལ་ཨ་ནི་ང་ཚོ་ལ་མན་ཇི་ནི་ཝོ་ཁྲོ་ལ་ལ་ཨ་ནི་ཅིག་དུས་སུ་ཕྱིན་ནས་ཅིག་ཨ་ནི་ཅིག་ནད་པ་ལྟ་ས་ཅིག་ཨ་ནི་ཆ་རྐྱེན་ཅིག་འགྲོ་བ་ཡིན་ན་ཨེམ་སི་གི་ཨེམ་ཆི་དེ་ཚོ་ཨ་ནི་དེ་ལ་ཕེབས་བྱས་ནས་ཨ་ནི་ང་ཚོ་གི་ནད་པ་དེ་ཚོ་ལ་ལྟ་འོ་ཟེར་སྨན་བཅོས་བྱེད་འོ་ཟེར་རོ། གན་རྒྱ་ད་རོ་དེ་འོག་ལ། ད་དེའི་གི་ནང་ལ་ང་རང་ཚོ་ནམ་རྒྱུན་མང་པོ་ཅིག་དེ་ད་ན་ཚ་ག་རེ་རེད་འདུག་རི་པོར་ཊི་ལྟ་ཨ་ནི་སྨན་དེ་སྤྲད་པ་ཡིན་ན་ཡང་འགྲིག་པ་ད་སྨན་བཅོས་ཚད་ལྡན་རག་དེ་རེད། དེ་སྒང་ཡིན་ན་འགྲོ་སོང་ཞེ་པོ་ཞེ་པོ་འགྲོ་ས་ཅིག་ཡོད་མ་རེད། ད་དེ་གི་རྒྱབ་ལོགས་ལ་ད་ཅིག་གཤག་བཅོས་ཤུགས་ཆེན་པོ་བཏང་དགོས་ས་ཨ་ནི་སྨན་བཅོས་ཤུགས་ཆེན་པོ་བཏང་དགོས་ས་ཨ་འདྲ་སླེབས་པ་ཡིན་ན་ད་ང་ཚོ་གི་མན་ཇི་ནི་ངོ་ཁྲོ་ལ་ཡོད་དེ་ས་ད་རོ་ཨེམ་ཆི་དེ་ཚོ་ཁོ་རོ་ཨེམ་སི་གི་ཨེམ་ཆི་ཆགས་དེ་རེད། ད་རོ་ཨེམ་སི་གི་ནད་པ་ཆགས་ཚར་རེད། ང་ཚོ་ད་རོ་དེ་ནི་ལམ་སང་ཁ་ཐུག་ཏུ་སུ་ཕྱིན་ནས་བཏང་ཡོད་རེད། ད་ཕ་གི་དེ་ད་རོ་རེད། ད་ནམ་རྒྱུན་ཨེམ་སི་གི་འགྲོ་ཐོག་ལ་འགྲོ་སོང་ཉུང་ཉུང་སྨན་བཅོས་ཚད་ལྡན་ར། ད་དེ་སྒང་ལ་ད་ང་ཚོ་ངོ་མ་འགྲོ་ཡོད་ན་ལོ་13་ནང་ལ་ཨ་ནི་ཅི་ཁྲི་6000་སོ་རེད། ད་ཡིན་ན་བས་ད་དེ་གན་རྒྱ་གི་འོག་ལ། ང་ཚོ་ད་ནད་པ་དེ་མང་རུ་འགྲོ་བཞིན་རེད་ད། ཉི་མ་རེ་རེ་ནང་ལ་ཡིན་ན་བས་ང་ཚོ་དཔེར་ན་མན་ཇི་ནི་ཝོ་ཁྲོ་ལ་གཅིག་པོ་གཅིག་ཡིན་ན་བས་མི་60་དང་100་དང་ཨ་འདྲ་འགྲོ་ལས་ན་ང་ཚོ་ད་དོ་བྱེད་ཐུབ་རེད་ད། རོ་ལོ། ད་དེ་ཡིན་དུས་ཙམ་པ་ད་ང་ཚོ་བཙན་བྱོལ་གྱི་ནང་ལ་ཨ་ནི་ཅི་ཨ་ད་ཕྱི་གླིང་པ་གི་དཀའ་ངལ་དེ་སེལ་ཡ་དང་སྨན་བཅོས་ཚད་ལྡན་རག་དང་འགྲོ་སོང་ཡང་ཉུང་ཉུང་ད་རེད། ད་དེ་གི་ནང་ལ་ངོ་ཐུག་ནས་སྔོན་མ་དེ་ནང་མ་སོང་ན་ཨ་ད་ཤུགས་ཆེན་པོ་ཅིག་འགྲོ་ཐུབ་ཡོད་ད། གན་རྒྱ་ད་རུ་དེ་བ་ལ་རོ་ལོ། ཨ་ནི་དེ་དང་ནང་བཞིན་རྒྱ་གར་གཞུང་གི་ཨ་ནི་སྨན་ཁང་གསུམ་ལྡི་ལི་ནང་ལ་ཡོད་དེ་གི་ཨ་ནི་ང་ཚོ་ལ་གན་རྒྱ་ད་རུ་དེ་བ་ལ་ཨ་ནི་བེད་སྤྱོད་བཏང་ཆོག་ཡ་གི་ཨ་ནི་ཡང་ཅིག་ཆོག་ཤེས་དེ་ནང་མ་སོང་ན་གནང་བཞག་ཡོད་རེད། ད་དེ་ང་ཚོ་མན་ཇི་ནི་ཝོ་ཁྲོ་ལ་དེ་རེད། ཨ་ནི་གཞན་དག་སྨན་ཁང་གསུམ་སུ་ང་ཚོ་ཡོད་དུས་ཙམ་པ་ད་དེའི་སྨན་ཁང་གསུམ་དང་ཨ་ནི་མན་ཇི་ནི་ཝོ་ཁྲོ་ལ་ཡོད་ས་གི་དེ་ནང་ལ་ད། ཉིན་རེ་གི་ད་ང་ཚོ་རྐང་པ་གཅིག་སྤོ་ནས་འགྲོ་བ་ཡིན་ན་ཨ་ནི་ཅིག་ཨེམ་སི་གི་ཨེམ་ཆི་དེ་ཚོ་སླེབས་ཀྱི་ཡོད་རེད་བ། དེ་ཚོ་སླེབས་དུས་ཙམ་པ་ཨ་ནི་ང་ཚོ་ནད་པ་ག་ས་ག་ལ་སླེབས་བསྡད་ཀྱི་ཡིན་ཨ་ནི་ད་རུ་དེ་ནང་ལ་ང་ཚོ་ལམ་སང་ལྟ་འགྲོ་གི་རེད། ཨ་ནི་དེ་ཚོ་ས་ཆ་བཞི་དེ་ནང་ལ་ལྟ་བསྡད་ཡོད་རེད། ད་དེ་ས་ཆ་བཞི་དེ་ནང་ལ་ལྟ་བྱས་ནས་ནི་ལྟ་གི་ཞུ་ཡ་ཤེས་ས་རེད། ཨ་ནི་ན་ཚ་གཤག་བཅོས་ཤུགས་ཆེན་པོ་བཏང་ཡ་དང་སྨན་བཅོས་ཤུགས་ཆེན་པོ་བྱེད་དགོས་ཡ་དེ་ད་རུ་དེ་ནི་ང་ཚོ་གི་ཨེམ་སི་ལ་འགྲོ་ས་དེ་ལམ་ཀ་དེ་ཆགས་བསྡད། ད་ང་ཚོ་ད་རུ་དེ་ནི་ལྟ་ཚར་ཡ་གི་རྗེས་ལ། ཨེམ་སི་གི་ནད་པ་རང་ཆགས་དེར་ད་ང་ཚོ་ནད་སྐྱོབ་དགེ་རྩ་ཚོགས་པ་ཡིན་ན་ཨེམ་སི་ལ་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རོ། ད་དེ་ཆགས་ཡོད་དུས་ཙམ་པ་ད་ཨ་ནི་གན་རྒྱ་ད་རོ་དེ་སྒང་ལ་ད་ཅི་ནད་པ་མང་རུ་འགྲོ་ཐུབ་ཡ་དང་ཨ་ནི་སྔོན་མ་100་ནང་ལ་90་སུ་ཉུང་རུ་འགྲོ་ཡོད་རེད། ཡིན་ན་འགྲོ་ཁ་ཤས་ཡང་མཁལ་མ་རྒྱུག་རྒྱུ་རེད། དེ་ཚོ་ཡོད་དུས་ཨ་ནི་མི་ཁ་ཤས་ལྟ་སྐྱེལ་བྱས་ནས་ཡང་ཁ་ཤས་ལ་འགྲོ་འགྲོ་འགྲོ་དེ་ཚོ་འགྲོ་ཡོད། དེ་ཚོ་དེ་ཡང་ཉུང་རུ་བཏང་ཡོད་རེད། ཡང་གན་རྒྱ་ད་རོ་དེ་སྒང་ཨེམ་སི་གི་དང་པོ་འགྲོ་འགྲོ་དེ་ཅི་ཉུང་ཉུང་ཤུགས་ཆེ་ཡིན་ན་ཡང་དེ་འགྲོ་སོང་ཉུང་ཉུང་དེ་ཨ་ད་ཉུང་རུ་བཏང་ཡོད་ར། གན་རྒྱ་ད་རུ་དེ་བ་ལ། ད་ཡིན་དེ་ཡིན་དུས་ཙམ་པ་འགྲོ་སོང་དེ་ལ་ན་མ་དེ་སི་མ་ཤི་ཡོད་མ་རེད། ཡིན་ན་ཡང་གན་རྒྱ་ད་རུ་དེ་བ་ལ་ང་ཚོ་གི་རྒྱ་ཆེན་པོ་ནད་པ་མང་པོ་ཤོས་ཅིག་ལ་ལག་པ་ཆགས་ཐུབ་ནས་ཨ་ནི་ཨེམ་སི་དང་མཉམ་དུ་ཨ་ནི་སྨན་བཅོས་བྱེད་ཐུབ་ཡ་གི་ད་གོ་སྐབས་དེ་རག་རེད། ད་དེ་གི་ནང་ལ་ང་ཚོ་གི་ག་རེ་རེད་ལབ་ན་ད་ཨ་ནི་བོད་པ་ནི་ང་ཚོ་འབུམ་གཅིག་ཙམ་ཡོད་རེད་བ། ད་མང་ཤོས་འགྲོ་ཡིན་ན་ད་རྒྱ་གར་ནང་ལ་འདྲ་ཡོད་དུས་ཙམ་པ་ད་དེ་ལ་ང་ཚོ་དཀའ་ངལ་འཕྲད་ཡོད་མ་རེད། ད་འགྲོ་སོང་ཉུང་རུ་འགྲོ་ཡ་གི་སྨན་བཅོས་ཚད་ལྡན་རག་ཡ་ཅིག་ཡོད་ར། ཕྱི་གླིང་པ་ག་འདྲ་མི་ཞིག་ག་འདྲ་ཡིན་ན་ལོ་ཆེ་ཤོས་ག་རེ་ཡིན་ན་ད་གན་རྒྱ་ད་རུ་དེ་བ་ལ་ཨེམ་སི་རང་ང་ཚོ་རག་ཐུབ་ཡ་ཅིག་ཆགས་ཡོད་ད་གནས་སྟངས། ད་དེ་དེ་ང་རང་ཚོ་གོ་སྐབས་དེ་ལེན་བྱས་ནས་ནི་ང་ཚོ་བོད་གཞུང་གི་ད་འཕྲོད་བསྟེན་ཁ་ལག་ཁ་ཚོ་མང་པོ་ཡོད་ར། ས་གནས་མང་པོ་དུ་བ་ཚོ་ཨ་ནི་ང་ཚོ་གི་ཅི་ཨ་ནི་གཞིས་ཆགས་ཁག་མང་པོ་དེ་ཚོ་ནང་ད་དེ་རིང་ང་ཚོ་གི་འབྲེལ་ལས་དེ་ཡག་པོ་ཅིག་བཟོ་གོ་རྟོགས་དེ་ཡག་པོ་ཅིག་སྤེལ་བ་ཡིན་ན། ཁོ་ཚོ་ས་གནས་ད་རུ་དེ་ནང་ལ་ནད་པ་དེ་ཚོ་ཕེབས་ཕྱིན་ཨོ་དེ་ནི་ད་ཨེམ་སི་ལ་འགྲོ་ས་དེ་ལམ་ཀ་དེ་ཆགས་བསྡད། ས་ཆ་ག་བ་ནས་ཡིན་ན། ད་འགྲོ་འགྲོ་དེ་ག་རེ་ཡོད་རེད། ད་མི་མང་པོ་ཅིག་ད་ལམ་ཀ་འགྲོ་སོང་དེ་ཡོད་རེད། ཨ་ནི་དུ་བ་ཚོ་ལ་ཡིན་ན་སྨན་བཅོས་འགྲོ་སོང་ཉུང་ཉུང་ཆགས་ཚར། ད་གཞན་དག་ལྟ་ན་ད་དཔེ་འགྲོ་སོང་དཔེ་ཉུང་ཉུང་རེད། ཨ་ནི་དེ་གི་ནང་ད་ནད་པ་རྦད་དེ་ཁོ་རང་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཡོད་དེ་གི་ཡིན་ན་ད། ཨ་ ཨ་ནི་ང་ཚོ་གི་བཞུགས་ས་དེ་ཚོ་ཡི་མན་ཇི་ནི་ཝོ་ཊ་ལ་ཅིག་ཡོད་རེད། ཨ་ནི་དེ་མ་ཡིན་པ་ཕ་གི་ལཇ་པད་ན་གར་ལ་ཡ་ཅིག་ཡོད་རེད། ཨེམ་སི་ལ་དེ་ཐང་ནས་བར་དེ་ལ་ཡ་ང་ཚོ་ཨ་ནི་ནད་པ་སྐྱོ་བོ་དེ་ཚོ་གི་བོད་པ་དེ་ཚོ་བཞུགས་ས་ཡོད། ད་དེ་གི་ནང་ལ་ཁ་ལག་དེ་ཚོ་བཟོ། ཨ་ནི་ཆ་རྐྱེན་དེ་ཚོ་ཡག་ཐག་ཆོད་ཡོད་རེད། ཨ་ནི་ཁོ་ཚོ་ཁོ་རང་ཚོ་རིན་མེད་བྱས་ནས་དེ་ཚོ་བྱས་ནས་དེ་བྱས་ཡོད་རེད། ཨ་ནི་དེ་དང་ནང་བཞིན་ཨ་ནི་ང་ཚོ་ཚོགས་པ་ངོས་ནས་ཡིན་ན་སྔོན་མ་ནས་ཡིན་འདྲ་ཞབས་ཕྱི་ཞུས་ཡོད་རེད། ད་ཨ་མདའ་ཡང་ང་ཚོ་ཞུ་རྒྱག་གི་རེད། ཅིག་རྦད་དེ་ཁོ་རང་དཔལ་འབྱོར་ཅི་ཡང་མེད་རྒྱུ་དེ་ཚོ་ལ་ཨ་ནི་ང་རང་གི་ཨ་མདའ་དཔེར་ན་ང་ཚོ་མི་ལེན་མྱོང་ཁོ་རང་མེད། ཨ་མདའ་ཡིན་ན་ངོ་ཐུག་ནས་དེ་ཐོག་ནས་ང་ཚོ་འགྲོ་ཐུབ་ཡག་གི་འབད་བརྩོན་ཞུས་ཡོད་རེད་ལ། དེ་འདི་ཙམ་པ་ཨ་ནི་ཁ་ལག་དང་ཨ་ནི་བཞུགས་ས་དང་ཨ་ནི་སྨན་བཅོས་དེ་ཨེམ་སི་དུས་སུ་ཕྱིན་ནས་རག་དང་ང་ཚོ་འགི་དེ་ནང་མ་སོང་ན་ཁྱི་ཕྱིན་ནས་དེ་སྒང་ལ་ཞབས་ཕྱི་ངོ་མ་ཞུ་དེ་ཡང་ཨ་མདའ་ཞུ་དེ་ཡང་ངོ་ཐུག་ནས་ང་ཚོ་ད་དེ་ཞུ་ཐུབ་ཡ་ལ་རེ་བ་དེ་ནང་མ་སོང་ན་རྒྱལ་ཕྱིན་ནས་ནི་འབད་བརྩོན་ཡི་རྒྱལ་ཕྱི་རྒྱལ་ཆེ་ཡིན་ག་ཚིག་དེ་ནང་རོགས་དེ་ཅི་ཆགས་དུས་ད་ཨ་མདའ་དེ་གོ་རྟོགས་དེ་ད་ང་རང་ཚོ་བོད་པ་ཕྱི་ལོགས་ལ་ཡིན་ན་འདྲ་ནང་ལ་ཡིན་ན་འདྲ་གལ་ཆེན་པོ་ཞེ་པོ་རེད་འདུག་ཟེར་རོ། ཨ་ནི་ང་ཚོ་གི་ཚོགས་པ་ནང་ལ་ད་ཉིན་རེ་གི་ང་ཚོ་ལས་ཀ་ཨེམ་སི་ནང་སྐྱིད་པོ་འདྲ་བོ་ཅིག་ཉི་མ་རྟག་པར་དེ་ནད་པ་ལྔ་དྲུག་བདུན་བརྒྱད་ 10 13འདྲ་སླེབས་འདུག་ཉི་མ་རྟག་པར། ད་ང་ཚོ་གཟའ་པ་སངས་དང་སྤེན་པ་དེ་ཚོ་ཡི་དགོང་ཟས་རག་ཡོད་མ་རེད། ཨ་ནི་ད་ཨ་མདའ་དེ་ཚོ་ཡོད་དུས་ཙམ་པ་ད་སྨན་ཁང་གསུམ་དང་མན་ཇི་ནི་ཝོ་དེ་སླེབས་རོ། ད་ནད་པ་མང་རུ་འགྲོ་གི་རེད་རོ་ལོ། ད་སྤྱི་ཡོངས་ནས་ང་ཚོ་ལྡི་ལི་ལ་ང་ཚོ་གི་ཀེན་དྲི་བརྒྱད་དེ་གི་ནི་ང་ཚོ་བདུན་ཙམ་དེ་ང་ཚོ་ནར་སི་རེད། བོད་པ་རང་གི་ནར་སི་གཅིག་ཨ་ནི་དེ་ནང་ལ་ང་ཚོ་ཚོགས་པ་ནང་ཡོད་རེད། ཨེམ་ཆི་གཅིག་ཡོད་རེད། ཨ་ནི་ང་ཚོ་གི་གཞན་དག་ཨ་ནི་MSW ད་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ནས་ཐོན་ནི་ཨ་ནི་གཅིག་ཡོད་རེད། ལས་བྱེད་པ་གཅིག་ཨ་ནི་གཞན་དག་ང་ཚོ་ཡོད་ཅི་ཡི་གེ་འདྲ་བོ་སྤྲད་ཨ་ནི་ནད་པ་ཚོ་ཐོག་འདྲ་བོ་གི་ཨ་འདྲ་གཅིག་ཡོད་རེད། ཨ་ནི་ང་གཅིག་ང་ཚོ་ཚང་མ་11ཙམ་ཡོད་རེད། དེ་ནས་ཨ་ནི་རྡ་རམ་ས་ལ་ང་ཚོ་ཡན་ལག་གཅིག་ཡོད་རེད། ང་ཚོ་མི་དེ་གཅིག་ཨ་ནི་དེ་མ་ཡིན་པ་ཟམ་གདོང་རིན་པོ་ཆེ་ག་དུས་ཡིན་ན་ང་ཚོ་བཀའ་འདྲི་ཞུ་གི་ཞུ་གི་ཨ་ནི་ཐུགས་གནང་ཡོད་རེད། ལམ་སྟོན་གནང་ཡོད་རེད། དེ་རེད། ཨ་མདའ་ངོ་ཐུག་ནས་དང་པོ་ནས་རིན་པོ་ཆེ་གནང་ཡོད་རེད། ད་དེ་གི་ཅི་ནས་ཨ་མདའ་ཡིན་ན་ཡང་རིན་པོ་ཆེ་དགུང་ལོ་མཐོན་པོ་རེད། ངོ་མ་ནང་བཞིན་ནོར་ཐུག་མ་ཡིན་ན་ག་དུས་ཡིན་ན་ང་ཚོ་འབྲེལ་བ་ཞུ་བ་ཡིན་ན་རིན་པོ་ཆེ་ག་དུས་ཡིན་ན་ལམ་སྟོན་གནང་གནང་པ་རེད། དེ་མ་ཡིན་པ་ཨ་ནི་བཀའ་ཟུར་ཨ་མ་རིན་ཆེན་མཁའ་འགྲོ་ཡོད་རེད། ང་ཚོ་ཚོགས་པ་ནང་ལམ་སྟོན་གནང་གནང་པ་རེད། ད་དེ་འདི་ཁྱེད་ནི་དུས་ཅི་རེད་ཙམ་པ་ད་ང་ཚོ་གི་ཁོ་ཚོ་གི་ལམ་སྟོན་དང་འདྲ་བྱས་ནས་བོད་པ་ནས་ཐོག་དུས་ཕྱིན་ད་ང་ཚོ་མི་འདྲ་11 12ཙམ་གི་ད་རྡ་རམ་ས་དང་ལྡི་ལི་དང་ང་ཚོ་ཚང་མ་ད་དཀའ་ལས་རྒྱག་ཡོད། ད་དེ་ནས་ང་ཚོ་ཚོགས་མི་རང་རེད། ད་ཨ་འདྲ་འགྲོ་ཅིག་དགོངས་ན་ད་ང་ཚོ་གི་ད་ལོ་ཨེམ་སི་གི་ཨེམ་ཆི་དེ་ཚོ་སླེབས་ཀྱི་རེད། ཨ་ནི་སྨན་ཁང་དེ་ཚོ་ནི་ཁོ་རང་ཚོ་དང་པོ་ཆགས་ཀྱི་ཡོད་རེད། ད་མན་ཇི་ནི་ཝོ་ཊ་ལ་ང་ཚོ་གི་ལས་བྱེད་ཡང་མང་ཙམ་ཅིག་དགོས་རེད། གཞན་དག་སྨན་ཁང་དེ་ཚོ་ལ་ང་ཚོ་མི་གཅིག་དང་གཉིས་ཙམ་བཏང་ན་འགྲིག་རེད། ཅིག་ད་ཨ་འདྲ་འགྲོ་ཅིག་དགོངས་ན་ཉིན་རེ་གི་ནང་ལ་ང་ཚོ་མི་100དང་མི་150སླེབས་པ་ཡིན་ན་ང་ཚོ་ལྟ་རྟོག་བྱེད་ཐུབ་ཡོད། ད་དེ་ཡིན་དུས་ཙམ་པ་བོད་པ་ཆེ་ཨ་ནི་ཧི་མ་ལ་ཡ་རི་རྒྱུད་ནང་ལ་དཀའ་ངལ་ཆེན་པོ་ཕྲན་ཞེ་པོ་མང་པོ་འདུག་དེ་ཚོ་ལ་ཡང་ང་ཚོ་ཞབས་ཕྱི་ཞུ་ཐུབ་ཡག་གི་འབད་བརྩོན་ཞུ་ཡག་དང་། ཨ་ནི་རྒྱ་གར་གྱི་ནང་ལ་ཡང་ཅིག་རིགས་གསུམ་ཅིག་ཡོད། དཀའ་ངལ་ཤུགས་ཆེན་པོ་ཞིག་ཡོད་དེ་ཡིན། དེ་ཚོ་ཡི་ད་ཨེམ་སི་གི་གན་རྒྱ་འོག་ལ་ཨ་ནི་ཁོ་ཚོ་ང་ཚོ་ཡོད་དུས་ཙམ་པ་ད་ཅིག་ཞབས་ཕྱི་ཞུ་ཐུབ་ཡག་གི་གོ་སྐབས་ཅིག་དེ་རག་ཡོད་རེད། ད་བོད་པ་དེ་ཚོ་ལ་ཚང་མ་ལ་ང་ཚོ་དཀའ་ངལ་ཅི་ཡང་མ་འཕྲད་ཡག་གི་སྒང་ལ་ད་དེ་ང་རང་ཚོ་སོ་སོ་གི་གནས་སྟངས་འོག་ལ་དུས་སུ་ཕྱིན་ནས་དཀའ་ངལ་ཅིག་སེལ་ཡོད་རེད། གཉིས་པ་སོ་སོ་གི་མི་ག་བ་ཡིན་ན་སོ་སོ་གི་མི་དེ་ཚོ་ལ་ཅིག་ཞབས་ཕྱི་ཞུ་ཐུབ་ཡག་མེད་ཅོག་ཐོག་ནས་ཡིན་ནས་དུས་སུ་ཕྱིན་ནས་གོ་སྐབས་ཅིག་རག་ཡོད་རེད། སོ་སོ་གི་རྒྱབ་སྐྱོར་ཅིག་གནང་བ་ཡིན་ན་འགྲོ་ས་དེ་ཏག་ཏག་ཅིག་འགྲོ་ར་གོ་ས་རེད་ས་ཅིག་འགྲོ་མ། གཉིས་པ་དེ་ང་ཚོ་ལས་ཀ་ཅིག་དུས་སུ་ཕྱིན་ནས་ཞུ་རྒྱབ་པ་ཡིན་ན་ཨ་ནི་ཅིག་ན་ཚ་དེ་གི་ཐོག་ནས་ད་ཅིག་ཕན་ཐོགས་པོ་ཤོས་ཅིག་ཆགས་ཀྱི་རྐང་པ་ཅིག་སྤོ་ན་ཕ་གི་སྨན་ཁང་སླེབས་ས་ཏག་ཏག་ཅིག་སླེབས། ཨེམ་ཆི་ཏག་ཏག་ཅིག་སླེབས། ནད་པ་ཁོ་རང་ཡི་སྨན་བཅོས་དེ་ཏག་ཏག་རག་ན་ལམ་སང་དེ་སྒང་ལ་ཡར་རྒྱས་འགྲོ་ཡ་ཅིག་རོ། དེ་དུས་ཚོད་དེ་ན་མ་སོང་ན་ཤུགས་དེ་ན་རྒྱུན་སོང་ན་འཕྲོ་བརླག་ཅིག་འགྲོ་མི་འདུག་དེ་ཚང་མ་ད་ཨ་མདའ་གནས་སྟངས་དེ་ཆགས་ཡོད་དུས་ཙམ་པ་ད་ཨ་མདའ་ང་ཚོ་གི་ལས་གཞི་དེ་རྒྱ་ཆེ་བོ་ཅིག་འགྲོ་ཡོད་ད། ང་གི་ཤོད་རེ་ག་རེ་ད་ཨ་མདའ་ང་ཚོ་སྨན་བཅོས་ཀྱི་ཐོག་ནས་འགྲོ་སོང་ཉུང་ཉུང་ཞེ་པོ་ཅིག་འགྲོ་བསྡད་ཡོད་རེད་ཟེར་ར། ཡིན་ན་པས་ང་ཚོ་གི་ཐོག་ནས་ད་འགྲོ་འགྲོ་ཁ་ལ་ཁ་ཚོད་ཡོད་རེད། སྒེར་གྱི་སྨན་ཁང་ནང་ལ་འགྲོ་བ་ཡིན་ན་དཔེར་ན་ནད་པ་གཅིག་ལ་འབུམ་10 20 30འགྲོ་ས་དེ་ཚོ་ང་ཚོ་ལ་ཨ་ནི་འབུམ་1ཡང་འགྲོ་མ་སྟོང་ཕྲག་50 60 70འདྲ་བོ་ཅིག་འགྲོ་ཡོད་མ། ཡིན་ན་པས་ང་ཚོ་ད་ཉིན་རེ་གི་ཚོགས་པ་གི་ད་ལས་ཀ་བྱེད་མཁན་དང་ཁོ་ཚོ་ང་ཚོ་ཞབས་ཕྱི་ཞུ་ཡ་ལ་འགྲོ་འགྲོ་ཅིག་མ་གཏོང་རོགས་གཏོང་རོགས། རེད། ད་ང་ཚོ་གི་ཚོགས་པ་གི་ད་ཅིག་འཛིན་སྐྱོང་དང་ཨ་ནི་ཉིན་རེ་གི་ད་ཞབས་ཕྱི་ཞུ་ཡ་གི་ཨ་ནི་ཅིག་ཟླ་ཕོགས་སྤྲད་དགོས་ཡོད་ན་འདྲ། ཨ་ནི་སོ་སོ་གི་ཁང་གླ་སྤྲད་དགོས་ཡོད་ན་འདྲ། ཡར་མར་འགྲོ་ཡི་ཁ་ལ་ཁ་སོ་ད་དེ་ཚོ་འགྲོ་འགྲོ་དེ་ཡོད། ད་དེ་གི་དཔེར་ན་མི་གཅིག་ང་ཚོ་ལས་ཀ་བྱེད་མཁན་ཡིན་ན་ཡང་ཁོ་རང་ཉིན་རེ་གི་ཟླ་བ་གཅིག་གི་ཁང་གླ་དེ་སྤྲད་མ་ཐུབ་ན་ཡོང་ཡ་ཡོད་མ་རེད། ཨ་ནི་ཅི་ཁོ་རང་གི་འགྲོ་སོང་དེ་དེ་ནི་ཕ་གི་ནི་སྒོར་མོ་100་200་300་གང་ཡིན་ན་སྨན་ཁང་འགྲོ་ས་དེ་དེ་མེད་ན་ཡོང་ཡོང་མ་རེད། ད་ང་རང་ཚོ་བོད་པ་གི་སྤྱི་ཚོགས་ཀྱི་འགན་དེ་ག་རེ་རེད་ལབ་ན། ད་དེ་གི་གོ་བ་དེ་ལེན་ཡ་གི་ཐོག་ནས་ང་ཚོ་ལ་ཕྱུག་པོ་ཆགས་འོང་དུས་ང་ཚོ་མི་སོ་སོ་གི་སྐད་སྐུ་ཅིག་ཞུ་ཡོད་མ་རེད་ད། འགྲོ་འགྲོ་ཕ་གི་ཉུང་ཉུང་འདྲ་ཅིག་ནི་ཨེམ་ཆི་མཉམ་དུ་གོ་སྐད་དུ་དུས་ཚོད་དུས་སུ་ཅིག་ནི་རག་ཡོད་རེད། ཡིན་ན་ཡང་ང་ཚོ་ལ་འགྲོ་འགྲོ་ཉུང་ཉུང་ཅིག་དེ་མ་བཏང་རང་བཏང་ཆགས་ཡོད་རེད། དེ་འགྲོ་ཉུང་ཉུང་དེ་ཡོད་རེད། རེད་བ། ཅི་སྟེ་ང་ཚོ་འཛིན་སྐྱོང་སྒང་ལ་ཉིན་རེ་གི་ཐོག་ནས་ཨ་ནི་ཅིག་དུས་སུ་ཅིག་ནི་ཡ་མ་དང་ནད་པ་དེ་ཚོ་སྐྱོ་བོ་དེ་ཚོ་དང་ཨ་ནི་ཡ་མ་འགྲོ་ཡ་དང་དེ་ཚོ་གི་འགྲོ་འགྲོ་དེ་ཡོད་ཡ་ཅིག་ང་ཚོ་ལ་རེད་བ། ཚོགས་པ་གི་ངོས་ནས། ཨ་ནི་གཞན་དག་ཅིག་དེ་ང་ཚོ་གི་རྒྱ་གར་གཞུང་དང་ཨེམ་སི་གི་རྒྱབ་སྐྱོར་འོག་ལ་ཁོ་ཚོ་གི་ཨེམ་ཆི་ཆི་རི་ཆི་ཚེ་དེ་ཁོ་ཚོ་གི་རིན་མེད་ཅིག་ནས་ཨ་ནི་ཆོས་གཞི་སྒོ་ནས་དུས་སུ་ཅིག་ནས་བཏང་ཡོད། ད་ང་ཚོ་གི་སྨན་བཅོས་ལས་ཁུངས་ཚོ་ཡོད། རྡ་རམ་ས་དང་ཨ་ནི་ལྷོ་ཕྱོགས་ལ་ང་ཚོ་དུས་སུ་ཅིག་ནས་མང་པོ་ཅིག་ཡོད། ད་དེ་ཚོ་གི་ཁོ་ཚོ་རིན་མེད་ཆགས་བསྡད། ད་ཡིན་ན་བས་ཡང་ཁོ་ཚོ་གི་ལམ་ཁ་དང་ཡང་ཕ་གི་ག་རེ་ཟ་ཞུ་ས་དང་འདྲ་ཅིག་ནས་ཡང་ས་གནས་ད་ག་རང་ལ་ཅིག་འགྲོ་འགྲོ་ཅིག་ཡོད་རོ། དེ་དེ་ཡང་སྐབས་རེ་ཡང་ང་རང་ཚོ་དགོན་པ་དེ་ཚོ་ཡི་ཤུགས་ཆེན་པོ་སྐབས་རེ་གནང་འདུག་ཁ་ཤས་དུས་ཁ་ལ་ཁ་ཚོ་ཅིག་ཡིན་ན་བས་ང་ཚོ་ཚོགས་པ་ངོས་ནས་སྐབས་རེ་ཡང་དེ་ཚོ་རྒྱབ་སྐྱོར་དེ་མ་རག་ཡིན་ན་ང་ཚོ་ཚོགས་པ་ངོས་ནས་བཏང་དགོས་ཡ་འདྲ་འདྲ་ཅིག་རོ། དེ་ཚོ་གི་སྒང་ནས་ད་ང་ཚོ་གི་ག་རེ་རེད། ཟུར་གཅིག་དེ་ང་ཚོ་གི་ཨ་ད་ཉིན་རེ་གི་དེ་འགྲོ་འགྲོ་དུ་བ་ཚོ་ག་བ་ནས་སླེབས་པ་ཡིན་ན་འདྲ། ཧི་མ་ལ་ཡ་གི་ད་ང་ཚོ་ཨ་ནི་རྒྱ་གར་གི་ང་ཚོ་གཞིས་ཆགས་ག་བ་ནས་ཡིན་ན་འདྲ། ང་ཚོ་གི་དེ་ཨ་ད་དེ་སྨན་ཁང་མ་འོངས་པ་སྨན་ཁང་གསུམ་དང་ཨ་ནི་དེ་ག་ས་མ་ཇི་ནུ་ཧོ་ཊེལ་ལ་སླེབས་ན་འགྲིག་རེད་ར། མ་ཡིན་ན་ག་བ་ནས་ཡིན་ན་སླེབས་ན་འགྲིག་རེད། ད་བཙན་བྱོལ་ནང་ཨ་ད་ཡིན་ན་དེ་དེ་ངོ་ཐུག་ནས་ད་དེ་ཚོ་ང་ཚོ་ལྟ་སྐྱེལ་ཁང་དེ་ཚོ་ལ་སླེབས་ན་འགྲིག་རེད། ཨ་ནི་དེ་མ་ཡིན་པ་ང་ཚོ་གི་མང་པོ་ཅིག་ད་ཚུར་ལ་ཕེབས་ཐུབ་ཡོད་མ་རེད། ཕེབས་མ་ཐུབ་ཙམ་པ་ང་ཚོ་སྔོན་མ་ནས་ད་2018་ནས་བྱས་ནས་རེད། ཨེམ་སི་དང་དེ་ཚོ་གི་རྒྱབ་སྐྱོར་འོག་ལ་ད་ང་ཚོ་ཨེམ་ཆི་དེ་ཚོ་རིན་མེད་སྒང་ནས་ཨ་ནི་ཁོ་ཚོ་ཆོག་མཆན་གནང་བྱས་ནས་ཁྲིད་ནས་དུས་སུ་བྱས་ནས་འགྲོ་ཡོད། ཨ་ནི་ས་གནས་ས་དེ་ཚོ་ལ་ད་དེ་ལྟ་བ་ཡིན་ན་ཨེམ་ཆི་དེ་ཚོ་ཉེ་ཆར་སོང་ཡ་ཤི་ས་རེད། ད་ང་ཚོ་གི་ག་རེ་རེད་ན་ནད་པ་1000 2000 3000་འདྲ་ཏན་ཏིག་ཆགས་འདུག་ད་ཨ་འདྲ་འདྲ་བོ་གཅིག་སྒང་ལ་དཔེར་ན། ང་ཚོ་ལམ་ཁ་འགྲོ་སོང་དང་ཕ་གི་ཞུ་ས་ཡོད་འགྲོ་སོང་ཁ་ལག་འདི་ཚོ་བལྟ་བ་ཡིན་ན། ནད་པ་གཅིག་གིས་འགྲོ་འགྲོ་དེ་འགྲོ་འདུག་ནད་པ་ཆེན་པོ་གཅིག་ཡིན་ན་ཡང་ཕ་གི་སྲོག་སྐྱོབ་ཅིག་ཐད་ག་རེ་རེད་འདུག་ལབ་ན། ཨ་ནི་ཅི་སྟོང་ཕྲག་སྲོག་སྐྱོབ་ཅིག་ཐད་ཆོག་ར། བརྒྱ་བརྒྱ་དང་སྟོང་ཕྲག་ཁོ་རོ་ལ་ཨ་ནི་ཅི་སྨན་བཅོས་ཅིག་ཐད་ཆོག་དེ་དེ་ཕ་འགྲོ་སོང་ཏིས་བཏང་ན་ད། དཔེར་ན་སྨན་བཅོས་གླིང་སྐོར་ཚར་གཅིག་འཚོ་བ་ཡིན་ན་ཡང་། སྤྱི་ཚོགས་ཀྱི་ནང་ད་ནད་པ་རེ་རེ་གི་གལ་སྲིད་འགྲོ་འགྲོ་ཅིག་བཏང་དགོས་པ་ཡིན་ན་ཨ་འདྲ་འདྲ་བོ་ཅིག་འགྲོ་གི་འདུག་ལབ་ཀོ་རོ་ཁ་ཤས་ཨ་ནི་དེ་སེབ་ཆགས་འདུག་འགྲོ་སོང་དེ་ཉུང་རུ་འགྲོ་སོང་། ཨ་ནི་སྨན་བཅོས་དེ་ཏག་ཏག་ཚད་ལྡན་ར། ཨ་ནི་ཕ་གི་ནད་པ་དེ་ལ་སྲོག་སྐྱོབ་ཡ་བྱེད་རོགས་དེ་གོ་སྐབས་མང་པོ་ཅིག་རག་ཡོད། ད་དེ་དེ་ང་ཚོ་གི་ག་དུས་ཡིན་ན་ད་སྨན་བཅོས་གླིང་སྐོར་རེ་རེ་ཚོ་ཙམ་ནད་པ་མང་པོ་ཅིག་ལ་སྲོག་སྐྱོབ་ཐུབ་ཡ་བྱེད་རོགས། ཁ་སང་མང་པོ་ཅིག་ལྟ་རེད་ན་ཚ་ཤུགས་ཆེན་པོ་ཤོར་རེད་ཤག་ཡིན་ན་ཡང་ཨེམ་ཆི་ཏག་ཏག་དང་ཨ་ནི་སྨན་བཅོས་ཏག་ཏག་མ་རག་ཡ་འདྲ་རོ་ཅིག་རེད་ཤག་འགྲོ་སོང་བཏང་ན། ད་འགྲོ་སོང་བཏང་མ་ཐུབ་ནི་ཁོ་ཚོ་ད་རུ་བསྟན་ནས་བསྡད་དེ་འུ་ཚོ་འདྲ་བོ་སྐད་ཆ། དེ་ཚོ་གི་ད་ཨེམ་ཆི་དེ་ཚོ་ཁྲིད་འགྲོ་ཚུལ་མ་གོ་བ་ཅིག་ལས་ཨ་ནི་དེ་སྒང་ལ་ཨ་ནི་ང་ཚོ་གི་ལམ་སྲོལ་ག་རེ་རེད་ན་འོང་དེ་ཡིན་དུས་ཚུལ་མ་ད་ལམ་སྲོལ་ཁྲིད་ནས་ཚུར་ལ་ཡོང་ཅིག་ནི་ཨེམ་སི་ནང་ལ་སྨན་བཅོས་བྱེད་ཡོད། དེ་གི་ཨ་ནི་སྨན་བཅོས་གླིང་སྐོར་དེ་ཆེ་གཉིས་པ་དེ་ང་ཚོ་ཉིན་རོགས་ཀྱི་དེ་ཨ་ནི་ཅིག་ང་ཚོ་ནད་པ་དག་གི་སྐོར་ཤེས་སུ་ཆགས་ཡོད་རེད་བ། དེ་ཚོ་ནང་ལ་ད་བོད་པ་ས་གནས་ས་ཐོག་ག་བ་ལ་ཡིན་ན་འདྲ་རྒྱ་གར་ནང་ལ་མ་ཚད་བལ་ཡུལ་དང་ཨ་ནི་བྷུ་ཊན་ཡིན་ན་ཕེབས་ན་འགྲིག་རེད། ཕྱི་རྒྱལ་ནས་ཡིན་ན། ཕྱི་རྒྱལ་ནས་ཚུར་བོད་པ་སླེབས་མཁན་ཡོད་ན། ཕྱི་རྒྱལ་ནས་རེ་གསུམ་སླེབས་མཁན་འདུག་ཁོ་ཚོ་ཕྱི་རྒྱལ་ལ་འགྲོ་འགྲོ་མང་པོ་ཅིག་ལབ་ཀྱི་ཡོད་ས་མ་རེད། ཨ་ནི་མང་པོ་ཅིག་ག་རེ་ལབ་འདུག་ང་ཚོ་རྒྱ་གར་ལ་སྨན་བཅོས་དེ་སུ་ཡག་པོ་རག་འདུག་ལབ་ཨེ་འདྲ་ཡིན་འདུག་ད་ང་ཚོ་ཕྱི་རྒྱལ་ད་ང་ཚོ་ཧ་གོ་མ་རོ། ཡིན་ན་ཨེ་འདྲ་འགྲོ་ཕྱིན་ནས་ཁོ་ཚོ་གི་དཔལ་འབྱོར་དང་འདྲ་དཀའ་ངལ་འཕྲད་འདུག་ཡོད། ཨ་ནི་དཔལ་འབྱོར་བཏང་བ་ཡིན་ན་ཡག་པོ་དྲང་མི་འདུག་ལབ་ནས་ཕྱི་རྒྱལ་ནས་དུས་ཕྱིན་ནས་ང་ཚོ་བོད་པ་མང་པོ་སླེབས་འདུག་དེ་ཚོ་ཡིན་ན་ང་ཚོ་ཡང་གང་ལྟར་ཅི་ལྟར་སོ་སོ་གི་ཐོག་ནས་ཡིན་ན་མི་སུ་དང་སུ་ཡིན་ན་ཞབས་ཕྱི་ཞུ་ཡག་གི་གོ་སྐབས་ཅིག་རག་ན། དེ་ཚོ་དེ་རིན་ཐང་ཆེན་པོ་ཆགས་འགྲོ་བ། དེ་ཙམ་པ་སུ་ཡིན་ན་ང་ཚོ་བོད་པ་གི་ནང་ལ་ཡིན་ན་ད་དཔེ་ཁོར་གལ་ཆེན་པོ་ཆགས་འདུག་བཙན་བྱོལ་ནང་ཅིག་ཐབས་ལས་དེ་ནང་མ་སོང་། ཨ་ནི་ཕྱི་ལོགས་ལ་ཡིན་ན་ཡང་འདྲ་ཡང་རིགས་སུ་འདྲ་བྱུང་ཡིན་ན་ང་ཚོ་དེ་ཆགས་རེད། ཨ་ནི་ཕྱི་ལོགས་ལ་གཞན་དག་ཕྱི་རྒྱལ་ལ་ང་ཚོ་བོད་པ་ཡོད་དེ་གི་གཉིས་ཀྱི་ད་མ་གི་གཤག་བཅོས་བྱེད་མ་དགོས་ན་གཤག་བཅོས་ཀྱི་བསྟན་པ་ཡོད་དང་མེད་འགྲོ་སོང་འདྲ་བཏང་དགོས་ཡ་མི་འདུག་ང་ཚོ་དེ་ཡོད་ཚད་ན་དེ་གང་ས་དཀའ་ཚད་རེད། ཨ་ནི་དེ་དེ་བྱས་ན་ད་ང་ཚོ་གི་ཤུགས་རྒྱག་གི་རེད། ཡིན་ན་ཡང་ང་ཚོ་དེ་མཉམ་དུ་ཤུགས་རྒྱག་རོགས་ཅིག་བྱས་ན། ཨ་ནི་དཔེ་ཡག་པོ་འདུག་ལབ་ཡ་ཅོ་ར། ད་ད་ལོ་གི་ང་ཚོ་སྨན་བཅོས་ལས་འགུལ་དེ་དང་རྩིས་བྱས་ནས་ཨ་ནི་ང་ཚོ་གི་ཉིན་རེ་གི་ང་ཚོ་དུས་སུ་བྱས་ནས་ད་སྨན་ཁང་གསུམ་དང་ཨ་ནི་མན་ཇུ་ཁྲོ་ལ་གི་དུས་སུ་བྱས་ནས་དེ་འགྲོ་འགྲོ་ཅིག་ཡོད་ར་བ། ང་ཚོ་ལོ་རེ་གི་འགྲོ་འགྲོ་དེ་ཨ་རི་གི་ཌོ་ལར་དེ་རྩིས་བརྒྱབ་པ་ཡིན་ན་སྟོང་ཕྲག་80 90་སུ་འགྲོ་གི་འདུག་ད་སྟོང་ཕྲག་70་དང་80་གི་འོག་ལ་ང་ཚོ་གི་དུས་སུ་ལྟ་བ་ཡིན་ན་ཨ་ནི་ཅིག་ཚོད་ལྟ་དགོས་ན། ཆིག་ཁྲི་5000་ལོ་རེ་རེའི་ནང་ལ་ང་ཚོ་ནད་པ་ཨ་ནི་ལྟ་རྟོག་བྱེད་ཐུབ་ཡ། སྨན་བཅོས་ཚད་ལྡན་ཨེམ་སི་མཉམ་དུ་གན་རྒྱ་དག་རོགས་དེའི་འོག་ལ། ཨ་ནི་ས་ཆ་ཤེས་སུ་དེ་ནོ། ད་དེ་གོ་སྐབས་ཆེན་པོ་ཤོར་རེད། ད་དེ་གི་འགྲོ་འགྲོ་དེ་ང་ཚོ་གོང་ནས་ཡོང་སྒོ་ཅི་ཡ་བཟོ་ཡ་ཡོད་མ་རེད། ག་ཅི་ནི་ཉིན་རེ་གི་ཕར་འགྲོ་སྐྱོང་རེད་བ། ཨ་ནི་ནད་པ་སྐྱོ་བོ་དེ་ཚོ་ང་ཚོ་ལེན་ཐུབ་ཡ་ཡོད་མ་རེད། ད་ཨ་འདའ་ཡ་ངོ་ཐུན་དུ་ཕྱིན་ནས་ད་ཨོ་ཚོ་ཤུགས་ཆེན་པོ་འགྲོ་ཡ་འགྲོ་ཁེལ། ད་ག་ལ་ཁ་ཚེ་ག་ལེ་ག་ལེ་དེ་སེམས་ལ་བཏང་ནས་ཡང་འདོར་ལེན་འདྲ་གོ་ནས་ད་ཨ་འདའ་ཆ་ལ་ང་ཚོ་འགྲོ་འགྲོ་ཨ་འདྲ་འགྲོ་བ་ཅིག་དགོངས་ལ་མ་འགྲོ་རུང་འགྲོ། ད་དེ་ཚོ་འགྲོ་སོང་ཏག་ཏག་མ་བྱུང་ན་ཨ་ནི་ཡོང་ཡོང་མ་རེད། ད་དེ་གི་འགྲོ་འགྲོ་དེ་ང་ཚོ་ཨ་ནི་བཙན་བྱོལ་ནང་ལ་ཡོད་བསྡད་ཀྱི་ཡིན་ན་སོ་སོ་ཡིན་ན་པའི་འགྲོ་སོང་བཏང་ན་སོ་སོ་ལ་ཁེ་བཟང་དཔེ་ཆེན་པོ་རག་ཡོད་ར། རེད། སྨན་བཅོས་ཀྱི་ཐོག་ནས་བརྟན་པོ་རག་ཡ་དང་ཨ་ནི་འགྲོ་སོང་ཉུང་ག་དུས་ཡིན་ན་སྨན་བཅོས་རག་ཡ་དང་ཨ་འདྲ་ཆགས་ཡོད། ཕྱི་ལོགས་ལ་ཡོད་བསྡད་ཀྱི་ཡིན་ང་ཚོ་བོད་པ་སྤྱི་ཚོགས་ལ་ད་ཅི་བཙན་བྱོལ་ནང་ད་སྐྱབས་བཅོལ་གྱི་ང་རང་ཚོ་དཀའ་ངལ་འཕྲད་མཁན་མང་པོ་ཡོད། དེ་ཚོ་ལ་ང་ཚོ་ལ་དེ་ཤེས་ཚད་འདུག་དེ་ལྟ་བ་ཡིན་ན། ཨ་ནི་དེ་ཅི་ཆགས་འདུག་ང་ཚོ་དཀའ་ངལ་ཤུགས་ཆེན་པོ་ཅིག་ད་ལྟ་བ་ཚོ་ལ་ཡོད་རེད། ད་བོད་ནས་ཕེབས་བསྡད་ཀྱི་སྤུན་ཀྱག་མེད་མཁན་ཨ་ནི་ཡོང་ཁུངས་མེད་མཁན་འདྲ་བོ་ཅིག་ཡོད་རེད། ད་དེ་ཚོ་ལ་ང་ཚོ་ཤ་ཚ་ཅིག་ད་ཐུབ་པ་ཡིན་ན་ཨ་ནི་ཅིག་དེ་ཅིག་ཆགས་སོང་། གཉིས་པ་ནི་ཨ་ནི་སོ་སོ་གི་སྤུན་ཀྱག་དང་ནང་མི་ཡོད་བསྡད་ཀྱི་མཁན་ཡིན་ན་ཨ་ནི་ཁོ་ཚོ་གི་ལྐོག་ཟ་རེད་ས་འོག་ལ་མ་ཤོར་ཡ་ཅིག་རེད་བ། སུ་དང་སུ་ཡིན་ན་སྡུག་བསྔལ་དགའ་བོ་ཡོད་མ་རེད། ཨ་ནི་འགྲོ་འགྲོ་ཅིག་བཏང་བ་ཡིན་ན་ཚན་རིག་ཅིག་ལ་འགྲོ་དུས་ཨ་ནི་དུས་སུ་ཅིག་དུས་ཙམ་པ་ད་ཨ་ནི་ང་ཚོ་ལ་ཡིན་ན་ཨ་ནི་ཅིག་བོད་མི་འདི་ཚོ་ས་ཆ་ག་བ་ལ་ཡོད་པ་ཡིན་ན་ཐུགས་རྗེ་གནང་བྱས་ནས་རྒྱབ་སྐྱོར་ཅིག་གནང་རོགས་བྱེད་ཟེར་བ། ཏིས་ཡོད་ཀྱི་རྒྱབ་སྐྱོར་ཏིས་བྱས་ན་ང་རང་ཚོ་སོ་སོ་ལ་ཡིན་ན་ཁེ་ཕན་དེ་ལས་ཆེན་པོ་ཅིག་ཡོད་རེད། སྤྱི་ཚོགས་ལ་ཡིན་ན་ཁེ་ཕན་ཨེ་འདྲ་ཤུགས་ཆེན་པོ་ཅིག་ཆགས་ཡོད་རེད། ད་དེ་དེ་ང་རང་ཚོ་གི་ཏིས་བྱས་ནས་ལྟ་བྱས་ནས་ཅིག་འགན་ཅིག་འཁྱེར་བྱས་ནས་ཨ་ནི་རིན་ཐང་འདྲ་བོ་བཞག་བྱས་ནས་ངོས་ལེན་ཅིག་བྱས་ནས་ཨ་ནི་དེ་ཅིག་མ་ཐུབ་པ་ཡིན་ན། རིན་ཐང་འདྲ་བོ་བཞག་ཐུབ་ནས་དེ་ཅིག་མ་ཐུབ་པ་ཡིན་ན་ཨ་ནི་གཞན་དག་ཆོས་པ་ཡིན་ན་ནི་དངོས་ཡོད་གནས་ཚུལ་སྒང་ལ་ངོ་ཐུག་ཅིག་ཐུབ་ཡ་ཡོད་མ་རེད། རེད་བ། བླ་མ་རིན་པོ་ཆེ་ཡིན་དགོན་པ་ཡིན། ང་བོད་པ་ཡིན་བོད་པ་སྒང་ལ་འགན་འཁྱེར་ཡོད། ཨ་ནི་ཤི་བ་ཡིན་ལབ་ན་ད་དོན་གྱི་དངོས་གནས་དྲང་གནས་ང་ཚོ་བོད་པ་ཕྱི་ནང་གི་འགན་འཁྱེར་ནས་ང་ཚོ་གི་སེམས་འདྲ་བོ་བྱས་ནས་སྐད་ཆ་བཤད་པ་ཡིན་ན་ད་དངོས་ཡོད་གནས་ཚུལ་སྒང་ལ་ཨ་ནི་དེ་ངོས་ལེན་ཅིག་དེ་དཀའ་ལས་ཁག་པོ་རེད། ཡིན་ན་པས་སོ་སོ་ང་ཚོ་ལ་དུ་བ་ཚོ་ལ་བཙན་བྱོལ་ནང་ཡོད་བསྡད་ཀྱི་མཁན་དེ་ཚོ་དཀའ་ངལ་དེ་ཚོ་ལ་གཟིགས་བྱས་ནས་སྨན་བཅོས་ཐོག་ནས་ད་གོ་སྐབས་ཡག་པོ་ཅིག་རག་ཙམ་པ་ཨ་ནི་ཤ་ཚ་འདྲ་བོ་ཅིག་ལ་ལྟ་བ་ཡིན་ན་ཨ་ནི་ང་ཚོ་བོད་ནང་ལ་བོད་མི་དེ་ཚོ་རྒྱ་ཆེ་བ་ལ་ཞུ་བ་ཡིན་ན་ཡང་ང་ཚོ་མི་དེ་ཚོ་ཕ་གི་ཡོད་རེད། རང་ཚོ་གི་ཁྱི་འདུག་ལེན་ཐུབ་ཅིག་ཨ་ནི་ཅིག་ང་ཚོ་འདྲ་བོ་ཅིག་ཡིན་ན་བོད་ནས་སླེབས་བསྡད་ཀྱི་མཁན་རེད། ང་ཚོ་བོད་པ་ད་ག་རང་མི་ཆགས་བསྡད་ཡོད་རེད། ང་ཚོ་གི་སྒང་ལ་དེ་དྲི་བ་དེ་ཉན་མ་ཐུབ་པ་ཡིན་ན་ང་ཚོ་ངོས་ལེན་ཅིག་དེ་དཀའ་ལས་ཁག་པོ་རེད་བ། ཁ་ནས་ག་རེ་སོང་ན་མ་སོང་ན་ད་དེ་ཅིག་དེ་རེད། གཉིས་པ་དེ་སོ་སོ་གི་མི་ལུས་རིན་པོ་ཆེ་ཐོབ་ཡ་དེ་གལ་ཆེན་པོ་ཞིག་རེད་བ། མི་ལུས་རིན་པོ་ཆེ་དེ་གི་ནང་ལ་ད་ཆོས་དང་རྣམ་དཔྱོད་ཀྱི་ཤེས་རབ་ཅིག་ནས་ཕན་སེམས་དེ་དེ་ནང་ལ་ཅིག་སོ་སོ་གི་ཉིན་རེ་གི་དུས་ཚོད་ལ་འབྲེལ་ཅིག་ནས་ཅིག་ལག་ལེན་བསྟར་ཐུབ་ཡ་མ་བྱུང་ན་ཅིག་དེ་སོ་སོ་གི་ཡིན་ན་བདེ་བ་མེད་ན་བདེ་བ་མེད་ན་ཡ་དེ་མི་ཚེ་དེ་ཚེ་འདི་དང་དོན་དུ་ལྡན་པ་ཅིག་དཀའ་ལས་ཁག་པོ་རེད་བ། དེ་ཡིན་ཙམ་པ་ད་སོ་སོ་མི་སྐྱོ་བོ་གཅིག་གི་སྡུག་བསྔལ་ཅིག་སེལ་ཡ་ཡིན་ན་འདྲ་ཕ་གི་དེ། སོ་སོ་སྤྱི་ཚོགས་ཀྱི་ཨ་ནི་དཀའ་ངལ་ཤུགས་ཆེན་པོ་ཅིག་དེ་སེལ་ཡ་ཡིན་ན་འདྲ། ཨ་ནི་གསུམ་པ་དེ་སོ་སོ་གི་མི་ཚེ་དེ་ཚེ་འདི་ཅིག་ཡོང་ཡ་གི་ཐོག་ནས་ཡིན་ན་འདྲ། མི་དངོས་གནས་དཀའ་ངལ་ཡོད་དེ་ཡིན་རོགས་པ་བྱེད་ཡིན་ན་འདྲ། ད་དེ་ཚོ་ལ་ཅིག་ལས་གཞི་དེ་ཚོ་ལ་ཅིག་དེ་རྒྱབ་སྐྱོར་ཅིག་ཐུགས་ཆེ་གནང་ཐུབ་པ་ཡིན་ན་ཨ་ནི་ང་ཚོ་གི་ཐོག་ནས་ཨ་ནི་ཕྱི་གསལ་ནང་གསལ་ཅིག་ནས་ག་ལེ་ཅིག་བརྒལ་བ་ཡིན་ན་འདྲ། ཕྱོགས་ཡོངས་ནས་ཨ་ནི་སྲུང་སྐྱོབ་ཡེ་རེ་སྒང་ལ་རང་འགྲོ་ཡོད། ཨ་ནི་དེ་སྒང་ཨ་ནི་བོད་མི་རྣམ་པ་སུ་དང་སུ་ཡིན་ན་ཅིག་ཨ་ནི་ཅིག་ཐུགས་གནང་རོགས་ཅིག་ཤུགས་རྒྱག་རོགས་ཅིག་ཨ་ནི་ཅིག་ག་དུས་ཡིན་ན་ཅིག་རྒྱབ་སྐྱོར་འདྲ་བོ་འདྲ་བྱུང་ཐུབ་ཡ་ཡིན་ན་འདྲ། ཨ་ནི་དུས་སུ་ཅིག་ནས་ཅིག་ཡིན་ཆུ་མིན་ཆུ་ཟེར་རོགས་ཅིག་ལབ་ནས་ཅིག་ཡོད་ར། ང་ཚོ་ཐོག་ནས་ཨ་ནི་ཞུ་བ་དེ་ཅིག་འཐེབ་ཡོད་ར། ཚང་མ། ལའོ། ངས་འདི་ནང་ལོགས་ལ་ཅིག་དྲི་བ་མང་པོ་ཞིག་བསྐུར་དགོས་བསམ་མེད། མང་པོ་ཅིག་དྲི་བ་བསྐུར་མོ་བ་བྱས། འདི་ནང་ལོགས་ལ་ཚང་མ་ཚུད་དེ་ངེས་འགྲོ་ཆགས་ས་མང་པོ་ཅིག་ལགས་སོ། འདི་ནང་ང་གཅིག་དེ་དེ་འདྲ་ད་གལ་སྲིད་ད་ནད་པ་དེ་དེ་འདྲ་རྒྱ་གར་ག་པ་ལ་བཞུགས་ཡོད་པ་ཡིན་ནའི་རྒྱ་བལ་འབྲུག་གསུམ་ག་པར་བཞུགས་ཡོད་ནའི་འབྲེལ་བ་གནང་ན་འགྲིག་གི་རེད་གསུང་གི་འདུག་ཨ། ཅིག་འབྲེལ་བ་གནང་སྟངས་འདྲ་བོ་ཅིག་ར་འབྲེལ་བ་བྱེད་སྟངས་འདྲ་བོ་ཅིག་དེ་ག་འདྲས་བྱེད་དགོས་ཀྱི་ཡོད་རེད། རེད་ལགས། ཚོགས་པ་ལ། ད་དེ་ཇི་ལྟར་ང་ཚོ་ད་དེ་རང་ཚོ་རྣམ་པ་ཚོ་དེ་རེད། ཨ་ནི་ཁྱབ་བསྒྲགས་དེ་ཡག་ཐག་ཆོད་བཏང་རོགས། དེ་འོག་ལ་ང་ཚོ་འབྲེལ་བ་བྱེད་ས་དེ་དེ་ཅིག་ཆགས་ཡོད་རོགས། ཅི་དེ་རེད། གཉིས་པ་དེ་ང་ཚོ་གི་དྲ་རྒྱ་དང་འདྲ་གོ་ལ་ངོ་ཅིག་ད་ཁོ་རང་ཚོ་འབྲེལ་བ་བྱེད་ས། གསུམ་པ་དེ་ཨ་ནི་ང་ཚོ་ས་གནས་ས་དེ་ད་འཕྲོད་བསྟེན་དེ་ཚོ་ལ་ཕལ་ཆེར་ནས་ཨ་ནི་བཀའ་འདྲི་འདྲ་བོ་ཞུ་བ་ཡིན་ན་ཨ་ནི་ང་ཚོ་རྩ་ལ་ཨ་ནི་ལས་ཐེ་ཡག་གི་ཅིག་ཡོད་རེད་ད། འཕྲོད་བསྟེན་ལས་ཁུངས་ཚང་མ་ལ་འབྲེལ་བ་བྱེད་ས་དེ་བཞག་ཡོད་ར། ང་བོད་གཞུང་ལ་ཞུས། ཨ་ནི་དེ་ཅིག་ནས་ངོ་མ་ད་ང་ཚོ་བོད་གཞུང་ལ་འཕྲོད་བསྟེན་ལ་མང་པོ་ཆགས་ཡོད་རེད། ཨ་ནི་ང་ཚོ་དུས་སུ་ཅིག་ནས་གསལ་བསྒྲགས་བྱེད་རོགས་བྱེད་ན་ནི་ཞུས་ད། ངེས་པར་དུ་ང་ཚོ་ལོ་13་ཆགས་ཡོད་རེད་བ། ད་འཕྲོད་བསྟེན་ནང་ལ་མང་ཆེ་ཅིག་ཧ་གོ་ཡོད་སེམས་སེམས་འདྲ་བོ་ཅིག་ཡོད། ཡིན་ན་བས་དེ་ལ་ཡང་ང་ཚོ་དྲ་རྒྱ་དང་འདྲ་སྒང་ལ་ཡང་ཁྱབ་བསྒྲགས་དེ་མང་ཐག་ཆོད་ཅག་ར་ལོ་ཅིག་སྤེལ། ཨ་ནི་དེ་སྒང་ལ་ཡང་ཁོ་རང་ཚོ་གི་ཤུགས་ཆེ་རེད། གོ་བ་ཅིག་ལེན་ཅིག་ནས་ཕེབས་ཡ་དེ་ཡང་གལ་ཆེན་པོ་ཞིག་ད་ཁྱབ་བསྒྲགས་དེ་གོ་རྟོགས་སྤེལ་ཡ་དེ་ཁྱབ་བསྒྲགས་རྒྱུ་ཅིག་ནི་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་རོ། གཉིས་པ་དེ་ངོ་མ་འགྲོ་ཡིན་ན་ཁོ་རང་ཚོ་ག་ས་ག་ལ་འདུག་སེ་བྱས་ནས་འབྲེལ་བ་བྱས་ནས་སླེབས་འདུག་ག་དུས་ཡིན་ན་ཕོན་ཁ་པར་ཨང་གྲངས་དང་འདྲ་རག་ཡོད་ས་རེད་བ། དེ་བྱས་ནས་འབྲེལ་བ་བྱེད་ཀྱི་འདུག་གཉིས་པ་དེ་ང་ཚོ་ས་གནས་ལ་སླེབས་པ་ཡིན་ན། ཨ་ནི་ང་ཚོ་དོན་གཅོད་ལ་སླེབས་པ་ཡིན་ན་ཨ་ནི་དོན་གཅོད་ནས་དེ་ནས་ང་ཚོ་ཚོགས་པ་ལ་བཏང་བཞག་གི་རེད། གཅིག་དེ་རེད། གཉིས་པ་དེ་ང་ཚོ་གི་ས་གནས་སྐུ་ངོ་ཡོད་རེད་བ། ང་ཚོ་བོད་གཞུང་འོག་ལ་ཨ་ནི་འཕྲོད་བསྟེན་ཡོད་རེད། ས་གནས་སྐུ་ངོ་དང་འཕྲོད་བསྟེན་ཁོང་ཚོ་འོག་ལ་སླེབས་བྱས་ནས་ནི་ང་ཚོ་ཆེད་ལས་པ་གི་ད་ནད་པ་དཔལ་འབྱོར་དཀའ་ངལ་ཡོད་བསྡད་ཀྱི་ཆེད་ལས་པ་ཡིན་ན་ས་གནས་ད་ག་རང་སྐུ་ངོ་གིས་ང་ཚོ་རྩ་ནས་བཏང་བཞག་གི་རེད། ང་ཚོ་དུས་སུ་ཅིག་ལ་ཡང་གཞན་དག་ཅིག་རེད། ནི་ཡང་ས་གནས་ནས་ང་ཚོ་རྒྱ་ཐུག་ཡོད་རེད་བ། རྒྱ་ཐུག་རྩ་ནས་ཡིན་ན་ནད་པ་ཡོད་ཆེད་ལས་པ་དང་དཔལ་འབྱོར་དཀའ་ངལ་འདྲ་ཡོད་ན་ད་ཁོ་ཚོ་རྩ་ལ་སླེབས་ན་ད་ང་ཚོ་རྩ་ལ་སླེབས་ཚར་རེད། འདི་ཡིན་དུས་ཙམ་པ་ཨ་ནི་ཅི་ས་གནས་ས་ཐོག་ལ་ང་ཚོ་གི་འདྲ་འགྲོ་ཕྱིན་ནད་པ་དེ་ཚོ་ཕེབས་ལེགས་འདུག་ང་ཚོ་རྩ་ལ་སླེབས་ཀྱི་འདུག་ར། སྤྱི་ཡོངས་ནས་ད་དྲ་རྒྱ་དང་ཨ་ནི་ཁ་པར་དང་འདྲ་སྒང་ལ་སླེབས་ཀྱི་འདུག་ད་དེ་རེད། ངོ་ཐུག་ནས་གོ་རྟོགས་སྒང་ལ་དུས་ཕྱིན་ནས་བཤད་ན་ཨ་ནི་བོད་གཞུང་གི་ཐོག་ནས་ཤུགས་ཆེ་རུ་ཅིག་ནས་དུས་ཕྱིན་ནས་དོ་སྣང་ཅིག་སྤྲད་ན་ཨ་ནི་ག་ས་ག་ལ་དེ་གསལ་བསྒྲགས་གནང་བ་ཡིན་ན། ཨ་ནི་ང་ཚོ་གི་ས་གནས་ས་ཐོག་ག་བ་ལ་ན་ཚ་ག་རེ་ག་རེ་རེད་འདུག་ལབ་ཡ་གི་གོ་བ་ལེན་ཡ་དེ་ཡག་པོ་ཆགས་ཚར། གལ་ཆེ་ནི་མང་པོ་ཅིག་ད་ང་ཚོ་དེ་ལ་ཆེད་ལས་པ་དེ་མེད་ཙམ་པ་ཡོང་མི་འདུག་ཨ་ནི་ང་ཚོ་གི་ནད་པ་ག་བ་ལ་ག་རེ་ན་ཚ་ཤུགས་ཆེན་པོ་འདུག་ཨ་ནི་ནད་པ་ག་རེ་རེད་ཤག་ལབ་ཡ་དེ་ང་ཚོ་གོ་བ་ལེན་ཡ་དེ་ཨ་ནི་ཡོང་ཡོང་མ་རེད། ད་ཨ་ད་དེ་མདུན་ལས་དེ་ཡོང་དུས་ཙམ་པ་ནད་པ་སུ་དང་སུ་ཡིན་ན་ན་ཚ་ག་རེ་དང་ག་རེ་ཡིན་ན་ལོ་ཆེ་ཆུང་ག་རེ་ཡིན་ན་དེ་ལེན་ན་ད་ཨ་ནི་ཁྱོན་ཡོངས་ནས་ད་སྨན་བཅོས་དེ་འགྲོ་སོང་ཉུང་སྒོ་ནས་ཡག་ཤོས་ཀྱི་ཐོན་ཡག་གི་ལམ་ཁ་དེ་ལ་སླེབས་ཚར་རོ། དེ་ཡིན་དུས་ཙམ་པ་ད་ནད་པ་སུ་དང་སུ་ཡིན་ན་བས་འདྲ་གོ་བ་དེ་ནང་མ་སོང་དེ་སླེབས་པ་ཡིན་ན་ཨ་ནི་ཅིག་ས་ཆ་དེ་འཁོར་ས་འགྲོ་བ་དེ་ཆགས་ཡོད་རེད། ཡོད། ང་ཚོ་གོ་རྟོགས་སྤེལ་ཡག་དང་ཡང་ཅིག་གོ་བ་ལེན་བྱས་ནས་དེ་ལས་ཡག་ཅིག་ཡོད་རོ། ད་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་ལས་ཡག་ཅིག་ཡོད་རོ། ད་ཕལ་ཆེར་ད་ལས་ཁུངས་ཨ་མ་འགྲོ་དེ་ལྡི་ལི་རང་ཆགས་བསྡད་ཡོད་ར། རེད། ང་ཚོ་གཙོ་བོ་ང་ཚོ་ངོ་མ་ནས་ལས་ཀ་འགོ་ཚུགས་ནས་རེད། གཙོ་བོ་ལས་ཀ་བྱེད་ས་དེ་ང་ཚོ་དང་པོ་ནས་ལྡི་ལི་ནས་འགོ་ཚུགས་ཤག་རེད། ད་ཡ་གཙོ་བོ་དེ་ལྡི་ལི་ཆགས་ཡོད་རེད། རྒྱུ་མཚན་ག་རེ་རེད་ལབ་ན་ད་ཨེམ་སི་ལྡི་ལི་ལ་ཡོད་རེད་བ། རེད། ང་ཚོ་འབྲེལ་བ་གཙོ་བོ་བྱེད་ས་དེ་ཨེམ་སི་རེད། དེ་ཡིན་དུས་ཙམ་པ་ད་ད་རུང་དེ་ལ་ནི་ཤུགས་རྒྱག་ནས་ཨ་ནི་ང་ཚོ་གི་ཡང་ན་དེ་ཕྱིན་ཨེམ་སི་མཉམ་དུ་ཨ་ནི་སྨན་བཅོས་བྱེད་ཡ་ཅིག་ཡོད་རེད་བ། དེ་ཕྱིན་ཨ་ནི་གཞན་དག་ང་ཚོ་རྡ་རམ་ས་ལ་ཡན་ལག་ཅིག་ཡོད་རེད། དེ་ལ་ད་དེ་རྡ་རམ་ས་ང་ཚོ་དེ་མེག་ལོར་གན་ཇི་ཡོད་རེད་བ། དེ་ལ་ཡོད་རེད། ཨ་ནི་དེ་ལ་ས་གནས་ས་ཐོག་ལ་ཨ་ནི་སྐུ་ངོ་ལགས་ཚང་མ་ཡིན་ཁྱེད་རེད། རེད། དེ་ལ་ཡ་ཞུ་ན་འགྲིག་ཨ་ནི་གཞན་དག་ང་ཚོ་གི་ཡང་ཆ་རྐྱེན་དེ་དེ་ཚོ་ཡག་པོ་དང་རྒྱབ་རྒྱབ་དེ་ཚོ་ལ་ཡིན་ན་ཨ་ནི་ང་ཚོ་ལྷོ་ཕྱོགས་དུ་དུ་བ་ཚོ་ལ་ཡང་ལས་ཁུངས་འདྲ་བོ་ཆེ་བོ་སེམས་སུ། རྒྱུ་མཚན་ག་རེ་རེད་ལབ་ན་ད་དགོངས་པ་དེ་ཚོ་གསུངས། ད་ཐག་རིང་པོ་ཞེ་པོ་ཅིག་ཅིག་བྱས་ནས་ནི་ང་ཚོ་གི་སྨན་བཅོས་ལས་ཁུངས་ཚུགས་ན་ད་དཔེ་ཡག་པོ་ཕན་ཐོགས་འདུག་ད་ཡིན་ན་ཡང་དེ་རྗེས་ལ་ཨ་ནི་ང་ཚོ་གི་འབྲེལ་བ་དེ་ནང་མ་སོང་ན་ལམ་སང་ཅིག་མ་ཐེ་ཡ་ཅིག་ཡོད་རོ། ཨ་ནི་ང་ཚོ་གི་ཕ་གི་ལས་བྱེད་པ་དང་ཨ་ནི་འདྲ་འགྲོ་ཕ་གི་ཕལ་ཆེར་ནི་ཕ་གི་དེ་བྱས་ན་ཁོ་ཚོ་གི་ལམ་སང་འབྲེལ་བ་དེ་ཅིག་ཐེ་ཡ་དང་ཨ་ནི་དེ་ནི་ད་ག་རང་བརྒྱུད་ནས་ལྷོ་ཕྱོགས་ནས་བྱས་ནས་ནད་པ་དེ་ཚོ་དུ་བྱས་ནས་བཏང་ཐུབ་ནས་ཨ་ནི་དེ་ནི་སྨན་བཅོས་ཚད་ལྡན་རག་འགྲོ་སོང་དེ་ཚོ་ད་ང་ཚོ་ལ་ཅིག་རེ་བ་དེ་ནང་མ་སོང་ན་རྒྱུ་ཨ་ནི་ང་ཚོ་གི་ཐོག་ནས་ཡིན་ན་བྱུང་ན་ཨ་ནི། ད་ང་ཚོ་ཨ་ནི་དཀའ་ངལ་ཡོད་དེ་གི་ཉིན་ཞིག་ཆ་ཁ་ཐ་ཞིག་ལ་དེ་ཅིག་བྱེད་རོགས། ཨ་ནི་བལ་ཡུལ་ལ་དུ་བ་ཚོ་ལ་ཅིག་བྱུང་བ་ཡིན་ན། ཨ་ནི་ཅིག་ང་ཚོ་ག་བ་ལ་ཡིན་ན་ཅིག་དངོས་གནས་དཀའ་ངལ་འཕྲད་མཁན་དེ་ཚོ་སྨན་བཅོས་ཚད་ལྡན་རག་ཅིག་ཡོད་རོགས། དེ་འདྲ་འགྲོ་ཅིག་ད་ང་ཚོ་ཡར་རྒྱས་ཀྱི་ང་ཚོ་ཡོད་རེད་ད། ཨ་ནི་ཅིག་དེ་ད་རྒྱབ་སྐྱོར་དེ་ཚོ་ང་ཚོ་རག་པ་ཡིན་ན་ད་དེ་གོམ་པ་དེ་སྤོ་ཐུབ་རེད་ད། ད་ལས་གཞི་དེ་འགྲོ་ཐུབ་པ་ཡིན་ན་ཡང་དེ་གོང་ལ་ད་ཤུགས་ཆེན་པོ་ཅིག་ང་ཚོ་དཀའ་ངལ་སེལ་དུ་ཡོད། ད་དེ་ལས་གཞི་དེ་དཔེ་གལ་ཆེན་པོ་ཡིན་དུས་ཙམ་པ། ད་ང་ཚོ་ལོ་རེ་རེ་གི་ད་འགྲོ་འགྲོ་ཅིག་ཡོད་ར། ད་གི་ཨ་རི་གི་ཌོ་ལར་80000 90་ད་དེ་དེ་བྱུང་ན་ད་ང་ཚོ་གི་ད་རུང་དེ་ལ་ཨ་ནི་ཅིག་ཕན་ཐོགས་པོ་ཞེ་པོ་ཅིག་གི་ང་ཚོ་ཞབས་ཕྱི་ཞུ་ཐུབ་ཡ་དང་ཨ་ནི་དེ་དང་མཉམ་དུ་ཡར་རྒྱས་འགྲོ་ཡ་ལ་ཨ་ནི་ང་ཚོ་གོམ་པ་ཅིག་སྤོ་ཐུབ་ཡོད་རེད་ད། ཨ་ནི་ཡར་རྒྱས་བཏང་ནས་ང་ཚོ་གི་གལ་སྲིད་ང་ཚོ་གི་རྒྱབ་སྐྱོར་དེ་ཏག་ཏག་ཅིག་རག་པ་ཡིན་ན་ང་ཚོ་གི་ད་ག་རེ་རེད་ལབ་ན་ད། ཐོར་ཤུགས་ཅི་ཡང་མ་འགྲོ་གོ་ལ་ད་ཕན་ཐོགས་པོ་ཆེན་པོ་ཅིག་ཞབས་ཕྱི་ཞུ་ཐུབ་ཡ་དགོངས་ནས་ལོ་གཉིས་དང་གསུམ་ནང་ལ་ཨ་ནི་ང་ཚོ་གི་རང་ཁ་རང་གསོ་འདྲ་བོ་ཅིག་སོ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 ་ངོས་ནས་ཨ་ནི་རྒྱབ་སྐྱོར་མ་རག་ཡིན་ན་འགྲོ་ཐུབ་ཡ་ཅིག་ཡོད་རོགས། ཨ་འདྲ་འདྲ་བོ་ཅིག་ང་ཚོ་ལམ་ཁ་དེ་ནང་མ་སོང་ན་མཐོང་། ད་ཡིན་ན་ཡང་ད་ཆ་ཅིག་གོམ་པ་དེ་ནང་མ་སོང་ན་སྤོ་ནས་འགྲོ་ཐུབ་ཡ་དང་ཨ་ནི་ཏག་ཏག་ལས་གཞི་དེ་ཚོ་ཏག་ཏག་འགྲོ་ཡ་འགྲོ་ཐུབ་ཡ་ཅིག་རྒྱབ་སྐྱོར་ཅིག་ཡོད་རོགས། དེ་ད་ང་ཚོ་ཁ་ལག་ཁ་མཚར་ད་ཅིག་སོ་སོ་སུ་དང་སུ་ཡིན་ན་ཅིག་མི་སྒེར་ཡིན་ན་འདྲ། རིན་པོ་ཆེ་ཡིན་ན་འདྲ། ཨ་ནི་ཅིག་ཚོགས་པ་ཡིན་ན་འདྲ། གཞུང་ཡིན་ན་འདྲ། ཨ་ནི་ཅིག་ཚང་མར་ཅིག་ང་ཚོ་གི་དེ་དེ་རེ་བ་ཅིག་མ་སྐྱེ་རུང་སྐྱེ་ཅིག་ཆགས་ཅིག་རོགས། དེའི་ཐོག་ནས་ནི་ང་ཚོ་གོང་ནས་ངོས་ནས་100%་ནས་ཤུགས་རྐྱེན་ཡིན་ལ་ཅིག་རོགས། དེ་རེད། ཨ་ནི་ང་ཚོ་ལས་བྱེད་པ་དེ་ཚོ་ཡག་ཐག་ཆོད་ཡོད། ཁོ་ཚོ་ཡིན་ན་དཔེ་ནམ་རྒྱུན་རོགས་པ་ཅིག་དེ་བཙན་པ་ཅིག་དཔལ་འབྱོར་ལ་ལྟ་ཡ་དང་ཅིག་ཁེ་བཟང་ལྟ་ཡ་འདྲ་ཞེ་དྲག་མི་འདུག་ལས་བྱེད་པ་དེ་ཚོ་དཔེ་ཁོ་རང་རྒྱུས་ཡ་ཅིག་ཡོད་རོགས། ད་དེ་ཅིག་ཙང་ང་ཚོ་ལས་བྱེད་པ་དེ་ཚོ་ཡག་ཐག་ཆོད་ཆགས་ཡོད་ལ་ཅིག་ཡིན་ནའི་ནད་པ་ཚོ་ཤ་ཚ་ལ་ཡིན། ད་ང་ཚོ་ག་རེ་ནི་དཔལ་འབྱོར་ཅིག་ཡིན་ན་ཡང་འདྲ་ཅིག་དེ་དཀའ་ལས་ཁག་པོ་རེད། ད་ང་ཚོ་དཔལ་འབྱོར་ལས་ལྷག་པ་ཅིག་ཅིག་འདུག་ལེ། ད་ང་ཚོ་ཡིན་ན་ད་མི་གཅིག་ལ་ཞབས་ཕྱི་ཞུ་ཐུབ་ཡ་གི་གོ་སྐབས་ཅིག་རག་ན་ང་རང་ཚོ་ཐོག་ནས་བསོད་བདེ་རང་རེད་ལབ་ཡ་ཅིག་ཡོད་རོགས། ར་ད་དུས་ཚོད་དེ་དེ་སྒང་ལ་མ་སོང་ང་ཚོ་རིན་ཐང་ཆེན་པོ་ཆགས་དཀའ་ལས་ཁག་པོ་རེད་འདུག་ཅིག་འཕྲོ་བརླག་ཅིག་འགྲོ་ཡོད་མ་རེད། ང་རང་ཚོ་བོད་པ་ཡིན་པ་ཆ་ཆེ་ནས་སྐད་འབོད་རྒྱག་དགོས་ཡ་གི་གནས་སྟངས་ཆགས་ཡོད། ངེས་པར་ནས་སོ་སོ་གི་དུས་སུ་ཕྱིན་ནས་སྐད་འབོད་ཅིག་རྒྱག་ཐུབ་པ་ཡིན་ན་ལྷག་བསམ་རྣམ་དག་ཅིག་ཡིན་འཕྲོ་བརླག་འགྲོ་ས་གི་རྩ་ཉིད་ནས་ཆགས་ཡོད་མ་རེད། ད་དུས་ཚོད་དེ་མ་སོང་རིན་ཐང་ཆེན་པོ་ཆགས་ཡོད་རེད། ཨ་ནི་ཕ་གི་ཞིབ་ཕྱི་ཅིག་རོགས་པ་ཅིག་དགོས་འདུག་སོང་ཉིད་ཅིག་ཡོད་རོགས། ཁོ་ཚོ་ཡིན་ན་ད་སྐད་གྲགས་ཆེན་པོ་ཆགས་ར། དེ་ཚོ་ད་ང་ཚོ་གི་སྲུང་སྐྱོབ་ཡ་རེད་གི་གོ་བ་དེ་ནང་མ་སོང་ན་ལས་ནི་ད་དཔེ་གལ་ཆེན་པོ་རོ། དེ་སིམ་ད་ང་ཚོ་ད་ལོ་གི་ལོ་དེ་གོ་སྐབས་དེ་ནང་མ་སོང་ན་ཡག་པོ་ཞེ་པོ་ཅིག་ཆགས་བསྡད་རེད། ང་ཚོ་བོད་པ་སྤྱི་ཚོགས་དང་ང་ཚོ་ཚོགས་པ་གི་ངོས་ནས་རྒན་རྒྱ་དག་རུ་དེ་རེད། མི་སེར་སྔོན་མ་དང་མ་འདྲ་བ་ཅིག་ད་ཡིན་ན་དེ་ལས་གཞི་དེ་ང་ཚོ་ཏག་ཏག་འགྲོ་ཐུབ་ཡ་ལ་ད་གི་ཞུ་ཡ་དེ་རེད་བ། ང་ཚོ་ལ་རྒྱབ་སྐྱོར་དེ་ད་དེ་སི་ཅིག་དགོས་ཡོད་རེད། ད་དེ་བྱུང་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་སྤྱི་ཚོགས་ནང་ལ་ཅིག་ང་ཚོ་གི་མིང་ཆེ་བོ་ཐོག་ནས་ད་ག་ནས་རེད། བརྒྱ་ཆ་100་འདྲ་བོ་ཡོད་པ་ཡིན་ན་ད་བརྒྱ་ཆ་80་90་དེ་སེལ་ཐུབ་ཡོད་རེད། ལགས་འོང་། དེ་འདྲ་ད་ཚོགས་པ་དེ་ཐོག་མར་ཆོས་ལ་སོ་སོའི་གི་འགོ་བཙུགས་ནས་ད་ལོ་13་འགྲོ་ར། རེད། དེ་ནང་ལ་ད་ད་ལོ་ཡིན་པ་ནས་དམིགས་བསལ་གྱི་གན་རྒྱ་བཞག་ཐུབ་ཡོད་རེད། འདི་ཡི་ནད་པ་མང་པོ་ཅིག་ལ་ཏན་ཏན་ཐུགས་ཕན་གསོས་ཡོད་རེད། ད་དེ་འདྲ་ཆོས་ལགས་ཀྱི་རེ་བ་གཅིག་ད་བོད་མིའི་སྤྱི་ཚོགས་ཁྱོན་ཡོངས་ནས་ཅིག་རྒྱབ་སྐྱོར་བྱེད་ཐུབ་ན་གསུང་ཡ་ར་སྤྱི་བ་རེད་སྒེར་རེད་སུ་ཡིན་པ་ནས་ད་རྒྱབ་སྐྱོར་གནང་སྟངས་ནི་ག་འདྲའི་འདྲ་ཞིག་གནང་དགོས་ཀྱི་ཡོད་རེད། ང་ཚོ་ད་རྒྱབ་སྐྱོར་འདྲ་མི་འདྲ་གནང་ཡོད་རེད་ར། ཇི་སྟེ་ང་ཚོ་གི་རྒན་རྒྱ་དག་ར་དེ་འོ་ལ་ཨ་ནི་ཅི་སྨན་བཅོས་ཀྱི་ཐོག་ནས་དུས་སུ་ཕྱིན་ནས་ཕྱག་ལས་གནང་འདི་ཡིན་དུས་སུ་སློབ་སྦྱོང་སྤྲད་དེ་ང་ཚོ་གི་ཤུགས་ཆེ་སྐྱེ་ཡོད་ཨེམ་སི་མཉམ་དུ། དེ་སོ་སོ་དུ་ན་དེ་ནི་དེ་སློབ་སྦྱོང་དེ་རག་ཡ་བྱེད་རོགས། ཨ་ནི་སོ་སོ་ཀ་ས་ཀ་གཉིས་པ་དེ་ང་ཚོ་ལ་རྒྱབ་སྐྱོར་ར་དེ་ཀ་སོ་སོ་ས་གནས་ས་ཐོག་ག་བ་ལ་ཡོད་པ་ཡིན་ན་ཡང་ནད་པ་སྐྱོ་བོ་དང་དཔལ་འབྱོར་མེད་མཁན་དང་ཆེད་ལས་པ་དགོས་མཁན་དེ་ཚོ་ལ་ཅིག་གོ་རྟོགས་ཅིག་སྤེལ་བ་ཡིན་ན་སོ་སོ་ཉིན་རེ་གི་ར་སུ་དང་སུ་ཡིན་ན་ཨ་ནི་དེ་གི་ཕ་གི་གོ་བ་དེ་ལས་བྱེད་རོགས། ཨ་ནི་ང་ཚོ་ཐོག་ནས་དྲང་པོ་རེད་དང་མ་རེད་ལ་ཡ་ད་དྲ་རྒྱ་རང་སྒང་ལ་ཕེབས་ཤེས་ན་འགྲིག་རེད། ཨ་ནི་ནེམ་གི་ཨེམ་སི་ལ་འགྲོ་ཡོད་ཡིན་པ་དང་དེ་ལ་ནད་པ་མང་པོ་ཞིག་ད་ཡིན་པ་དེ་རེད། ཨ་ནི་གཞན་དག་དེ་ང་ཚོ་གི་ད་རྒན་རྒྱ་དག་རུ་དེ་སྒང་ལ་ཡིན་ན་ཨེམ་སི་གི་འགོ་ཁྲིད་དང་ཨ་ནི་ཨེམ་ཆི་མཐོན་པོ་དེ་ཚོ་ཁོ་ཚོ་གསལ་བསྒྲགས་ཅིག་གནང་ཚར་སོང་། དེ་སྒང་ལ་ད་ང་ཚོ་གི་དྲ་རྒྱ་སྒང་ལ་ཅིག་བཏང་ཤེས་དེ་སྒང་ལ་ཅིག་བྱེད་ཟེར་བཤད་ན་འགྲིག་ཨ་ནི་ད་དེ་གི་ནང་ལ་གལ་ཆེན་པོ་ཅིག་ག་རེ་རེད་ན་ད་དེ་སྟོང་ཕྲག་80་90་ལ་ཡ་གི་འགྲོ་འགྲོ་ཅིག་ཡོད་རེད་བ། ང་ཚོ་ལས་བྱེད་པ་གི་ཡ་མ་འགྲོ་སོང་དང་ནད་པ་སྐྱོ་བོ་དེ་ཚོ་གི་འགྲོ་སོང་དང་ཨ་ནི་ཅིག་ཁ་ལག་ད་དེ་དེ་ང་ཚོ་དེ་ན་མ་སོང་ན་ཅིག་གལ་ཆེན་པོ་ཞེ་པོ་ཅིག་ཆགས་རེད། ད་དེ་ཚོ་གི་ནང་ལ་ཐོ་གཞུང་འགྲོ་བ་ཡིན་ན་ཨ་ནི་ཉིན་རེ་དེ་ཚོ་དེ་དེ་རྒྱབ་སྐྱོར་རེ་ཏག་ཏག་མ་རག་ཡིན་ན་ཨ་ནི་ང་ཚོ་རྐང་པ་སྤོ་ནས་རེ་བ་ཆེན་པོ་དེ་བཞག་ཉིན་རེ་གི་ད་རུང་ང་ཚོ་གི་ལས་གཞི་དེ་ལ་ཨ་ནི་ཐོ་གཞུང་འགྲོ་གི་ཡོད། ད་དེ་གི་རྒྱབ་སྐྱོར་དེ་ང་ཚོ་དེ་ན་མ་སོང་ན་ཚོགས་པ་ངོས་ནས་ཅིག་ལས་གཞི་དེ་དེ་ཏག་ཏག་འགྲོ་ཐུབ་ཡ་ལ་སོང་འདྲ་བོ་ཅིག་ཆགས་བསྡད་ཡོད། ད་དེ་གི་རྒྱབ་སྐྱོར་དེ་རྒྱ་གར་ནང་ལ་ཡོད་པ་ཡིན་ན་འདྲ་ཨ་ནི་ཕྱི་རྒྱལ་ལ་ཡོད་པ་ཡིན་ན་འདྲ་ཡིན་གཅིག་མིན་གཅིག་ཐུགས་རྗེ་གནང་རོགས་བྱེད་ལབ་ནས་ང་ཚོ་ཞུ་ཡ་དེ་དེ་ཡོད་རེད་བ། དེ་རེད། ལགས་སོ། ལགས་འོང་། དེ་འདྲ་དེ་ནང་ལོགས་ལ་ཕལ་ཆེར་ད་རྩི་བ་འགྲོ་ཆགས་སོང་། དེ་ནང་ལོགས་དེ་འདྲ་ལས་འཆར་དེ་འགོ་བརྩམས་བྱས་བྱས་ད་ལོ་13་འགྲོ་བར་གསུང་གི་འདུག་ད་མ་འོངས་པ་ད་དེ་འདྲ་གཅིག་ནས་དེ་འདྲ་རེ་བ་དང་ད་དཀའ་ངལ་ལ་ནས་ད་རང་གཅིག་པ་འགྲོ་ཆགས་དེ་འདུག་ད་མ་འོངས་པ་དེ་ཁྱོད་ལ་སོ་སོའི་གི་འཆར་སྣང་འགྲོ་དེ་ག་འདྲས་འགྲོ་སྲིད་ཡོད་ན། ད་ང་རང་ཚོ་སོ་སོ་དེ་ལས་གཞི་དེ་ཏག་ཏག་ཅིག་འགྲོ་ཐུབ་པ་ཡིན་ན་ཨ་ནི་གོ་རྟོགས་ཅིག་ཡག་པོ་ཅིག་སྤེལ་བ་ཡིན་ན་མི་དེ་ཚོ་ཡར་མར་ཅིག་ར། མི་དེ་ཚོ་ཡར་མར་ཅིག་ཁྱབ་བསྒྲགས་བཏང་ཡིན་ན་འདྲ་ག་རེ་ཡིན་ན་འདྲ་དེ་ཕྱིན་ད་དེ་གི་ང་ཚོ་གི་ཞབས་ཕྱི་ཞུ་ཡ་གི་དེ་དེ་ད་རིན་ཐང་དེ་སླེབས་འགྲོ་ར། དེ་དེ་རིང་དུས་སུ་ཕྱིན་ནས་ཅིག་ལྟ་བ་ཡིན་ན་ད་ང་རང་ཚོ་ང་ཚོ་ཐོག་ནས་ད་དུས་སུ་ཕྱིན་ནས་མ་འོངས་པ་ལ་ཅིག་སྨན་ཁང་ཅིག་བཙུགས་ཐུབ་ཡ་གི་རེ་བ་ཅིག་ཡོད་རེད། དེ་ལ་ར། སྨན་ཁང་དེ་དུས་སུ་ཕྱིན་ནས་བཙུགས་ཐུབ་པ་ཡིན་ན་ད་ང་ཚོ་བཙན་བྱོལ་གྱི་ནང་ལ་སུ་གཅིག་སླེབས་པ་ཡིན་ན་ང་ཚོ་དེ་ནས་ཛ་དྲག་ག་རེ་ཡིན་ན་ལམ་སང་ལམ་སང་དུས་སུ་ཕྱིན་ནས་སྨན་བཅོས་བྱེད་དེ་ཨ་ནི་སོ་སོ་ནང་གི་དུས་སུ་ཕྱིན་ནས་འགན་འཁུར་མཁན་ཅིག་ལྟ་བ་ཡིན་ན་ཡང་ཨོ་ད་དེ་ཡག་པོ་ཅིག་འདུག་གོ་རྟོགས་དེ་ཡག་པོ་ཅིག་སྤེལ་ན་ཨོ་ད་དེ་ལ་རྒྱབ་སྐྱོར་བྱེད་ཡ་ལབ་ན་ཨ་ནི་ང་ཚོ་ཐོག་ནས་སྨན་ཁང་ཅིག་ཟེར་དུས་ཨ་ནི་སྨན་ཁང་དེ་འབྲེལ་ཐུབ་པ་ཡིན་ན་ཨ་ནི་ང་ཚོ་གི་ཤུགས་ཆེ་རུ་འདྲ་བོ་ཅིག་འགྲོ་ཤེས་རོགས། ཨ་ནི་ང་ཚོ་ཛ་དྲག་དང་ད་སྨན་བཅོས་ཚང་མ་དེ་ལེན་ན་འགྲིག་རེད། ད་དེ་ལེན་ཙམ་པ་ད་ཨེམ་སི་གཙོ་བོ་བརྩིས་པའི་ང་ཚོ་གི་སློབ་སྦྱོང་སྤྲད་ས་དང་གཤག་བཅོས་བྱེད་ས་དང་སྨན་བཅོས་བྱེད་ས་ད་དེ་དེ་ཆགས་འགྲོ། ད་ང་ཚོ་དེ་ད་འགོ་ཅིག་བཙུགས་ཡོད་རེད་བ། ང་ཚོ་ས་ཆ་ཞིག་ཡོད་རེད། ཡིན་ན་དེ་སྨན་ཁང་དེ་སོ་སོ་དབང་ནས་དུས་ཡག་གང་ཡག་ཡག་ཅིག་ཆ་རྐྱེན་ཅིག་ནས་བཟོ་ཐུབ་པ་ཡིན་ན་ཨ་ནི་དེ་དང་དེ་དང་མ་སོང་ཤུགས་ཆེ་རུ་ཅིག་འགྲོ་ཤེས་འགྲོ། ད་དེ་གི་ནང་ལ་ཨ་ནི་ང་ཚོ་གི་ཅིག་སློབ་སྦྱོང་སྤྲད་ཡ་ཅིག་ཡོད་རེད་བ། བོད་མི་འདི་ཚོ་ལ་དཔེར་ན་ཆེད་ལས་པ་གི་ཨེམ་ཆི་གི་སློབ་སྦྱོང་སྤྲད་ཡ་དང་ཨེམ་སི་ནང་ལ་ང་སྐད་ཆ་བཤད་ཚར་ཡིན། ཨ་ནི་ང་ཚོ་བོད་མི་འདི་ཚོ་ལ་ཨེམ་ཆི་སྤྱི་བོ་སེམས་ཉིད་འདི་ཚོ་ལ་ཨ་ནི་ཆེད་ལས་པ་ཆགས་ལ་སློབ་སྦྱོང་དེ་ནང་སྤྲད་ས་ཅིག་ཆགས་འགྲོ་གི་རེད་ར། ཨ་ནི་གཞན་དག་ག་འདྲ་ག་འདྲ་འདྲ་འགྲོ་ཅིག་ཕྱིན་ད་སློབ་སྦྱོང་སྤྲད་ས་ཅིག་ཨ་ནི་ཅིག་མ་འོངས་པ་དང་མ་སོང་ད་ང་ཚོ་བཙན་བྱོལ་གྱི་ནང་ལ་ད་ཏུ་རེ་ཏི་གི་ཐོག་ནས་སྨན་བཅོས་དེ་ཚད་ལྡན་ཅིག་སྤྲད་ཡ་ལ་ཡོན་ཏན་དེ་ནང་མ་སོང་ན་ཨ་ནི་ཅིག་ལག་ལེན་བསྟར་ཐུབ་ཡ་གི་ཅིག་ཡོད་རོ། ལམ་ཁ་ཅིག་དེ་ཆགས་བསྡད་ཡོད་རེད་ད་རེད་བ་ལོ། གཉིས་པ་དེ་ད་ང་ཚོ་ཨ་ད་ཆ་ལ་བཙན་བྱོལ་ནང་ལ་ཆགས་བསྡད་ཡོད་རེད། གསུམ་པ་དེ་ང་ཚོ་ནང་པ་ཅིག་རེད། ཨ་ནི་ཅིག་བོད་མི་དེ་ཚོ་ཡིན་ན་མི་ཅིག་རེད། ཨ་ནི་ཅིག་མ་འོངས་པ་ལ་ང་ཚོ་བོད་ལ་ཨ་འདྲ་འདྲ་བོ་ཅིག་རང་དབང་ཐོབ་ཡག་གི་གོ་སྐབས་འདྲ་བོ་ཅིག་རག་པ་ཡིན་ན། ཨེམ་སི་གི་རྒྱབ་སྐྱོར་དང་ཡོན་ཏན་དང་ཤེས་ཡོན་དང་ཆ་རྐྱེན་དེ་ཚང་མ་བཙན་བྱོལ་ནང་ལ་ཨ་ད་ཧང་སང་གལ་ཆེན་པོ་རེད། ང་རང་ཚོ་དེ་གོ་སྐབས་དེ་རག་དེ་རེད། ཡིན་ན་ངོ་ཐུག་ནས་རག་པ་ཡིན་ན་ཨ་ནི་བཙན་བྱོལ་གྱི་དེ་ནང་ལ་དཀའ་ངལ་ངོ་ཐུག་ནས་སེལ་ཡ་མ་ཚད་གཞན་དང་ཐབས་ལམ་ཅིག་མི་འདུག་ད་ཨེམ་སི་གི་རྒྱབ་སྐྱོར་མེད་ན་ངོ་ཐུག་ནས་ཨ་ནི་དེ་དཀའ་ངལ་དེ་ཨ་འདྲ་འདྲ་བོ་ཅིག་ད་གི་ཞུ་ཡ་ཤེས་སོང་། ཨ་ནི་སེལ་མ་མ་འོངས་པ་ལ་བོད་པ་ནང་ལ་ང་རང་ཚོ་བོད་མི་གི་རྒྱ་ཆེ་བའི་གི་ཨ་ནི་ཅིག་ཆེད་ལས་པ་ཆགས་དང་སྨན་བཅོས་ཀྱི་ཐོག་ནས་གོ་བ་ལེན་ཡ་དང་ཨ་ནི་ཆ་རྐྱེན་སྒྲིག་ཡ་དང་ཨ་ནི་ཅིག་འགྲོ་འགྲོ་གི་ཐོག་ནས་མ་སོང་ན་ང་ཚོ་སྨན་བཅོས་ཀྱི་ཐོག་ནས་དེ་བྱས་པ་ཡིན་ན་ན་ཚ་ཅིག་ཡོད་མཁན་དེ་ལ་པེ་ཤ་གསོག་ཡ་གི་སྐད་ཆ་དེ་རྩ་བ་ཉིད་ནས་རེད་མི་འདུག་ཅིག་ད་ལོ་དེ་ནང་ལོ་རྦད་དེ་ཁོ་རང་མ་འོངས་པ་ལ་ད་ཅིག་ག་ཚོད་སུ་ཕུགས་རྒྱང་རིང་པོ་ཟེར་ལ་བཏང་ཡིན་ན་ཁེ་བཟང་མེད་ཡ་གི་ཐོག་ནས་ཕ་གིའི་མི་གི་ན་ཚ་དེ་ལ་སྡུག་བསྔལ་དེ་སེལ་ཡ་གི་བཙན་བྱོལ་ཐོག་ནས་མ་འོངས་པ་བོད་པ་གི་ནང་ལ་རྒྱ་ཆེ་དུས་སུ་ཅིག་བཏང་ཐུབ་ཡ་དེ་འགྲོ་ཐུབ་ཡ་ལ་ཁོ་ཚོ་གི་རྒྱབ་སྐྱོར་དང་དེ་དང་གོ་སྐབས་དང་དཔེ་ཡག་པོ་རེད། ང་ཚོ་ཡིན་ན་དེ་འབྲེལ་བ་དེ་ཆགས་ཚར་བ་ཆ་རྐྱེན་ཆགས་ཚར་ཙང་ང་ཚོ་གི་ད་ག་རང་དེ་ལ་ཤུགས་རྒྱབ་པ་ཡིན་ན་ང་ཚོ་གི་དེ་ཨ་ད་དང་མ་འོངས་པ་ག་ཡིན་ན་ཅིག་ཁེ་ཕན་ཤུགས་ཆེན་པོ་ཤུགས་ཆེ་བཟོ་ཐུབ་ཡ་དེ་100%རེད་ད། ད་དེ་ང་རང་ཡང་གོ་སྐབས་ཞེ་པོ་ཅིག་མཐོང་བ་རེད། ད་དེ་ཡིན་ན་བོད་མི་ཚང་མ་ཅིག་མཉམ་དུ་ཅིག་དེ་མེད་ཡིན་ན་ས་ཆ་ག་བ་ཡིན་ན་འདྲ་སྤྱི་ཚོགས་ཀྱི་སྐད་ཆ་ཅིག་རེད། མི་གཅིག་གི་སེམས་ལ་དང་མི་གཅིག་གི་དེ་ཡོང་ཡ་ཁོ་རང་ཡོད་མ་རེད་ལ། ད་དེ་ང་རང་ཚོ་སྤྱི་ཚོགས་དེ་སྒྲིག་སྟངས་དེ་ད་སྤྱི་ཚོགས་ཀྱི་དེ་དུས་ཕྱིན་ནས་ཅིག་མཉམ་དུ་ཅིག་ཤུགས་རྒྱག་ཡ་གི་ཡོང་ཡ་རང་སྒང་ལ་ཆགས་ཡོད་དེ་ཙམ་པ་དེ་ཚང་མ་གི་ཅིག་ཐུག་ན་ཡང་ཅིག་དེ་གལ་ཆེན་པོ་རེད། ད་དེ་གི་ནང་ལ་སྐབས་ལས་ད་ང་ཚོ་100%ནས་ང་ཚོ་ངོ་མ་རྒྱལ་ཡོད་ར་ཨ་ད་རྒྱལ་ཡོད་མ་འོངས་པ་ནས་ང་ཚོ་100%དུས་ཕྱིན་ནས་བསམ་པ་རྣམ་དག་ཐོག་ནས་ང་ཚོ་ཚོ་གོ་སྐབས་དེ་ན་མ་སོང་ན་ཡག་པོ་ཞེ་པོ་ཅིག་རེད་སེམས་ཡག་གི་ཐོག་ནས་ང་ཚོ་100%ཤུགས་ཡོད་ཀྱི་རེད་ང་ཚོ། ལགས་འོང་། སྤྱིར་བཏང་ང་ཚོའི་སྤྱི་ཚོགས་དེ་ད་སྤྱི་ཚོགས་ཆུང་ཆུང་ཞེ་པོ་ཅིག་རེད། དེ་ཞེ་པོ་ཅིག་ཁ་འཐོར་བསྡད་ཡོད་ར། ད་གིན་ཇོ་ལགས་གསུང་གི་འདུག་དེ་ནང་70%ལྷག་ཙམ་ནི་ལས་མེད་རེད་ཤག་གསུང་གི་འདུག་ད་གིན་དེ་ནང་སྲིད་ཀྱི་གྲངས་ཐོ་འདྲ་ཆགས་ཀྱི་ཡོད་ས་ར། རེད་ལགས། ད་འདི་ནང་ལོགས་ནས་བརྒྱ་ཆ་ཉུང་ཉུང་ཞེ་པོ་ཅིག་ད་ལས་ཀ་བྱེད་མཁན་བརྒྱ་ཆ་ཉུང་ཉུང་ཞེ་པོ་ཅིག་ཆགས་ཀྱི་ཡོད་ར། འདི་ནང་ལོགས་ནས་ད་ཇོ་ལགས་སོ་སོ་ནང་བཞིན་གྱི་གྲངས་ཀ་ཉུང་ཉུང་དེ་ད་སེམས་པ་རྣམ་དག་བྱེད་བྱེད་ནུས་པ་ཆེན་པོ་ཞེ་པོ་ཅིག་སྟོན་ཐུབ་ཀྱི་ཡོད་ར། འདི་ནང་ལོགས་སོ་སོའི་བོད་པའི་སྤྱི་ཚོགས་མ་ཟད་ཧི་མ་ལ་ཡ་རེད་རྒྱ་གར་ཡུལ་མི་ཚོ་ལ་ཕན་ཐོགས་ཡ་གི་དེ་འདྲའི་ནུས་པ་སྟོན་ཐུབ་ཀྱི་ཡོད་ར། འདི་དམིགས་ཡུལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཕན་ནུས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་ར། འདི་འདྲའི་གི་ཐོག་ནས་ཕྱག་ལས་དེ་འདྲ་པོ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་བྱས། ད་འདི་ནང་ལོགས་ག་ལ་གང་འཚམ་ཞིག་འདི་ནང་ཚུད་སོང་བསམ་གྱི་འདུག་འདི་ནང་ལོགས་ལ་ཇོ་ལགས་སོ་སོ་ཡང་ཅིག་ལྷག་བསྡད་པ་དེ་འདྲ་ཡོད་ན། རེད་ལགས་སོ། ད་ཨ་ད་ཆ་ལྷག་བསྡད་ཀྱི་ཕལ་ཆེར་ཡོད་ས་མ་རེད། གང་ཟག་དེ་ནང་ལས་སོ་སེམས་སེ་འདྲ་བོ་ཅིག་འདུག་ར། ད་ལྟ་ཞུ་བ་ནང་བཞིན་རེད། ད་ང་ཚོ་ཇོ་ལགས་སོ་སོ་ནང་བཞིན་མི་སྒེར་གཅིག་གི་ནུས་པ་བཏོན་བྱས་བྱས་ད་དེ་འདྲའི་ཕྱག་ལས་རྒྱ་ཆེན་པོ་གནང་ཡ་བྱོས་ར། ད་ལོ་ཡིན་པ་ན་ལ་དུས་ཚོད་དེ་ཅིག་ད་གཅིག་ནི་གལ་ཆེན་པོ་རེད། གཅིག་ནི་རྩ་ཡའི་དྲག་པོ་ཆགས་བསྡད་ཡོད་རེད། འདི་སྒང་ལ་རྒྱལ་བ་རིན་པོ་ཆེ་སྐུ་མདུན་ཆགས་བསྡད་ཡོད་ར། ད་དེ་འདྲའི་གི་ཐོག་ནས་ཇོ་ལགས་སོ་སོའི་གི་ཕྱག་ལས་གནང་ཡ་དེ་ད་བརྟན་བཞུགས་ལ་ནས་ད་རང་རེད། ང་རང་ཚོའི་མཆོད་པ་ལ་ནས་ད་རང་ཆགས་བསྡད་ཡོད་རེད། དཔེ་གལ་ཆེན་པོ་ཆགས་བསྡད་ཡོད་ར། སོང་ཙང་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་བྱས། ང་རང་ཚོ་མི་མང་ཚོའི་ངོས་ནས་ཡང་མུ་མཐུད་ནས་དེ་འདྲའི་ཕྱག་ལས་གནང་མཁན་ཚོ་ལ་ཅིག་རྒྱབ་སྐྱོར་བྱེད་ཐུབ་ན་ར། ཚང་མས་ཧ་རུབ་ཧུ་རུབ་བྱས་བྱས་ང་ཚོའི་གི་ག་ལབ་དགོས་རེད། འཐབ་རྩོད་འདི་ད་ཕྱག་ལས་ག་ས་ག་ནས་གནང་དགོས་ཀྱི་ཡོད་ར། རེད། དེ་འདྲའི་གི་ཐོག་ནས་ཚང་མ་མཉམ་དུ་ཧ་རུབ་ཧུ་རུབ་བྱེད་ཐུབ་ན། རེད་ལགས་སོ། ཨ་ནི་ང་རང་གི་ཐོག་ནས་ཡང་ད་མཉམ་དུ་ཅིག་ཞུ་བ་ཡིན་ན། སོ་སོ་ངོས་ནས་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་དང་བཀའ་དང་། དེ་ནང་བཞིན་ཟམ་གདོང་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་དང་བཀའ་དང་དེ་ཚོ་ང་རང་དཔེ་གལ་ཆེན་པོ་ཅིག་མཇལ་ཡོད་ར་ལོ། ཨ་ནི་སོ་སོ་སུ་དང་སུ་ཡིན་ན་ཕལ་ཆེར་འདྲ་འདྲ་ཅིག་རེད་སེམས་ཡོད་ཅིག་ཡོད་ར། བོད་པ་སྤྱི་ཚོགས་ནང་ལ་སྐད་ཅིག་ནས་ད་རུང་དེ་ཁོང་ཚོ་སོ་སོ་གི་མི་ཚེའི་ཚེ་འདས་ཆགས་འགྲོ་གི་འདུག་ཅིག་དེ་རེད། ཨ་ནི་གཉིས་པ་དེ་ང་ཚོ་གི་ནད་པ་ད་ཚབས་ཆེན་པོ་ཞེ་པོ་ཡིན་ན་ཡང་དྲག་ཡོང་ཡ་གི་རྒྱུ་མཚན་གཅིག་དེ་ང་ཚོ་གི་རྒྱ་གར་ཨེམ་སི་དེ་ཚོ་རྒྱབ་སྐྱོར་རེ་ཆགས་བསྡད་ཡོད། ཡིན་ཡང་གཉིས་པ་གཅིག་དེ་རྒྱལ་བ་རིན་པོ་ཆེ་གི་སྔོན་མ་ནས་ང་ཚོ་ལ་ལམ་སྟོན་བྱས་ཡོད། རྒྱལ་བ་རིན་པོ་ཆེ་གི་ལམ་སྟོན་ག་རེ། བོད་སྨན་དང་རྒྱ་སྨན་གཉིས་ཆ་དེ་ཟུང་འབྲེལ་ལས་བྱེད་རོགས། འོང་དེ་རེད། ད་དེ་རེད། ང་ཚོ་ལོ་10སྔོན་ལ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལམ་སྟོན་གནང་རོགས། ནད་པ་གཅིག་གོང་། ད་ང་ཚོ་ག་དུས་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་གསུང་ཞལ་གསུང་ད་ལག་ལེན་ཅིག་བསྟར་ཙམ་པ་ང་ཚོ་ལོ་10་13ནང་ང་ཚོ་ཉམས་མྱོང་ཅིག་བསགས་ཡོད། ད་ཉམས་མྱོང་དེ་གོ་རྒྱ་སྨན་དེ་ད་དེ་ཚོ་ཚད་ལྡན་དེ་རག་གི་རག་གི། ཨ་ནི་བོད་པ་གི་ང་ཚོ་སྨན་རྩིས་ཁང་ཡོད་རེད་བ། བོད་སྨན་དང་དེ་ཚོ་ལ་སོགས་པ་དེ་མཉམ་དུ་བྱས་པ་ཡིན་ན། ཨ་ནི་ཅིག་ན་ཚ་དེ་གཉིས་ཆ་དེ་གི་ཕན་ཐོགས་ཆེ་རོགས་ཕན་དེ་དེ་དེ་ཡིན་ས་རེད། ད་ནད་པ་ཡ་ཡི་ཚབས་ཆེན་པོ་དེ་ཚོ་དྲག་ལེགས་འདུག་ ང་ཚོ་ལོ་10་གོང་ད་རིན་པོ་ཆེ་དེ་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་གནང་གི་ཅིག་ཡོད་ར། བོད་མི་དང་རྒྱ་མི་གཉིས་ཆ་དེ་ལག་ལེན་བསྟར་དང་བསྟར་བཞིན་པ་ཡིན། ངོ་མ་ཅིག་ད་ཨ་འདྲ་ཅིག་ཡོད་ར། ནད་པ་ང་ཚོ་ཨ་འདྲ་ག་དུས་ཡིན་ན་བེ་རེད། ནད་པ་ཚང་མ་ང་ཚོ་སྨན་རྩིས་ཁང་གི་བོད་སྨན་དེ་ཡོད་ཡོད་པ། རྒྱ་སྨན་དེ་བོད་སྨན་ཅིག་ཡིན། ཆུ་ཚོད་ཕྱེད་ཀ་རེ་ཆུ་ཚོད་ཅི་ཙམ་བྱ་བ་ཡིན་ན་རེད་དོ་ར། ད་ན་ཚ་དེ་ག་འདྲ་མི་ཤེས་ག་འདྲ་ན་བ་ཡིན་ན་ཡ་ཡི་ཤུགས་ཆེན་པོ་དྲག་འདུག་གཅིག་དེ་རེད། གཉིས་པ་དེ་ང་ཚོ་ཨ་ད་སྨན་བཅོས་ལས་འགུལ་ཅིག་ཚོགས་ཡོད་རེད། དེ་མ་ཡིན་པ་ཉིན་རེ་གི་ང་ཚོ་དེ་ལས་ཤེས་རེད། དེ་དང་མཉམ་དུ་ང་ཚོ་བོད་མི་སྤྱི་ཚོགས་ལ་སློབ་སྦྱོང་ཅིག་སྤྲད་ཡ་གི་འབད་རྩོལ་ཅིག་ཡིན་ཤུགས་ཡོད། དེ་དེ་ཡོད་དྲ་རྒྱ་དང་འདྲ་ལ་སོགས་པ་དེ་དེ་ཨ་ནི་ན་ཚ་མ་ན་ཡ་ཆེ་ཡ་དེ་གལ་ཆེན་པོ་རེད་བ། དང་པོ་འདི་ཟིན་པ་ད་དེའི་སྒང་ལ་ཨེམ་ཆི་ད་སྔོན་མ་ནས་ང་ཚོ་མཉམ་དུ་ཡོད་ཡོད་པ་རེད། ད་ཨ་ན་ང་ཚོ་དྲ་རྒྱ་དེ་ཚོ་ནང་ངོ་མ་ཁྱབ་བསྒྲགས་འགྲོ་ཡོད་མ་ཤེས། ཁོ་ཚོ་གི་ལམ་སྟོན་མང་པོ་གནང་ཡོད་རེད། ད་མ་འོངས་པ་ནང་ཡིན་ན་ང་ཚོ་ཡི་ད་ཆུ་ཚོད་དང་པོ་ནས་ད་སྲོག་སྐྱོབ་དུ་ན་མ་སོང་ན་ནད་པ་མ་ཆགས་ཀྱི་ཡོད་རེད་བ། དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ན་ཅིག་དྲ་རྒྱ་སྒང་ལ་ང་ཚོ་ཨེམ་ཆི་དེ་ཚོ་དེ་ཨེམ་ཆི་གི་ཨེམ་ཆི་མཐོན་པོ་ཚོ་ཐོན་ནས་དེ་ཆགས་ཡོད་རེད། གཉིས་པ་དེ་ང་ཚོ་སྨན་བཅོས་ལས་འགུལ་འཚོགས་པའི་སྐབས་སུ་དྲ་རྒྱ་དང་མཉམ་དུ་ང་ཚོ་གི་དེ་བྱེད་ཡོད། ཨེམ་ཆི་གི་ཨེམ་ཆི་10 20 30་འདྲ་ཁྲིད་ནས་འགྲོ་དགོས་རེད་བ། ཨེམ་ཆི་མཐོན་པོ་འདྲ་ཁྲིད་ནས་འགྲོ། ཨ་ནི་མཉམ་དུ་ཕ་གི་ས་གནས་ས་ཐོག་ཏུ་བ་ཚོ་ལ་ཨ་ནི་སློབ་སྦྱོང་སྤྲད། ཨ་ནི་གསུམ་པ་དེ་ང་ཚོ་གི་སི་ཀི་རི་ནིང་ལས་འདུག་དེ་བྱེད་ཡོད་རེད། དཔེར་ན་ང་ཚོ་སྐྲན་ནད་ཡོད་དང་མེད་ལས་ནི་ཁ་ནས་བརྟག་དཔྱད་བྱེད་ཡ་ཡོད་རེད་བ། དེ་ང་ཚོ་ཚང་མ་བྱེད་ཡོད་རེད། གཉིས་པ་དེ་བུད་མེད་དེ་ཚོ་ལ་ཨ་ནི་ཅིག་སྐྲན་ནད་ཡོད་དང་མེད་ལས་ནི་བརྟག་དཔྱད་ཤུགས་ཆེན་པོ་བྱེད་ཡ་ཡོད་རེད། དེ་ཚོ་ཚང་མ་ང་ཚོ་དེ་ག་ས་སྨན་བཅོས་ལས་འགུལ་ཐག་རིང་པོ་ཚོགས་ཀྱི་དེ་ཚོ་ནང་ལ་ང་ཚོ་ལག་ལེན་བསྟར་ཡོད་རེད། དེའི་ནང་དཔེར་ན་ང་ཚོ་སྤྱི་ནང་ང་ཚོ་བུ་མོ་དེ་གི་བུད་མེད་ཁ་ཤས་ད་དེ་བརྟག་དཔྱད་ཤུགས་ཆེན་པོ་བྱས་ཏེ་HPV་ཊེ་སི་ཊི་ལབ་ཀྱི་འདུག་དེ་བྱེད་དུས་ཙམ་པ་ཨ་ནི་ང་ཚོ་མི་ཟུར་གཅིག་མཐའ་མ་དེ་81་ཅིག་ཨ་ནི་ཡང་སྨན་བཅོས་ལས་འགུལ་སྤྱི་ནང་ལ་90་ཙམ་ཅིག 81་ཡང་ནང་ལ་བུད་མེད་ཨ་ནི་12་ཙམ་ནད་རྟགས་མཐོང་སོང་། ད་དེ་ལས་དེ་ཙམ་པ་ག་རེ་རེད་ལབ་ན་ད་ང་ཚོ་སྨན་བཅོས་ལས་འགུལ་ཚོགས་ཡ་དེ་གལ་ཆེན་པོ་ཤུགས་ཆེན་མཐོང་ཡོད་ད། དགོན་པ་ཁག་ཏུ་དེ་ཚོ་ནང་ཨ་ནི་ཚོགས་པ་ཡིན་ན་ཁ་ནས་དུས་སུ་ཅིག་ནས་ཨ་ནི་སྐྲན་ནད་ཡོད་དམ་མེད་བརྟག་དཔྱད་བྱེད་ཡ་ཤུགས་ཆེན་པོ་བྱེད་རོགས། ད་དེ་ལྟར་ལོ་ཆེ་ཆུང་སུ་དང་སུ་ཡིན་ན་བརྟག་དཔྱད་བྱེད་ན་འགྲིག་དེ་བརྟག་དཔྱད་བྱེད་ཡ་ཨེམ་ཆི་དང་ང་ཚོ་ཆ་རྐྱེན་ཚང་མ་ཡོད་རེད། གཉིས་པ་དེ་བུད་མེད་དེ་ཚོ་བས་ད་དེ་ཚོ་ཨ་ད་དེ་བརྟག་དཔྱད་དེ་ཚོ་ཁྲིད་ཡོང་དུས་ཙམ་ཨེམ་ཆི་ཁྲིད་ལས་ཨ་ནི་ང་ཚོ་བརྟག་དཔྱད་བྱེད་ཡོད་རེད། དེ་བརྟག་དཔྱད་བྱེད་ཚོ་གལ་སྲིད་ང་ཚོ་81་ནང་ལ་12་ཙམ་ད་ནད་རྟགས་མཐོང་ཚར་རོགས། གལ་སྲིད་ང་ཚོ་དེ་མ་བྱས་ན་ལོ་གཅིག་དང་གཉིས་ནང་ལ་ཁོ་ཚོ་དཔེ་སྐྱོ་ཆགས་ཚར་རོ། ད་དེ་ཚོ་རིགས་དེ་བཀག་ཐུབ་འགྲོ། རེད། ར་ད་དེ་དང་དེ་འདྲ་བ་ཅིག་ང་ཚོ་གི་ད་རུང་འགྲོ་ཅིག་ནས་སྨན་བཅོས་ཅིག་ན་ཡ་ཚ་ཡ་དེ་ཚོ་ཨ་ནི་སྨན་བཅོས་ཅིག་གང་དེ་བྱེད་ཡ་ཅིག་ཨ་ནི་སློབ་སྦྱོང་དེ་སྤྲད་ཡ་ཅིག་ཡོད་རོ། ད་དེ་དེ་སྙིང་རྗེ་བ་ཤོས་ཡོད་རེད། ཨེམ་ཆི་ཁོ་རོ་བོ་ལ། དཔལ་འབྱོར་སུ་ཁེབས་སོ་གི་ཆེད་ནས་དཔལ་འབྱོར་དེ་ལྟ་ས་ཡོད་མ་རེད། ང་ཚོ་ཚོགས་པ་ངོས་ནས་ཨ་ནི་ཕ་གི་ཞབས་ཕྱི་ཞུ་ཡ་དེ་ཚང་མ་གཙང་རྐྱང་ཆགས་ཡོད་རེད། སྐད་ཅིག་ནི་ང་ཚོ་ཡོད་ཅིག་དཔལ་འབྱོར་གྱི་ཁེ་ཕན་ལ་ཅི་ཡང་མེད་ཅིག་ཡིན་ན་ཡང་ཕ་གི་ལག་ལེན་བསྟར་ཡ་དེ་ཨེམ་ཆི་རྒྱབ་ལ་ཡོད་ཙམ་ལག་ལེན་དེ་ཡག་པོ་ཅིག་བསྟར་ཐུབ་ཡ་ཅིག་ཡོད་རེད། ད་གི་སྨན་བཅོས་བྱས་པ་ཡིན་ན་འདྲ། བརྟག་དཔྱད་བྱས་པ་ཡིན་ན་འདྲ། ཨ་ནི་སློབ་སྦྱོང་སྤྲད་པ་ཡིན་ན་འདྲ། དཔལ་འབྱོར་གྱི་ཁེ་སོ་ལ་མ་ལྟ་ཅིང་ད་དེ་ང་ཚོ་ཡོང་ཟུར་ཅིག་ལ་གལ་ཆེན་པོ་ཞེ་པོ་ཅིག་མཐོང་ཡོད། ལགས་སོ། ལགས་སོ། འདི་ནང་ལ་ཏན་ཏན་ཡང་ལྷག་བསྡད་པ་འདི་ཡོད་འགྲོ་ར། དེ་ཚོ་ཡང་གཞུག་མ་ད་ད་ལྟ་ཇོ་ལགས་ཀྱི་ཚོགས་པ་གི་འབྲེལ་བ་བྱེད་ས་དེ་ཚོ་གཤམ་ལ་བཞག་བཞག་ནས་འགྲིག་ར། དེ་འདྲ་ཡང་ཁོ་ཚོ་མ་འོངས་པ་ཁ་ཐུག་འབྲེལ་བ་བྱེད་ནས་འགྲིག་རེད། ལས་ཁུངས་དེ་MT་ལ་ཕེབས་ནས་འགྲིག་ར། དེ་ནང་བཞིན་རྡ་རམ་ས་ལའི་ཡན་ལག་ཡོད་ར། རེད། འབྲེལ་བ་བྱེད་ས་དེ་ཚོ་དང་དྲ་ཚིགས་དེ་ཚོ་གཤམ་ལ་བཞག་བཞག་ནས་འགྲིག་ར། རེད། དེ་གི་ཐོག་ནས་ཁོ་ཚོས་རེད། དེ་ག་ལ་རྒྱབ་ལྗོངས་མུ་མཐུད་ནས་ཅིག་འབྲེལ་བ་བྱེད་ས་འདྲ་ཅིག་བཟོས་ཐུབ་རེད་བསམ་གི་འདུག་ར། འདི་གི་ང་ཚོ་དེང་འདུག་ཟེར་ན་མ་རེད། ཇོ་ལགས་སོ་སོ་ཡིན་པ་ནས་ཡང་ཕྱག་ལས་མང་པོ་ཡོད་འགྲོ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དེ་རང་སོ་ ཐེངས་རྗེས་ནས་དགའ་བོ་བྱུང་སོང་། དགའ་བོ་ཞེ་པོ་བྱུང་། ཨ་ནི་རང་ཐུགས་ནང་ཅིག་ནས་དུ་བ་ཚ་ལ་དུས་སུ་ཕན་གྱི་འདྲ་བོ་ཁྱེད་ཅིག་ནས་ང་ཚོ་སྤོབས་པ་ཡིན་པ་ཅིག་ནི་དཀའ་ངལ་དེ་ཚོ་གཟིགས་ཅིག་ང་ཚོ་ཐོག་ནས་སྤྱི་ཚོགས་ཀྱི་ཐོག་ནས་ཡིན་ན་འདྲ། ནད་པ་ཚང་མ་ཐོག་ནས་ཡིན་ན་ང་ཚོ་ཡིན་ན་རང་ཐུགས་རྗེ་ཆེ་ཞུ་ཡ་ཆེ་རོ། ལགས། སྤྱི་ཚོགས་དེ་ཚོ་ག་བ་ཡིན་ན་རྒྱབ་སྐྱོར་དེ་ཚོ་དཔེ་གལ་ཆེན་པོ་ཆགས་བསྡད་རེད། ཕྱོགས་གང་ཅིའི་ཐོག་ནས་ཡིན་ན་དཔེ་ཡོད་རོ། ལགས་སོ། འདུག་བསམ་ཤེས་གནང་བ་རེད། ལགས་སོ། ལགས་སོ། ང་ཚོ་ དེ་ང་ཚོ་ཀེམ་ར་མེན་དེ་མེད་དུས་ང་རང་སོ་སོ་ཕར་མཚམས་བཞག་འགྲོ་གི། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་ཚོ་གི་འགོ་བཙུགས་ཡ་དེ་སྤྱི་ཟླ་རྒན་རྒྱ་གི་ཐོག་ནས་འགོ་བཙུགས་ཡ་བྱེད་རོགས། དེ་སྤྱི་ཟླ་དྲུག་པ་ནང་ལ་ང་ཚོ་འགོ་བཙུགས་ཡ་གི་འབད་རྩོལ་ཞུ་ཡོད་རེད། མཛད་སྒོ་ཅིག་ཚོགས། ཨ་ནི་ཕ་གི་འགོ་བཙུགས་ཡ་གི་དེ་བྱེད་ཀྱི་ཡོད་རེད། ད་སྤྱི་ཟླ་དྲུག་པ། ལགས་སོ། ལགས་སོ། ཨ་ནི་ཡ་ཇོ་ལགས་ཀྱིས་དེ་ལྟར་ཁ་ཐུག་ཕྱག་ལས་ཧུར་ཐག་ཏུ་བཏང་གནང་ཡོད་རེད། མུ་མཐུད་ནས་ལམ་ལྷོང་ཡོང་ཡ་གི་སྨོན་ལམ་བྱས། ང་ཚོའི་སྤྱི་ཚོགས་ཁྱོན་ཡོངས་ནས་ཡང་ག་འདྲས་རྒྱབ་སྐྱོར་བྱེད་དགོས་ནས་རེད་བ། དེ་ཚང་མའི་ངོས་ནས་བྱེད་ཐུབ་པའི་འགྲོ་ཅིག་ཡིན་དུས་ཚང་མས་གནང་ཐུབ་ན་ཡག་ཤོས་རེད་བ། ལགས་སོ། ཡིན་ད་ཡིན་ད། ལགས་སོ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ངས་དེ་བཀའ་ཤག་ར། ལགས་སོ།